བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། ད་སྐད། བཀྲ་ཤིས་བདེ་ལེགས། ད་འདི་གོ་གི་འདུག་ངས་སྐད་ཡར་གོ་ཡ་དེ་གོ་ཡ་ཡིན་པ། འདི་ཁ་ས་གི་དབང་དང་སྦྱིན་པ་ལ་ལྟ་ཡ་དེ་གོ་ཡ་ཡིན་པ། འདི་གི་གོ་གི་འདུག་རྣམ་པ་ཚོ་གོ་གི་འདུག་སྐད་གོ་གི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བྱང་ཆུབ་ལགས་བཀྲ་ཤིས་བདེ་ལེགས། ཅིག་གོ་གི་ཡོད་ན་མེད་ན་ཧ་གོ་མ་སོང་སྟེ། འོ་ལགས་སོ། ད་གོ་གི་འདུག་ད་གིན་ད་གོ་གི་འདུག་གསུངས་སོང་། ད་གོ་གི་འདུག་འདི་ཨམ་ཅོག་ལྟ་ཡ་དེ་ལྟ་ཡིན་པ། དེ་གི་གོ་གི་འདུག་འོ་ལགས་སོ། ད་སྐད་གོ་གི་འདུག་སངས་རྒྱས་རྒྱ་མཚོ་ལ་སྐད་གོ་གི་འདུག་སྐད་གོ་གི་འདུག་ཨ་ལས་གོ་གི་འདུག་ལགས་སོ། ལགས་སོ། དེ་ནས་ད། སྤྲུལ་སྐུ་འཇམ་དབྱངས། No big sound ཟེར། Big sound ཡོད། ད་ངས་སྐད་ཆེ་ཤོས་སྒང་ལ་བཞག་ཡོད། ད་སྐད་ཆེན་པོ་སྒང་ལ་བཞག་ཡོད། འོ་ལགས་སོ། ད་ཡུན་རིང་པོ་རོགས་ཅིག་འགོར་སོང་། རྣམ་པ་ཚོ་མདུན་ལ་ཡོང་བྱས། ཅིག་གིས་ད་ལྟའི་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྒང་ལོགས་ལ། ཨ་ནི་དགོངས་ཚུལ་སྤུངས་བསྡད་མཁན་དང་བསམ་ཚུལ་བཤད་བསྡད་མཁན་དེ་འདྲས་མང་པོ་ཅིག་ཕྱིན། མང་པོ་ཅིག་རེད་སླེབས་སོང་། ད་གཏམ་ཚེ་གོ་རྒྱུ་གྱོད་རྒྱུ་མི་འདུག་གཏམ་ཚེ་མཐོང་ཡ་མི་འདུག་འདྲ་པོ་ཅིག་རྣམ་པ་ཚོ་སེམས་པ་ནང་ལ་ཐུགས་ལ་ཡ་དགོངས་སྲིད་པ་རེད། དགོངས་ཆོག་གི་ཡོད་རེད། ག་འདྲ་པོ་ཅིག་ཡིན་ནའང་བསམ་ས་འདྲ་པོ་ཅིག་དྲན་ཡིན་གྱི་རེད། ད་ང་ཁ་སང་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གནས་ཚུལ་འདིའི་གྲས་འདི་ཚོ་ཚང་མ་ལྟ་དང་ལྟ་བཞིན་པ་ཡིན། ཡིན་ན་ད་ལྟ་བར་དུ་དོན་མ་གོ་ཡ་འདི། ད་ངའི་གི་ཆོས་གྲོགས་རྣམ་པ་ཚོ་དོན་བྱས་ཁོ་རང་ཚོ་གི་དགོངས་ཚུལ་ག་རེ་འདྲ་སྤུངས་ཀྱི་འདུག་ཨ་ནི་མཐའ་མ་འདི་རུ་ངའི་གི་ད་འདི་སྒང་ལོགས་ལ་ཚོར་བ་འདི་མ་སོང་ན། སོ་སོ་གི་བསམ་བློ་བཏང་སྟངས་དང་མ་སོང་ན། སོ་སོ་གི་ལྟ་སྣང་མཐོང་སྟངས་དང་མ་སོང་ན། འདི་གཅིག་ངས་མཐའ་མ་འདི་རུ་བཤད་དགོས་བསམ་ས་རུ་ཅིག་དྲན་བྱས་ད་ལྟ་བར་དུ་སྒུག་བསྡད་པ་ཡིན། སོང་ཙང་ད་ད་རིང་ངས་ཀྱི་རྣམ་པ་ཚོ་ལ་གཅིག་སྒྲིལ་བྱེད། མཐུན་སྒྲིལ་བྱེད། ག་རེ་ཟེར། གཅིག་སྒྲིལ་དང་མཐུན་སྒྲིལ་གཅིག་པ་རེད་པ། གཅིག་སྒྲིལ་བྱེད། ཨ་ནི་ནུས་པ་མཉམ་སྤུངས་བྱེད། རྡོག་རྩ་གཅིག་སྒྲིལ་བྱེད། ད་ག་ནང་བཞིན་གཅིག་གི་འཇིགས་སྐུལ། མི་ལ་ཡ་རྫིག་པོ་བྱས་བཞག་པ་དང་མི་ལ་ཡ་ག་རེ་ཟེར་བ་རེད། ད་དཔུང་ངོམ་བཞག་ཡ་བྱེད། དེ་ག་ནང་བཞིན་ཐུག་པའི་ཕོར་པ་བྱས་བྱས་མཐའ་མ་དེ་རུ། ད་གང་ལྟར་ད་ལྟའི་གི་ཆིག་ཆོད་འདི་འདྲའི་བཞི་ལྔ་ཅིག་འདི་སྒང་ལོགས་ལ་སོ་སོ་གི་ཚོར་བ་དང་སོ་སོ་གི་བསམ་སྤྱོད་ཅིག་བཤད་ནའང་བསམ་ས་རུ་ཅིག་དྲན་སོང་རེད་བ། ད་དེ་ཡིན་དུས་ཙམ་པ་ད་འདི་ཚོ་སྒང་ལ་གཅིག་སྒྲིལ། ནུས་པ་མཉམ་སྤུངས། ཨ་ནི་ག་ལ་འཇིགས་སྐུལ། མི་ལ་ཡ་རྫིག་པོ་བཤད་ཡ་ནུས། ཨ་ནི་དེ་ག་ནང་བཞིན་ཅིག་གི་དཔུང་ངོམ་ཡ། དེ་ག་ནང་བཞིན་ཅིག་གི་མཐའ་མ་དེར་ཐུག་པའི་ཕོར་པ་བྱས་ནས་བཤད་ཡོད་འདུག་རྣམ་པ་ཚོ་གིས་འདུག་ཅིག་གཟིགས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་འདི་1959་རྒྱ་ནག་གི་ཅིག་གི་ག་རེ་ཟེར་དགོས་རེད། རྒྱལ་ཁབ་ཆུང་ཆུང་ཅིག་རེད་བ། རྒྱལ་ཁབ་དེ་ལ་གོ་ལག་ཆ་ཟེར་ན་ཡང་། ད་གོ་ལག་ཆ་ཆེ་ཤོས་ཅིག་ནི་མེ་སྒྱོགས། གྲངས་ཀ་ར་བ་རྒྱག་པ་ཡིན་ན་མེ་སྒྱོགས་གཉིས་གསུམ་དེའི་གོ་ཨེ། ཨ་ནི་མི་ཚང་སྐུ་དྲག་ཡོད་མཁན་ཚོ། སྐད་གྲགས་ཡོད་མཁན། དཔལ་འབྱོར་ཡོད་མཁན། དཔེ་བཞག་པ་ཡིན་ན་སང་ཏོག་ཚང་། སྤོང་ཏོག་ཚང་། གང་ལྟར་ད་དེ་འདྲའི་ཅིག་ལ་མ་གཏོགས་ཅིག་གི་མི་མང་དང་སྤྱི་ཚོགས་བོད་མིའི་སྒྲིག་འཛུགས་ཀྱི་གཞུང་དང་དེ་ཚོ་ནང་ལོགས་ལ་ཞེ་པོ་ཅིག་གི་གོ་ལག་ཆ་ཆེན་པོ་དེ་འདྲ་ཡོད་བཞག་པ་དེ་འདྲ་མིན་པ་གི་རྒྱལ་ཁབ་ཅིག་ལ། ཨ་ནི་དེའི་སྐབས་ཀྱི་སྟོབས་ཆེན་རྒྱལ་ཁབ་རྒྱ་ནག་གི་ཨ་ནི་མེ་ལྕགས་ཐོག་ནས་རེད། གོ་ལག་ཆ་ཐོག་ནས་རེད། གང་ལྟར་བོད་པ་གཅིག་སྒང་ལོགས་ལ་རྒྱ་མི་10་ཙམ་གྱིས་ཨ་ནི་བརྙས་བཅོས་ཟེར་བ་ར། ད་འདི་བརྙས་བཅོས་དང་ཐུབ་ཚོད། དཔུང་གི་ཤུགས། ག་རེ་ཟེར་བ་རེད། དམག་གི་ཤུགས། ཨ་ནི་རུག་རུག་བྱས་བྱས་ཁོ་རང་ཚོ་དཔུང་བསྒྲིགས་བྱས། ཨ་ནི་བོད་སྒང་ལོགས་ལ་ཡ་བཙན་བྱོལ་བྱས་བྱས་རེད་བ། ཧམ་པ་དང་རྫུན་མ་དང་ད་ག་ནང་བཞིན་ཅིག་གི་ག་རེ་ཟེར་བ་དམག་འཁྲུག་གི་ཨ་ནི་ཤུགས་ཆེན་སྒང་ནས་བོད་ལ་ཡ་འཛིན་བཟུང་བྱས་བཞག་པ་གི་གནས་སྟངས་དེའི་སྒང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དེའི་སྐབས་ཀྱི་དང་བླངས་བསྟན་སྲུང་དམག་སྒར་ཆུ་བཞི་སྒང་དྲུག་གི་འོག་ལ་ཡ་རྒྱ་གར་ལ་ཡ་ཆོས་ཐོག་ལ་ཆིབས་བསྒྱུར་ཕེབས་དགོས་ཀྱི་གནས་སྟངས་ཅིག་ཆགས། དེ་གི་གཞུག་དེ་གི་མཉམ་དུ་ལ་རྒྱ་ཆེ་བོད་མི་མང་ག་ལ་གང་འཚམ་ཅིག་རྒྱ་གར་ནང་ལོགས་ལ་ཡ་ཨ་ནི་སོ་སོ་རང་ཡུལ་སོ་སོ་ཕ་ཡུལ་སོ་སོ་སྐྱེས་ཡུལ་གཡུག་བྱས་རྒྱ་གར་ལ་ཡ་ཆོས་ཐོག་ཕེབས་དགོས་ཀྱི་གནས་ཚུལ་ཅིག་ཆགས་ནས་ད་བར་དུ་ནང་ལོགས་ལ། གང་ལྟར་ཅིག་གི་ད་བར་དུ་ཟེར་ན་དགོངས་དག་2022བར་དུ་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་འོག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཅིག་བཙུགས་རྗེས། སྒྲིག་འཛུགས་འདི་ལ་ཡ་འཛམ་བུ་གླིང་གི་དམངས་གཙོ་རྒྱལ་ཁབ་དང་མཐུན་པའི་གི་ཨ་ནི་ཆོས་ལུགས་ཁག་གི་ཆོལ་ཁ་ཁག་གི་ཆོས་ལུགས་ཁག་གི་སྐུ་ཚབ་དེ་ཚོ་འཛོམས་རྗེས། འཛམ་བུ་གླིང་དམངས་གཙོ་རྒྱལ་ཁབ་དང་མཐུན་པའི་གི་ཨ་ནི་ཆབ་སྲིད་ཀྱི་ག་ལབ་དགོས་རེད་ད། ཅིག་གི་གནས་སྟངས་ཅིག་སྒང་ལོགས་ལ་ད་ག་ནང་བཞིན་བཙན་བྱོལ་ནང་ལ་ག་རེ་ཟེར་རྒྱ་ཆེ་བོད་མི་མང་ཡོངས་རྫོགས་ཀྱི་གནས་སྟངས་ཆེད་དུ་ཚོགས་ཆེན་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཚོགས་བྱས། ད་བར་དུ་ནང་ལོགས་ད་དགོངས་དག་ད་བར་དུ་2022བར་དུ་ནང་ལོགས་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་གྱི་སྤྱི་འཐུས་ཚོ་བྱས་དེ་ག་ནང་བཞིན་དེའི་སྐབས་ཀྱི་ཨ་ནི་བཀའ་བློན་ཁྲི་པ་རྣམ་པ་ཚོ་གི་སྐུ་ལས་བསྐྱོན་བྱས་འདུག་སླེབས་བསྡད་པའི་བརྒྱུད་རིམ་ཅིག་རེད། ད་ཡིན་ན་གང་ཟག་སུ་འདྲ་བོ་ཞིག་སླེབས་པ་ཡིན་ན་གང་ཟག་ཚང་མ་ལོག་ལ་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་དང་། སྤྱི་ཡོངས་ཀྱི་རེ་བ། ཁོ་ཕ་མའི་ཁོག་པ་ནས་སྐྱེས་ཡོང་དུས་ནས་གཤིས་ཀ་ཅིག་དང་ཨ་ནི་ཁོ་རང་གི་ག་ལབ་ད་ཅིག་ཀེ་པེ་བི་ལི་ཊི་ལབ་ཀྱི་འདུག་དབྱིན་ཇི་ཡིན་ན། གནས་ཚད་འདི་གཅིག་པ་ཅིག་ཡོང་གི་རེད་པས་ཟེར་ན་རྩ་བ་ནས་ཡོང་གི་ཡོད་མ་རེད། ཁ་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 གང་ཟག་སུ་དང་ང་ཚོ་ཁྱེད་རང་ཚོ་ལྟ་བསྡད་མཁན་དང་ང་གཉིས་བར་ན་ལ་ཁྱད་པར་མང་པོ་ཅིག་ཡོད་རེད། བསམ་བློ་བཏང་སྟངས་ངོས་ནས་རེད། རྩིས་རྒྱག་སྟངས་ཀྱི་ཐོག་ནས་རེད། གང་ཅིའི་ཐོག་ནས་ན་ཁྱད་པར་མང་པོ་ཅིག་ཡོད་རེད། སོང་ཙང་འདི་འདྲའི་གི་ཁྱད་པར་གྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་འདས་པའི་གི་བཀའ་བློན་ཁྲི་པ་ཚོ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། དངོས་གནས་དྲང་གནས་བོད་མི་ཚོ་ལ་ཡང་ཐུགས་སྨོན་ཞེ་པོ་ཅིག་གསོས་ཡོད་རེད། ཡིན་ན་དེའི་ནང་ནས་དམིགས་སུ་ཕེབས་པའི་གི་རེད་བ། འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ད་ལྟའི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་བོད་པའི་གི་མིང་དང་བོད་པའི་གི་གནས་སྟངས་དང་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡང་དབུ་ཁ་སྤོང་སྟེ་ཞུ་སྟངས་དང་དེ་ཚོ་ཡོད་རེད་བ། འདི་གཅིག་གི་འབུར་དུ་ཐོན་ནས། འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཨ་ནི་ཧང་སང་ཡག་གི་མཇུག་འབྲས་ཅིག་སྨིན་ཡོང་དུས་ཙམ་པ་དེ་ལ་ཡ་རྒྱ་ནག་ལ་ཡ་ཅིག་གི་སེམས་པ་ལ་རོ་ཕོག་པོ་དང་མིག་ལ་ཡ་ཟུག་པོ་ཞེ་པོ་ཅིག་བྱུང་ཡོད། མི་རྒྱ་དང་རྒྱབ་སྐྱོར་དང་དཔལ་འབྱོར་དང་གང་ཡིན་ཅི་ཡིན་ཐོག་ནས་བཀའ་ཟུར་ཟུར་པ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་དང་གཙོས་པའི་དེའི་སྐབས་ཀྱི་བཀའ་ཤག་སྐབས་15གི་ཨ་ནི་དཔེ་མ་སྲིད་ཅིག་གི་རྒྱ་ཆེ་བོད་མི་མང་དང་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕན་ཞེ་པོ་ཅིག་གསོས་བཞག་སོང་ཙང་དེ་ཚོ་གི་གནས་སྟངས་འདི་ལ་བལྟ་ཡོང་དུས་ཙམ་པ་ཨ་ནི་ང་རང་ཚོ་གི་ནམ་ཞག་དུས་རྒྱུན་དུ་ནས་བཤད་སྲོལ་འདྲ་བོ་ཅིག་གི་རི་ཕ་ཆོས་ལ་བསྡད་བསྡད་ཀྱི་དགྲ་འདི་ལ་ཕོག་པོ་དང་མིག་ལ་ཡང་ཟུག་པོ་ཞེ་པོ་ཅིག་བྱུང་ཡོད་རེད། སོང་ཙང་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་གང་ལྟར་ལོ་10རིང་ག་ཞབས་ཕྱི་ཞིག་ཞུས་རྗེས་ཨ་ནི་ལོ་10དེ་དུས་ཡུན་རྫོགས་རྗེས་ད་མི་དཀྱུས་མ་ནང་བཞིན་ཅིག་གི་ཨ་ནི་མི་དཀྱུས་མ་ནང་ལོགས་ལ་མར་ཅིག་ཕེབས་ཡོང་དུས་ཙམ་པ། ང་རང་ཚོ་མདོར་བསྡུས་ནས་ཞེ་དྲག་ངས་མདོར་བསྡུས་ནས་སྐད་ཆ་ད་ཡིན་རིང་བཤད་པ་བཤད་ན་ང་རང་ཚོ་མང་པོ་ལ་སོ་སོ་སོ་བཤད་ཡ་ཅིག་མང་པོ་ཅིག་གནད་དོན་མང་པོ་ཅིག་ཡོད། ད་ཡིན་ན་མར་ཅིག་ཕེབས་ཡོང་དུས་ང་ཚོ་སྤྱི་བཏང་ནས་ང་ཚོ་ནང་མི་ཅིག་ཡིན་པའི་ཆ་ནས་ནང་འདི་གི་ནང་མི་སུ་འདྲ་བོ་ཅིག་ཁོ་རང་ཡག་ག་ཆེ་ཡོད་ན་འདྲ་སྡུག་ག་ཆེ་ཡོད་ན་འདྲ་ཡུན་རིང་པོ་ཅིག་ནང་གཅིག་ནང་ལ་འཛོམས་བྱས་སྤུན་ཀྱག་ཅིག་གི་ངོ་བོ་ཅིག་དང་། ཨ་ནི་དེ་ག་ནང་བཞིན་སྤུ་གུ་ཅིག་གི་ངོ་བོ་ཅིག་དང་གང་ལྟར་འདི་འདྲའི་ཅིག་གང་ནས་མར་ཅིག་ཕྱི་ལོགས་ལ་ཐོན་འགྲོ་དུས། ད་སང་ཉིན་ངའི་ཁྱོ་ག་ཕྱི་ལོགས་ལ་ཐོན་ཡ་རེད། ངའི་ཅོ་ཅོ་ཕི་ཡ་ཕྱི་ལོགས་ལ་ཐོན་ཡ་རེད། ངའི་བུ་དེ་ཕྱི་ལོགས་ལ་ཐོན་ཡ་རེད་བྱས་ཚེ་དེའི་དགོང་དག་དེ་ཨ་ནི་མི་ནང་མི་ཚང་མ་འཛོམས་འཛོམས་རུག་རུག་བྱས་བྱས་ཅིག་གི་ཡོང་མཁན་གྱི་གྲ་རྒྱས་པོ་བྱས་མེད་མཁན་གྱི་ ཨ་ནི་ཇ་གཅིག་ལས་མེད་ན་མཉམ་དུ་འཐུང་བྱས་ཧ་ཧུ་བྱས་བྱས་ས་ཀྱི་ཞོགས་ཀས་དེ་མར་འགྲོ་བཞག་དུས་སྐེ་ལ་ཁ་བཏགས་གཡོགས་ཚང་མ་ལོག་གི་ཐམས་ཅད་ད་ག་ད་གཟབ་གཟབ་བྱེད་ཨ། གལ་ཆེ་ཤོས་གཟུགས་པོ་ལ་ལྕགས་པོ་བྱེད་ཨ་བྱས་བྱས་བསླབ་བྱ་ལ་གཅིག་ལས་མེད་ན་གཅིག་སྐམ་པོ་གཅིག་ལས་མེད་ན་བཤད་བྱས་ཐམས་ཅད་འདུག་སེ་བཏང་གནང་གི་ཡོད་རེད། ད་ཡིན་ན་སྟབས་མ་ལེགས་པ་གཅིག་དང་། རྒྱ་ཆེ་བོད་མི་མང་དང་། བོད་པའི་གི་སྒང་ལོགས་ལ་རྒྱབ་སྐྱོར་བྱེད་བཞག་མཁན་གྱི་རྒྱལ་ཁབ་མང་པོ་ཅིག་གི་གཟིགས་སྟངས་འདི་ལ་ཨ་ནི་ཅིག་གི་ལྟ་ཡོང་དུས་ང་རང་ཚོ་གི་ཨ་ནི་ག་རེ་ཟེར་བ་རེད། གཅིག་སྒྲིལ་གྱི་ནུས་པ། ད་ག་ནང་བཞིན་ཅིག་གི་ནུས་པ་མཉམ་སྤུངས་ཀྱི་ནུས་པ། ད་ག་ནང་བཞིན་ཅིག་རྒྱ་ཆེ་བོད་མི་མང་གི་བསོད་ནམས་འདི་ཉམས་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་གི་རྟགས་མཚན་ཅིག་དང་ལམ་དང་ལུགས་སྲོལ་ཅིག་ད་ག་རང་ནི་མཐོང་གི་ཡོད་པའི་བཟོ་འདྲ་བོ། ད་ག་རང་ནི་བསྟན་བསྡད་པའི་བཟོ་འདྲ་བོ་ཅིག་ང་རང་ཚོ་རང་རོ་སུ་དང་སུ་འདྲ་བོ་ཅིག་ན། ཨ་ནི་རྒྱ་ཆེ་བོད་མི་མང་ཚང་མ་ལོག་གི་ཁས་ལེན་དགོས་རེད། དེ་ལ་ཡ་ངོས་ལེན་ཞུ་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེའི་སྐབས་ཀྱི་སྐབས་15་གི་བཀའ་ཤག་ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ཁྲིད་བཞག་པའི་གི་བཀའ་ཤག་རྒྱ་ཆེ་བོད་མི་མང་དང་བོད་རྒྱལ་ཁབ་ཆེན་པོ་ལ་ཡ་ཐུགས་ཕན་གསོས་བཞག་མཁན་དང་། སྐུ་ལས་རྒྱབ་བྱས་ཕྱག་ལས་གནང་བསྡད་མཁན་ཚོ་ལ། སྐེ་ལ་ཁ་བཏགས་ཡོད་མ་རེད། ཇ་ཡང་འཐུང་ཡོད་མ་རེད། གང་ལྟར་ཅིག་གིས་ཁྱོད་རང་ཚོ་གི་ཕྱག་ལས་དང་ཁྱོད་རང་ཚོ་གི་སྐུ་ལས་བསྐྱོན་བཞག་པ་ལ་ཐུགས་རྗེ་ཆེ་བྱས་ནས་གསུང་མཁན་གལ་དགོས་ཀྱི་ཡོད་མ་རེད། འདུག་ནག་དུང་གི་ལ་སྟོང་པ་གི་ལ་རང་འདུག་སེ་བཏང་བཞག་པ་རེད། སོང་ཙང་འདི་ཚོ་ཕྲན་འདི་ཚོ་ང་ཚོ་རང་རོ་སུ་དང་སུ་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་གང་ལྟར་ཚོགས་པ་སྐྱིད་སྡུག་གི་ཨ་ནི་སྐུ་ཚབ་ཡིན་བྱས་ནས་དོན་ལྡན་མཁན་དང་། ཚོགས་པ་སྐྱིད་སྡུག་གི་སྐུ་ཚབ་ཡིན་བྱས་བྱས་མི་མང་པོ་ཅིག་འགོ་ཁྲིད་བསླུ་བྲིད་འོག་ལ་ཡར་ཁྲིད་འགྲོ་མཁན་དང་། ད་ག་ནང་བཞིན་ང་ཚོ་ཐད་ཀར་རྒྱང་སྲིང་ནང་དོན་ཅིག་སྐད་ཆ་བཤད་བསྡད་མཁན་ང་རང་ཚོ་སུ་གི་ཡིན་ནའི་ཁས་ལེན་དགོས་རེད། དེ་ལ་ཡ་ངོས་ལེན་ཞུ་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད། དེ་ནི་མ། ད་ཁ་སང་སྤྱི་འཐུས་གྲོས་ཆོད་ཉིན་དང་པོ་ཐོག་ཚོགས་པ་དང་། ཨ་ནི་ཉིན་གཉིས་པ་དེ་ལ་ད་ང་རང་ཚོ་ཆོས་གྲོགས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ནས་བཀའ་མོལ་གནང་བསྡད་མཁན་གྱི་ཆོས་གྲོགས་ཚང་མ་བློ་དང་མ་འདྲ་བ་ཅིག་ཉིན་གཉིས་པ་དེ་གང་རོ་ལ་ངའི་བརྙན་ཐུང་ཐད་ཀར་རྒྱང་སྲིང་ཐོན་རྗེས་ངེད་ཀྱི་ཚོར་བ་ཅིག་བཤད་ཡོད་རེད། དེ་ག་རེ་བཤད་ཡོད་རེད་ལབ་པ་ཡིན་ན། ང་རང་སྤྱི་བཏང་ནས་སྤྱི་ཚོགས་ག་རེ་ཟེར་དགོས་རེད། ང་ཚོ་རྒྱ་ཆེ་བོད་མི་མང་གི་ཆབ་སྲིད་དང་གཅིག་གི་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་འདིའི་སྒང་ལོགས་ལ་ཨ་ནི་དབྱིངས་དང་ཁྱད་མེད། དོ་སྣང་དང་ཁྱད་མེད། ལྷག་པར་དུ་ཤུགས་ཆེན་པོ་སྤྲད་ནས་བལྟས་ནས་ཡོང་བསྡད་ཡོད་འདུག་ཉིན་དང་པོ་གི་སྤྱི་འཐུས་གྲོས་ཆོད་འདི་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་གཞི་གྲོས་འཆར་སྒང་ལོགས་ལ་ཡ་སོ་སོ་སོ་གི་ཚོར་བ་སྤུངས་ཡག་དང་དེ་སྒང་ལོགས་ལ་ཡ་བགྲོ་གླེང་བྱེད་ཡག་གི་དུས་ཚོད་ཅིག་ཡིན་འདུག་ཨ་ནི་སོ་སོ་གི་སྤྱི་ཚོགས་འདིའི་ནང་ལོགས་ལ་དོ་སྣང་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ད་རེས་ཐེངས་དང་པོ་འདི་ཨ་ནི་ནུས་པ་མཉམ་སྤུངས་དང་གཅིག་སྒྲིལ་གྱི་ཆིག་སྒྲིལ་ཆིག་སྒྲིལ་འདི་འདྲས་ཅིག་གོ་ཡོང་འདུག་འདི་སྒང་ལོགས་ལ་ངེད་ཀྱི་དམིགས་བསལ་གྱི་ཨ་ནི་ང་དང་ངའི་འདྲ་པོ་གི་ཆོས་གྲོགས་ཚང་མ་ལ་གི་བསམ་ཚུལ་དང་མ་མཐུན་པའི་བསམ་ཚུལ་དང་མ་འདྲ་བ་ཅིག་མ་མཐུན་པ་མ་ལབ་གོང་དང་མ་འདྲ་བ་ཅིག་ཨ་ནི་ངེད་ཀྱི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་བཤད་ཡོད། སོང་ཙང་དེའི་སྐབས་ནང་ལོགས་ལ་ཡིན་ནའི་སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ལངས་ཕྱོགས་འགྱུར་བ་འགྲོ་རྒྱུ་དང་། ཅིག་གི་ཡང་ག་རེ་ལབ་དགོས་རེད། ཅིག་གི་དམག་ཆགས་རྒྱུ་དང་། ཡང་དེ་ག་ནང་བཞིན་ཅིག་གི་དེ་ག་ནང་བཞིན་ཅིག་གི་མགོ་བཏགས་ཞུ་རྒྱུ་འོང་། དེ་འདྲ་གང་ཡང་མེད། བོད་སྤྱི་པ་རང་ལ། ད་ག་ནང་བཞིན་ལྷག་པར་དུ་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བཞིན་པའི་བོད་པ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་བོད་པ། ཨ་ནི་ད་ག་རང་ལ་ཡ་གཞི་ལ་བཞག་བྱས། ཨ་ནི་སྤྱི་འཐུས་གྲོས་ཆོད་ཚོགས་པའི་གི་ཉི་མ་གཉིས་པ་དེའི་ནང་ལོགས་ལ་སོ་སོ་གི་བསམ་ཚུལ་ཅིག་སྤུངས་དགོས་ཡ་གི་རྒྱུ་མཚན་དེ་ཡིན་མ་གཏོགས། ཡང་དེ་ལ་ཡ་མགོ་བཏགས་ཞུས་བཞག་པ་དང་། དེ་ལ་ཡང་ལངས་ཕྱོགས་འགྱུར་བ་འགྲོ་བཞག་པ་དང་དེ་འདྲའི་རྩ་བ་རང་ནས་མེད། སོ་སོ་ངོས་ནང་ནས་སྤྱི་ཚོགས་འདི་གང་ཐུབ་ཐུབ་ཀྱི་ལྷིང་འཇགས་པོ་ཅིག་དང་། བོད་མི་རིགས་འདི་གཅིག་སྒྲིལ་ལ་ཡོང་བ་ཡིན་ན་དགའ་མོས་བྱེད་མཁན་གྱི་གང་ཟག་ཅིག་ཡིན་དུས་ཙམ་པ། ཨ་ནི་སོ་སོ་གི་ཚོར་བ་དང་ཁྱད་མེད་དང་མ་སོང་ན་ཡང་ དེ་ལ་ཡང་བཤད་དེ་འདྲའི་བྱས་ནས་བཤད་པ་ཡིན་ན། ཐུགས་ཕན་ཅིག་གསོས་པ་ཡིན་ན། སོ་སོ་གི་ལས་སོ་སོ་གི་བྱ་བ་བཟང་པོ་ཅིག་དང་ལས་བཟང་པོ་ཅིག་ལ་ཡང་ངོས་འཛིན་རོགས་བྱས་བྱས་ངས་འདུག་བཤད་པ་ཡིན། གང་ལྟར་གཅིག་གིས་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་ཅིག་དགོས་ཀྱི་ཡོད་ན། གང་ཟག་གཅིག་ངོས་ནས་གཅིག་པོ་གཅིག་གིས་ནུས་པ་མཉམ་སྤུངས་ཅིག་དང་གཅིག་སྒྲིལ་ཡོང་ཡ་དེ་ཁག་པོ་རེད། སོང་ཙང་ནུས་པ་མཉམ་སྤུངས་དང་གཅིག་སྒྲིལ་ཟེར་དུས་ཙམ་པ་ང་ཚོ་ཅིག་བེད་སྤྱོད་སུ་བཏང་ཡོང་དུས་ཙམ་པ་ཕྱོགས་གཉིས་ཀ་ནས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ནས། དེ་ལ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་ད་རེས་ཡ་མི་350་ཙམ་སྤྱི་འཐུས་གྲོས་ཚོགས་ལ་ཡང་རེ་སྐུལ་ཞུ་ག་ཡིན་མདོག་མདོག་བྱས་ཏེ། མ་རེད། ཡིན་མདོག་མདོག་མ་རེད། གང་ལྟར་གསུང་ཡ་འདི་ལ་རེ་སྐུལ་བྱེད། དོན་དངོས་པོ་འདི་ཕྱག་ལས་གནང་སྟངས་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཡང་དགག་པ་རྒྱག་ག་དང་སྤྱི་འཐུས་གྲོས་ཚོགས་ལ་ཡང་བར་ཆད་བཏང་ག་ཡོང་བཞག་མཁན་ཚང་མ་ལོ་ལ་ལག་ཐལ་མོ་གཉིས་རྒྱག་བྱས་གང་མགྱོགས་མགྱོགས་ཀྱི་སོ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 ་ས་གནས་ལ་ཡང་ཕེབས་བཞག་རོགས་གནང་བྱས་བྱས། གང་ལྟར་འདིའི་ངེད་ཀྱི་བརྙན་ཐུང་འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ་འདི་འདྲའི་ཅིག་བཤད་པ་འདི་བཤད་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ད་ལྟ་གོང་དུ་ཞུ་བ་ནང་བཞིན་ཡིན། སོ་སོ་ཡང་གོ་བརྡ་ཞུས་བཞག་པ་གལ་མེད། སོ་སོ་ལྟ་བ་ལངས་ཕྱོགས་འགྱུར་བ་འགྲོ་བཞག་པ་དེ་འདྲའི་གལ་མེད། བོད་མི་མང་སྤྱི་ཡོངས་ལ་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བཞིན་པའི་བོད་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་བོད་པ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཚུར་ཡ་གཅིག་སྒྲིལ་གྱི་ངོ་བོ་གཅིག་དང་མཐུན་སྒྲིལ་གྱི་ངོ་བོ་གཅིག་གང་ལ་སླེབས་ཐུབ་ན་བསམ་བསམ་རུང་ཅིག་དྲན་བྱས་ཚོར་བ་དེ་འདྲའི་ཅིག་སྤུངས་པ་ཡིན། དེ་ཡིན་ནའི། ལ་ཕྱེད་ཀ་རྒྱས་ཡོང་དུས་ཙམ་པ་ཨ་ནི་ལྟད་མོ་ཕྱེད་ཀ་མཐོང་གི་རེད་བྱས་ཅིག་བཀའ་མོལ་བྱས་ལ་ཆུ་ཕྱེད་ཀ་ཅིག་རྒྱས་ན་བྱས་བྱས་ཅིག་ང་ཚོ་གཏམ་དཔེ་བྱས་པ་དེ་བདེན་པ་ཚོ་སོ་སོ་ནང་ལ་ཚོར་བ་རོགས་བྱེད་ལས་སུ་ག་ཡི་ཟེར་ན། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མར་ཅིག་གཟིགས་ཡོང་དུས་ཙམ་པ། ཨ་ནི་མདོ་སྨད་ཀྱི་སྤྱི་འཐུས་ལོ་ཆུང་ཆུང་ཅིག་ད་ང་བརྩིས་པ་ཡིན་ན་ཁོ་རང་དང་མཉམ་དུ་ལ་འདྲ་མཉམ་བྱེད་ཡ་གི་དཔུང་པ་དང་འདྲ་མཉམ་བྱེད་ཡ་གི་བློ་ཁོག་དང་འདྲ་མཉམ་བྱེད་ཡ་གི་གནས་ཚད་དེ་འདྲའི་གལ་ཁུ་ཅིག་མེད། མོ་རང་འདྲ་བོ་ཅིག་བྱས་པ་ཡིན་ན་དགོངས་དག་ད་ངས་ད་ཆོལ་ཁ་གི་མིང་འབོད་དགོས་ཁེལ་རེད། ག་རེ་ཟེར་ན་མོ་རང་གི་མིང་འདི་ངས་ཤེས་ཀྱི་མེད། ང་ནང་བཞིན་བཙན་ཤེད་ཅིག་ཆོས་གནང་ཤག་གསུང་སྐད་འདི་ཚོ་དཔེ་བདེ་པོ་འདུག་ཨ་ནི་མོ་རང་གིས་ག་རེ་འདྲ་གསུང་གི་འདུག་ཟེར་བ་ལབ་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ག་རེ་འདྲ་གསུངས་སོང་ལབ་པ་ཡིན་ན། ད་ལྟའི་རྡ་ས་ནང་ལ་འཛོམས་བཞག་མཁན་གྱི་རྒྱ་ཆེའི་བོད་མི་མང་འདི་ཨ་ནི་ལྷག་བསམ་རྣམ་དག་ཡིན་པ་གཅིག་དང་། ཨ་ནི་ཁོ་རང་ཚོ་མང་གཙོ་དང་མཐུན་པ་ཡིན་པ་གཅིག་དང་། ས་གནས་ཀྱི་ཡུལ་ཁྲིམས་དང་མཐུན་པ་གཅིག་དང་། དེ་འདྲའི་གཅིག་ལ་ངོས་འཛིན་ཞུ་གི་ཡོད་མ་གཏོགས་གཅིག་གིས་ངའི་ངོས་ནས་ནི་ཁོ་རང་ཚོ་གིས་སྡིགས་ར་བཏང་བཞག་པ་དང་། ཨ་ནི་མི་350་ཐམ་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་འདྲ་བའི་སྒོ་ཁར་འགྲོ་བྱས་ཡི་གེ་བཀྲམ་བཞག་པ་དང་། སྤྱི་འཐུས་རྣམ་པ་ཚོ་ལ་ཕུ་སུ་དོག་པོ་བཟོས་བཞག་པ་དང་། གང་ལྟར་དེ་འདྲའི་གང་ཡང་མཐོང་མ་སོང་བྱས་བྱས། ད་གང་ལྟར་ངར་ཤུགས་མཐོན་པོ་ཞེ་པོ་ཅིག་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དེ་འདྲས་ཅིག་གསུངས་ཡོང་དུས་ཙམ་པ་སོ་སོ་འདྲ་བོ་ཅིག་ཡིན་ན། ཨ་ཁ་ཁ་དེ་འདྲའི་ཅིག་གི་ཕྱོགས་ལྷུང་ལ་ཡ་ལྷུང་བའི་གི་གང་ཟག་དེ་འདྲའི་གི་བཀའ་མོལ་གནང་ཡ་དེ། དེའི་ནང་ནས་སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་འདིའི་སྒང་ནས་ཨ་ནི་མི་མང་ལ་ཡང་དེ་འདྲའི་ཅིག་གི་ནོར་འཁྲུལ་གྱི་བརྡ་ལན་དང་དེ་འདྲའི་ཅིག་གི་གསལ་བཤད་ནོར་འཁྲུལ་དེ་འདྲའི་ཅིག་གནང་བསྡད་པ་ཡིན་ན་ཏག་ཏག་བསྡད་མ་སོང་ཨ་བསམ་ས་རུ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། གང་ཡིན་ཟེར་ན་སྤྱི་འཐུས་མོ་རང་གིས་མ་གོ་བ་དེ་ཨ་ནི་མ་ཡིན་པ་གས་ཁྱབ་ཀྱི་མ་རེད་བ། ཡིན་བཞིན་པ་རེད་བ། སྤྱི་འཐུས་མོ་རང་འདྲ་བོ་ཅིག་གིས་ཡིན་ན་གོ་ཡོད་ཀྱི་མ་རེད། ཡིན་ན་གོ་ཡོད་མ་རེད་ཅེས་ནས་གསུང་ཡ་འདི་ཧ་ལམ་ལག་ཐག་གི་མ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། གང་ཡིན་ཟེར་ན་མོ་རང་འདྲ་བོ་ཅིག་ཡིན་ན་གང་གིའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་དུས་གང་གིའི་ནང་ལོགས་དུས་རྟག་ཏུ་ཕེབས་བསྡད་མཁན་གྱི་གང་ཟག་ཅིག་རེད། ཨ་ནི་ད་ལྟའི་སྐབས་ཀྱི་མི་350་ཐམ་པ་གིས་བཀའ་མོལ་ག་རེ་གནང་གི་ཡོད་མེད་དེ་གང་གའི་གཡས་གཡོན་ཁོ་རང་ནང་ལོགས་ལ་ཨ་ནི་མའིག་སྒང་ལོགས་ལ་མར་ཅིག་གསུང་བཤད་ཅིག་གནང་བསྡད་ཀྱི་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་མི་350་ཐམ་པ་དེ་གིས་སྡིགས་ར་བཏང་མ་སོང་བྱས་ནས་གསུངས་བསྡད་ཡ་དེ་རྩ་བ་ནས་བདེན་པ་མ་རེད་བྱས་ནས་ཞུ་ཡ་ཡིན། སྡིགས་ར་ག་འདྲས་བཏང་ཡོད་རེད་ཞུས་པ་ཡིན་ན། ད་རེས་ཡ་རྩ་ཁྲིམས་བསྐྱར་བཅོས་དེ་ངེས་པར་དུ་འགྲོ་དགོས་ཀྱི་འདུག་ཁྲིམས་ཞིབ་པ་འདི་ཚོ་ངེས་པར་དུ་བསྐོ་དགོས་ཀྱི་འདུག་བྱས་བྱས། འདི་མ་བསྐོས་པ་ཡིན་ན་ཨ་ནི་བརྒྱུད་རིམ་གཉིས་པ་གསུམ་པ་བང་སྒྲིག་ནས་ཡོད། རྒྱ་གར་གྱི་ཁྲིམས་རྩོད་པ་སླེབས་དགོས་ཀྱི་འདུག་ན་སླེབས་བྱས་རྒྱ་གར་ཁྲིམས་ནང་ལོགས་ནས་སྐྱེལ་གྱི་ཡིན་མདོག་མདོག་ད་སྡིགས་ར་མེད་ན་འདི་སྡིགས་ར་དང་རོ། འདི་གི་འབོར་ཤེས་མེད་ན་ ག་རེ་རེད། སོང་ཙང་དེ་འདྲའི་གསུང་གི་གསུང་གི་ལ་ཁོང་ཚོ་སྡིགས་ར་བསྐུལ་གི་མི་འདུག་ཁོང་ཚོ་དཔེ་ཡུལ་ཁྲིམས་མཐུན་པ། དམངས་གཙོ་གི་ལམ་ལུགས་དང་འགྲོ་སྟངས་མཐུན་པ། བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་འདུག་ལས་འགུལ་སྤེལ་གནང་གི་འདུག་གསུངས་སོང་རེད་བ། སོང་ཙང་འདི་ཚོ་ཚང་མ་ཕྱོགས་ལྷུང་ཚོས་ཕུང་བ་དང་། འདི་ཚོ་ཚང་མ་གཅིག་གི་ག་རེ་ཟེར་བ་རེད། དྲང་པོ་མ་ཡིན་པ་འདི་ངེད་ཀྱིས་ག་འདྲ་བཤད་ཀྱི་ཡོད་ལབ་པ་ཡིན་ན། ཁོ་རང་ཚོ་གི་སྔས་ལ་ཡིག་ཆ་ཨང་39དང་སྦྲགས་བྱས་ཁྲིམས་ཞིབ་གསུམ་པོ་འདི་ཡར་ཕེབས་སྟངས་འདི་འགྲིག་གི་མི་འདུག་བྱས་བྱས། ངན་པ་སླར་གསོ་ངོས་ནང་ནས་ལས་འགུལ་ཅིག་རྩོམ་བྱས། ལས་འགུལ་འདིའི་གི་གོ་སྒྲིག་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་བཞིན་པའི་ཚོགས་མི་ཚོ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མ་ལག་དང་བཅས་པའི་གི་ལས་ཁུངས་ཚང་མ་ལོགས་ལ། བོད་མི་མང་གི་སྐུ་ཚབ་བྱས་བྱས་ཁོ་རང་ཚོ་ཡིན་ན་རེད་བ། ཨ་ནི་སྙན་ཞུ་འདི་ལས་ཁུངས་ཚང་མ་ལ་ཡར་ཕུལ་ག་ཕྱིན། སྤྱི་འཐུས་ཚང་མ་གི་ཕྱག་ལ་ཡར་སྤྲད་ག་ཕྱིན་པ་འདི་ཚོ། ཨ་ནི་བཟང་སྤྱོད་དང་འགལ་བ། ཡུལ་ཁྲིམས་དང་འགལ་བ། རེད་བ། འདི་ཚོ་སྡིགས་ར་ཡིན་པའི་གི་ངོ་བོ། སྒང་ལོགས་ལ་ངོས་འཛིན་གྱི་ཡོད་པའི་བཟོ་འདྲ་བོ་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ནས་བརྡ་ལན་དེ་འདྲའི་ཅིག་གནང་བསྡད་པ་ཡིན་ན། གཅིག་སྒྲིལ། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས། དེ་ཚོ་ཅིག་ཡོང་ས་རེད་པས་ཟེར་ཏེ་སོ་སོ་སོ་གི་དྲི་བ་ཅིག་བཀོད་ཡ་རེད། རེད་བ། དེ་རེད། ད་དེ་ཡིན་དུས་ཙམ་པ། འདི་ཚོ་ཚང་མ་ང་རང་ཚོ་ངོས་ནང་ནས་བསམ་བློ་ཅིག་ལྷག་པར་དུ་སྤྱི་འཐུས་ཡིན་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་ཅིག་གནང་ཡོང་དུས་ཙམ་པ་ངེས་པར་དུ་དགོངས་པ་བཞེས་བྱས་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་གཅིག་གིས་དེ་ཚོ་གི་བཀའ་མོལ་གནང་ཕྱོགས་གཅིག་གི་ཨ་ནི་བརྒྱུད་རིམ་འདི་ཚོ་ནང་ནས་ཚུར་བགྲོས་བྱས་མི་མང་འཁྲུག་ཆ་དོད་པོ་ཚ་ཡ་དང་མི་མང་གི་དགོངས་ཚུལ་དང་མི་མང་གི་བསམ་ཚུལ་མང་པོ་ཞིག་སླེབས་བསྡད་ཡ་དེ་དེ་འདྲས་ཆགས་ཀྱི་ཡོད་རེད་བསམ་ས་རོ་ཅིག་དྲན་གྱི་ཡོད། དེ་ནས་ད་གཞི་རིམ་མི་མང་གི་སྐུ་ཚབ་ཡིན་བྱས་ནས་གསུང་གི་ཡོད་རེད་བ། སྐུ་ཚབ་ཡིན་ཆོག་གི་རེད། ཚོགས་པ་འདི་གི་སྐུ་ཚབ་ཡིན་གྱི་རེད་མ་གཏོགས་གཞི་རིམ་མི་མང་གི་སྐུ་ཚབ་ཨ་ཡིན་ན་བསམ་ས་རོ་ཅིག་དེ་ཞུ་དགོས་པའི་རྒྱུ་མཚན་དེ། ང་ད་ཐོག་མ་ད་ང་ཚོ་གི་སྐད་ཆ་དེ་འཕྲོས་ནས་བཤད་པ་ཡིན་ན་རྣམ་པ་ཚོ་དགོངས་འགལ་མེད་པ་བྱས། ད་རེས་ཏོག་ཙམ་ཡུན་རིང་པོ་རུ་འགོར་གི་རེད། ད་ཁ་སང་ཚིག་མཛོད་མང་པོ་ཞིག་སྒང་ལོགས་ལ་ང་རང་གི་ཚོགས་པ་ཅིག་བཤད་དགོས་འདུག་ཏོག་ཙམ་ཡུན་རིང་པོ་རུ་འགོར་གི་རེད། རྣམ་པ་ཚོ་གང་མང་མང་གིས་ཉན་ཐུབ་པའི་གི་རེ་བ་ཡོད། རྣམ་པ་ཚོ་ཚང་མ་ལ་ཞུ་རོགས་གནང་ཞུ་ཡ་ཡིན་ད། དེ་ཡིན་དུས་ཙམ་པ། དེ་སྔས་ལ་ངན་པ་སླར་གསོ་གིས་རྒྱ་ཆེ་བོད་མི་མང་གི་སྐུ་ཚབ་ཡིན་བྱས་ནས་ཅིག་འགྲོ་ཡི་འདུག་སྐུ་ཚབ་མཚོན་གྱི་མ་རེད་བྱས་བྱས་རྣམ་པ་ཚོ་མང་པོ་གིས་དགག་པ་རྒྱག་པ་རེད། དགག་པ་རྒྱག་ཆོག་གི་ཡོད་རེད། ད་ག་ནང་བཞིན་ཅིག་གི་ངོས་ལེན་ཁས་ལེན་ཞུ་གི་ཡོད། སྐུ་ཚབ་མཚོན་ཐུབ་ཀྱི་མ་རེད། ད་དེ་ལྟར་དེ་ནང་བཞིན་ཅིག་གི་ད་རེས་ཡིན་ན་གཞི་རིམ་མི་མང་གི་སྐུ་ཚབ་ཡིན་གསུངས་ཡོད་འདུག་གཞི་རིམ་མི་མང་གི་སྐུ་ཚབ་མཚོན་ཐུབ་ཀྱི་མ་རེད། གཞི་རིམ་མི་མང་ནང་ལོགས་ལ་ང་ཡང་འཁྱུག་བསྡད་དགོས་རེད། ང་དང་ང་འདྲ་བོ་མང་པོ་ཅིག་འཁྱུག་བསྡད་དགོས་རེད། ང་ཚོ་གི་སྐུ་ཚབ་མཚོན་ཐུབ་ཀྱི་ཡོད་མ་རེད། དེ་ཞུ་དགོས་ཡ་གི་ང་རང་ཚོ་ཆུ་བཞི་སྒང་དྲུག་ནང་ལོགས་ལ་ད་གང་ལྟར་དེ་ཡིག་ཆ་ཨང་39དང་མ་འདྲ་བ་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ། བརྒྱུད་རིམ་གཅིག་གི་ནང་ལོགས་ལ་དུས་ཚོད་གཅིག་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་ཆུ་བཞི་སྒང་དྲུག་གཉིས་དང་དེ་གི་བར་དུ་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པ་རེད། སོང་ཙང་དཀའ་ངལ་དེ་འདྲའི་གི་གང་ཟག་ཡོད་བསྡད་མཁན་དེ་འདྲས་ཨ་ནི་གཞི་རིམ་མི་མང་གི་ད་རེས་ལས་འགུལ་འདིའི་སྒང་ལོགས་ལ་མཉམ་ཞུགས་ཅིག་བྱས་བྱས་བཀའ་མོལ་ཅིག་གནང་ཡོང་དུས་ཙམ་པ། ཨ་ནི་འཆར་གཞི་ཅིག་སླེབས་བྱས་ད་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། གནད་ལ་འཁྲི་བའི་གི་གང་ཟག་ཡིན་མདོག་མདོག་བྱས་བྱས་ཨ་ནི་མི་མང་གི་མདུན་ལ་ཡར་ཐོན་བྱས་བཀའ་མོལ་ཅིག་གནང་བསྡད་ཡོང་དུས། འདི་གི་གཅིག་སྒྲིལ་དང་འདི་གི་ནུས་པ་མཉམ་སྤུངས་དང་འདི་གི་གོམ་པ་མདུན་སྤོས་འདི་འདྲས་གང་འདྲས་ཆགས་ཀྱི་ཡོད་ན་བསམ་ས་ཅིག་གི་གཞི་རིམ་མི་མང་གི་གོ་སྒྲིག་བྱེད་བཞིན་པའི་ཚོགས་མི་རྣམ་པ་ཚོ་གིས་དགོངས་པ་ངེས་པར་དུ་བཞེས་དགོས་རེད་བསམ་ས་རུ་ཅིག་འདི་ཏན་ཏན་ཁོ་རང་ཚོར་བ་ཤུགས་ཆེན་པོ་རུ་བྱུང་སོང་། སོང་ཙང་དེ་དེ་འདྲས་རུ་བྱས། དེ་ནས་ད་རིང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གི་ག་རེ་ཟེར་དགོས་རེད། གནས་ལུགས་གནས་སྟངས་ཅིག་གི་བོད་པ་གཅིག་གིས་བོད་པ་གཅིག་ལ་ཡ་མི་ཚེ་ནག་པོ་བཟོ་ཡ། མི་ཚེ་ལ་ཡ་དཀའ་ངལ་སྤྲད་ཡ། དེ་འདྲའི་གི་དབྱིན་ཇི་ཡིན་ན་ཊེན་ཌི་ལབ་ཀྱི་རེད་བ། ད་བོད་པའི་གི་ག་རེ་ལབ་དགོས་ན་ལམ་དང་ལུགས་སྲོལ་ཅིག་གི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་ད་ལྟ་འོང་། ད་ལྟ་སྤྱི་འཐུས་མོ་རང་། མདོ་སྨད་ཀྱི་སྤྱི་འཐུས་མོ་རང་གི་གསུང་སྟངས་འདི་ལ་བལྟས་པ་ཡིན་ན། ཨ་ནི། ཅིག་གི་མོ་རང་གི་ཚིག་ཟིན་ཡ་ཅིག་འདི་ངས་ག་རེ་འདྲ་བོ་ཅིག་གི་ང་ལ་ངག་པོ་ཅིག་དང་། བློ་ལ་མ་འགྲོ་བ་ག་རེ་འདྲ་བོ་བྱུང་སོང་ལབ་པ་ཡིན་ན། ད་ ད་རིང་མི་350་ཐམ་པ་འདི་བཟང་སྤྱོད་དང་ལྡན་པ། ཡུལ་ཁྲིམས་དང་མཐུན་པ། དམངས་གཙོ་གི་འགྲོ་ལུགས་དང་ལྡན་པ། ད་ཚིག་མང་པོ་ཅིག་བེད་སྤྱོད་བཏང་ནས་འདི་འདྲས་ཅིག་རེད། ཁོང་ཚོས་ད་རིང་མི་350་འདི་ལས་ཁུངས་མ་ལག་དང་བཅས་པའི་གི་འདི་འདྲས་ལ་ཡར་འགྲོ་བྱས་ཡི་གེ་བཀྲམ་ཡོད་མ་རེད་ཟེར་ལ་སོགས་པ་འདི་འདྲས་ཅིག་བཀའ་མོལ་གནང་ཡོང་དུས་ཙམ་པ། ཨ་ནི་ཅིག་གི་ག་ལབ་དགོས་རེད། ད་འདི་དངོས་གནས་དྲང་གནས་སློབ་གསོ་ཅིག་བརྒྱབ་བྱས་མི་350་ཐམ་པ་ལ་སློབ་གསོ་ཅིག་བརྒྱབ་བྱས་བཏང་ཡིན་པ་འདི་གསལ་པོ་ཞེ་པོ་ཅིག་ང་རང་ངོ་ལ་ར་སྤྲོད་རོགས་ཞེས་འདི་འདྲས་འཕྲད་བསྡད་ཀྱི་འདུག་ད་རིང་ཁྱོད་རང་ཚོ་ཕ་གིར་འགྲོ་གི་ཡིན་ན། ལས་ཁུངས་འདི་འདྲ་ལ་འགྲོ་བྱས་ཡི་གེ་འདི་འདྲ་སྤྲད་བྱས་སྐྱག་ཟིང་པོ་མ་བཟོ་ཨ། སྐྱིད་སྡུག་འདི་ཚོ་ལ་ཡ་ད་ཅིག་གི་སྐྱག་ཟིང་པོ་འདི་འདྲ་མ་བཟོ་ཨ་བྱས་བྱས་ལམ་སྟོན་བྱས་ནས་བཏང་གི་བཞག་པའི་བཟོ་འདྲ། མདོར་བསྡུས་ནས་བཤད་པ་ནི་འཆར་གཞི་བསྒྲིགས་ནས་སླེབས་བཞག་པའི་བཟོ་འདྲ་བོ་ཅིག་ཏན་ཏན་ཁོ་རང་མཐོང་སོང་། གཉིས་པ་འདིའི་ནང་ལོགས་ལ་ཨ་ནི་མོ་རང་གིས་ད་ལྟའི་གི་མི་350་ཐམ་པ་འདི་ཡུལ་ཁྲིམས་དང་མཐུན་པ། བཟང་སྤྱོད་དང་མཐུན་པ། དམངས་གཙོ་དང་མཐུན་པ། ཚར་བ་རེད་བྱས་ཡོང་དུས་ཙམ་པ་དེའི་སྔས་ཀྱི་ཚོགས་པ་ངན་པ་ལ་སོགས་འདི་ཡུལ་ཁྲིམས་དང་མ་མཐུན་པ། བཟང་སྤྱོད་དང་མ་མཐུན་པ། ཨ་ནི་དམངས་གཙོ་དང་མ་མཐུན་པ་གི་ཨ་ནི་ལས་འགུལ་ཅིག་སྤེལ་སོང་མདོག་མདོག་བྱས་བྱས་བརྡ་ལན་ཅིག་སྤྲད་བསྡད་དགོས། སོང་ཙང་འདི་འདྲའི་ཅིག་བྱས་པ་ཡིན་ན་གཅིག་སྒྲིལ། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། ག་འདྲའི་ཅིག་ཡོང་གི་རེད། དགོངས་པ་བཞེས་དགོས་ཡ་རེད། རེད་བ། དཔེ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་གཅིག་གིས་གཅིག་ལ་ཡ་སྡུག་པོ་བཏང་ཡ། བོད་པ་གཅིག་གིས་གཅིག་ལ་ཡ་མི་ཚེ་ནག་པོ་བཟོ་ཡ། བོད་པ་གཅིག་གིས་གཅིག་ལ་ཡ་དཀའ་ངལ་སྤྲད་ཡ་འདི་ཊེན་ཌི་ལམ་ལུགས་ཅིག་འགྲོ་བསྡད་ཀྱི་འདུག་བྱས་ནས་ཞུ་དགོས་ཡ་འདི། ད་ལྟ་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་སྤྱི་འཐུས་ལོ་ངོ་26་ཅིག་སྤྱི་འཐུས་གནང་བྱས་ཞུས་བསྡད་མཁན་ཟླ་བ་ཀུན་དགའ་ལགས་ཀྱིས། ད་ང་ཚོ་རྣམ་པ་ཚོ་ཚང་མ་ལོག་གིས་གཟིགས་གཟིགས་པ་རེད། མཐོང་མཐོང་པ་རེད། གོ་གོ་བ་རེད། ཨ་ནི་ལས་རིམ་རྣམ་གཞག་ཅིག་ངོས་ནས་ནི། ཁྱོད་རྒྱ་མི་གི་སོ་པ་ཁྲིད་བྱས་ཀ་ཐོག་ཁང་སུ་འགྲོ་ངེས། ད་ངས་བཤད་དགོས། ཁོ་རེ་ད་མགོ་ཀླད་ལྟར་བྱས་བྱས་གསུངས་ཡོང་དུས་ཙམ་པ། ཧང་སང་ཡག་གི་ད་གནས་ཚུལ་ཐབས་སྐྱོ་པོ། ང་ཚོ་མི་དཀྱུས་མ་ལས་སྡུག་ག་མི་དཀྱུས་མ་ཡིན་ང་འདྲ་བོ་བྱས་ན་རེད་བ། སྤྱི་ཚོགས་ནང་ལོགས་ལ་ལོ་26 30་ཕར་བཞག་ནས་ལོ་2-3་ཅིག་ཞབས་ཞུ་ཞུ་ཡག་གི་འདི་འདྲའི་ག་རེ་ཟེར་བ་རེད། ཞུས་ཡོད་བྱས་ཅིག་བཤད་ཡག་གི་གདེང་སྤོབས་མེད་ཀྱོག་རླུང་ག་ཚོད་འདྲ་བོ་ཅིག་ལངས་སོང་ནས་གང་ཟག་གཅིག་ལ་འདི་འདྲ་ཅིག་མཐའ་གཅིག་ཏུ་བཤད་ཡག་འདི་ཚོ་གང་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ནི་བཟང་སྤྱོད་དང་འགལ་བ་ལ་ཡང་ངོས་འཛིན་བྱས་ཅིག་དེ་ངས་གང་ཟག་ཅིག་སོང་ཙང་། ད་ང་ཚོ་མི་དཀྱུས་མ་འདྲ་བོ་ཅིག་གིས་གང་ལྟར་ཚིག་འདི་ཚོ་གྲས་བེད་སྤྱོད་བཏང་ནས་གཅིག་གིས་གཅིག་ལ་བཤད་པ་ཡིན་ན། ཁོ་ཆོས་ཉིད་རེད། ཡོང་ཤེས་ཀྱི་རེད། ཡོང་ཆོག་གི་རེད། རེད་བ། ཡིན་ན་སྤྱི་འཐུས་གྲོས་ཆོད་ཀྱི་སྡིངས་ཆ་འདི། སྤྱི་འཐུས་གྲོས་ཆོད་ཀྱི་སྡིངས་ཆ་འདི་ལ་ཡང་ཆེ་མཐོང་ཅིག་སྤྲད་ཅིག་བཞག་དགོས་ཀྱི་ཡོད་རེད་མ་གཏོགས། མཐའ་མ་འདི་རུ་སླེབས་ཡོང་དུས་ཙམ་པ། མདོར་བསྡུས་ནས་མཐའ་མ་ལ་མར་བབས་ཡོང་དུས་ཙམ་པ། ཨ་ནི་ང་ང་རྒྱལ་ཚ་པོ། ཨ་ནི་མི་དཀྱུས་མ། གྲྭ་པ་བླ་མ་མེད། སོང་ཙང་ང་རྒྱལ་གྱི་ཐོག་ནས་ཨ་ནི་TCP་གི་སྤུ་གུ་སྡུག་ཅག་འདྲ་བོ་ཅིག་གིས་རྒྱ་མིའི་སོ་པ་ཁྲིད། རྒྱ་མིའི་སོ་པ་ཡིན་བྱས་བྱས། ལབ་དགོས་ཁེལ་སོང་། ཚུར་ལ་སྡུག་ཅག་ལབ་ཀྱི་འདུག་ཕར་ལ་སྡུག་ཅག་ལབ་ཡིན་བྱས་ནས་གསུངས་བསྡད་ཡ་དེ། སྤྱི་འཐུས་གྲོས་ཆོད་འདི་ཨ་ནི་ཟློས་གར་ཚོགས་པ་གི་ཟློས་གར་འཁྲབ་ས་གི་སྡིངས་ཆ་འདི་འདྲ་གང་ཡང་མ་རེད། རེད་བ། སོང་ཙང་འདི་འདྲའི་ཅིག་སྒང་ལོགས་ལ་སླེབས་ཡོང་དུས་ཙམ་པ། སོ་སོ་ངོས་ནས་ནི་དེ་ཚོ་ཅིག་ཁས་ལེན་ཅིག་ཞུས་ཚར་བའི་རྗེས་ལ། ཨ་ནི་ཁྱེད་རང་ལ་ཡ་དེ་འདྲའི་གསུངས་པ་དེ་ལ་སོ་སོ་ངོས་ནས་ནི་དཔང་རྟགས་དང་དེ་འདྲའི་གང་ཡང་སྟོན་ཡ་མེད། རྒྱ་ཆེ་བོད་མི་མང་ལ་ཡ་འཁྲུག་ཆ་དོད་པོ་རུ་བྱུང་། རྒྱ་ཆེ་བོད་མི་མང་ལ་ཡ་ཅིག་གི་སེམས་མ་བདེ་བ་དང་བློ་མ་བདེ་བ་དེ་འདྲའི་བྱུང་བ་དང་། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཡ་བློ་མ་བདེ་བ་ཅིག་དང་ཉན་མ་ཐུབ་པ་དེ་འདྲས་ཀྱི་བྱུང་བ་དེ་ལ་དགོངས་དག་ཐུགས་ཐད་བྱས་ཏེ་ཞུས་བཞག་པ་ཡིན་ན། ཁོ་གནས་ཚུལ་གཅིག་རེད། ར་སྤྱི་འཐུས་གྲོས་ཆོད་ཀྱི་སྡིངས་ཆ་འདི་སྒང་ལ་གསུངས་པ་རེད། ད་ག་རང་ལ་ཁོ་རང་གིས་ཁས་ལེན་ངོས་ལེན་ཞུས་རྗེས་ཁོ་རང་གིས་དགོངས་དག་ཐུགས་ཐད་ཞུ་བར་ཁོ་གནས་ཚུལ་ཁག་ཁག་ཅིག་རེད། ཡིན་ནའི་སྤྱི་འཐུས་གྲོས་ཆོད་ཀྱི་སྡིངས་ཆ་འདིའི་སྒང་ནས་མཁས་པོ་སྙན་པོ་བྱས་བྱས་བཞག་ཡག་གི་འབད་བརྩོན་ཙམ་ཞིག་གནང་སོང་། ཨ་ནི་དགེ་བཤེས་ལགས་ཁྱོད་རང་ལ་ཨ་ནི་ནག་ཉེས་མེད་པ་གི་སྨོན་ལམ་དང་སྨོན་འདུན་ཞུ་དགོས། མི་དཀྱུས་མ་གཅིག་གི་སྨོན་ལམ་དང་སྨོན་འདུན། བླ་མ་གཅིག་ལ་དེའི་དགེ་བཤེས་གཅིག་ལ་སྨོན་ལམ་དང་སྨོན་འདུན་ཞུ་ཡག་གི་གནས་ཚུལ་འདི་འདྲས་ད་ཆོས་ཀྱི་ཐོག་ནས་མང་པོ་བརྗོད་ར། འདི་འདྲས་ད་ག་ཡིན་ན་ག་འདྲས་འདྲ་བོ་ཅིག་ཡིན་ན་བསམ་ས། གང་མདོར་བསྡུས་ནས་བཤད་པ་ཡིན་ན། གཅིག་སྒྲིལ། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་ཟེར་ཡ་འདི་འདྲས་ཡོང་གི་རེད་པས་ད། ར། གཅིག་དེ། གཉིས་པ་འདིའི་སྒང་ལོགས་ལ་བརྒྱུད་རིམ་འདི། གི་གནས་ཚུལ་འདི་ཡོང་ཁུངས་འདྲ་བོ་འདི་ཨ་ནི་བརྒྱུད་རིམ་གཅིག་ནས་མིན་པ་ཅིག་བརྒྱུད་རིམ་མང་པོ་ཅིག་ནས་གནས་ཚུལ་ཅིག་སླེབས་པ་འདི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་གསུངས་གནང་གི་འདུག་སོང་ཙང་དེ་ལ་ཡ་ང་རྣམ་པ་ཚོ་གི་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་སྤྱི་འཐུས་ཚོགས་མི་དང་བཀའ་ཤག་ད་ནང་བཞིན་ཅིག་བཀའ་ཤག་ཟེར་ཡོང་དུས་ཙམ་པ་བདེ་སྲུང་བཀའ་བློན་དང་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གི་དགོངས་ཚུལ་སྤུངས་ཡོང་དུས་ཙམ་པ་རྣམ་པ་ཚོ་གསན་ཡོད་ཀྱི་རེད། མཐོང་ཡོད་ཀྱི་རེད་དོ། བཀའ་ཤག་གིས་ད་ག་རང་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ག་རང་གསུང་གི་འདུག་ཨ། དེ་ཡིན་དུས་ཙམ་པ་ང་ཚོ་གི་ག་རེ་ཅིག་ང་ཚོ་ད་ཅིག་གི་མི་རབས་དུས་རབས་ད་མང་པོ་ཅིག་ང་ཚོ་ཅིག་འདུག་སྤྱི་ཚོགས་ནང་ལོགས་ལ་ལྟ་ནི་གླེང་ནི་འདུག་གོ་དེ་འདྲ་བྱས་ཡོང་དུས་ཙམ་པ་ག་རེ་དགོངས་པ་བཞེས་དགོས་ལབ་པ་ཡིན་ན། ད་སྤྱི་འཐུས་ཀྱི་བརྒྱུད་རིམ་གཅིག་གི་ཐོག་ནས་སྤྱི་འཐུས་གཅིག་གི་ལས་རིམ་རྣམ་གཞག་སྒང་ལོགས་ལ་དགོངས་པ་སྤུངས་བཞག་རྒྱུ་འདི་ཨ་ནི་བདེ་སྲུང་བཀའ་བློན་གྱིས་བྲིས་ཡག་གི་ལམ་ལུགས་གཅིག་དང་རྩ་ཁྲིམས་གཅིག་གི་འོག་ལ་དེ་འདྲའི་གལ་འཁོད་ཀྱི་ཡོད་ན་མེད་ན་དེ་ཚོ་གནས་སྐབས་སུ་རིང་ག་ཕར་བཞག་ཚེ་ད་ལྟའི་སྐབས་ནང་ལོགས་ལ་མི་གཅིག་ལ་ཨ་ནི་ནག་ཉེས་ཅིག་བཀོད་ཡོང་དུས་ཙམ་པ་ནག་ཉེས་འདི་གི་བརྒྱུད་རིམ་འདི་བརྒྱུད་རིམ་གཅིག་རང་གཅིག་ནས་སླེབས་བྱས་བདེ་སྲུང་བཀའ་བློན་ར་གང་ཟག་འདི་གི་བར་དུ་གཉིས་ཀྱི་འབྲེལ་བ་ཡིན་ན་སྤྱི་འཐུས་གཞན་པ་གཅིག་ལ་དེ་འདྲས་ཀྱི་བྲིས་ཡག་གི་ཐོབ་ཐང་དང་ལམ་ལུགས་སྲོལ་དང་རྩ་ཁྲིམས་སྒང་ལ་མེད་པ་ཡིན་ན་ཁོ་འགྲིག་གི་ཡོད་རེད། ཡིན་ན་ད་རིང་ད་བདེ་སྲུང་བཀའ་བློན་གྱི་གསུང་སྟངས་བྱས་པ་ཡིན་བརྒྱུད་རིམ་མང་པོ་ཅིག་ནས་སླེབས་པའི་གི་ད་ཨ་ནི་ད་ག་ནང་བཞིན་ཅིག་གི་ད་གང་ལྟར་འོ་འདི་འདྲས་ཅིག་བྱས་ཡོང་དུས་ཙམ་པ་ད་གང་ལྟར་རྙོག་གཞི་དང་སྐྱེ་དམན་དེ་ད་ཚང་མ་དེ་ལས་རིམ་རྣམ་གཞག་ཅིག་ངོས་ནས་ནི་སྤྱི་འཐུས་གཅིག་རྩ་ནས་སླེབས་ཡོང་དུས་ཙམ་པ་བདེ་སྲུང་གི་བཀའ་བློན་ཅིག་ཡིན་པའི་ཆ་ནས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་བྱེ་བྲག་པ་གཅིག་གིས་ཨ་ནི་སྤྱི་འཐུས་བྱེ་བྲག་པ་གཅིག་ལ་རྒྱ་མི་གི་སོ་པ་ཁྲིད་བྱས་ཀ་ཏོ་སྒང་གསུམ་ནང་ལ་ཕྱིན་བཞག་བྱས་ཡོང་དུས་གནས་ཚུལ་གསར་པ་ཅིག་བདེ་སྲུང་ལ་ཅིག་རག་ཡོང་དུས་ཙམ་པ་བདེ་སྲུང་ངོས་ནས་ནི་ཨ་ནི་ལས་རིམ་རྣམ་གཞག་བཏོན་བཞག་མཁན་གྱི་སྤྱི་འཐུས་བྱེ་བྲག་པ་འདི་ལ་ཨ་ནི་ཁྱོད་རང་ལ་འདུག་ས་ད་ཅིག་གསུངས་སོང་། སོང་ཙང་འདིའི་སྒང་ལོགས་ལ་དཔང་རྟགས་ག་རེ་ཡོད། འདི་གནས་ཚུལ་འདི་ཁྱེད་རང་ལ་ག་བ་ནས་བྱུང་སོང་། ད་འདི་ཚོ་སྒང་ལོགས་ལ་ཏན་ཏན་ཞིབ་འཇུག་ཅིག་བྱེད་དགོས་ཡ་དང་བཀའ་འདྲི་ཅིག་ཞུ་དགོས་ཡ་འདི་གལ་ཆེན་དོན་ཆེན་འདྲ་བོ་ཅིག་ང་རང་ངོས་ནས་ནི་འདི་འདྲས་སུ་མཐོང་སོང་། ད་ཡ་ཚོར་བ་ཤེས་དགོས་ད་རེད། སོང་ཙང་འདི་ཚོ་བདེ་སྲུང་བཀའ་བློན་གྱིས་ང་ཚོ་བྱས་ཀྱི་ལམ་ལུགས་ཡང་ཡོད་མ་རེད། ཐོབ་ཐང་ཡང་ཡོད་མ་རེད་གསུང་གི་འདུག་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་ལམ་ལུགས་ཡང་ཡོད་མ་རེད། བྱས་ཀྱི་འདོད་པ་ཡང་ཡོད་མ་རེད་ཅེས་འདི་གཅིག་གསུངས་ཡོང་གི་འདུག་ད་ག་རང་སྤྱི་འཐུས་གྲོས་ཆོད་བརྒྱུད་རིམ་འདིའི་ནང་ནས་ནི་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་སྤྱི་འཐུས་གྲོས་ཆོད་འདིའི་ནང་ལོགས་ལ་དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཅིག་ཕྱིན་ཚར་བ་རེད། ཨ་ནི་མི་བསད་རེད་ཟེར་ཡ་དེ་འདྲ་ལ་བྱུང་ཡོད་རེད། གང་ལྟར་ཅིག་གི་མང་པོ་ཅིག་བྱུང་ཡོད་རེད། ད་ཡིན་ན་དེའི་སྐབས་ནང་ལོགས་ལ་ཨ་ནི་ཅིག་གི་གཙང་མ་མ་ཆགས་བར་དུ་ཁྱོན་ནས་བཞག་གི་མེད། ཚོགས་འདུ་ཚོགས་གི་མེད་ཟེར་ཡ་གི་བཀའ་མོལ་དེ་འདྲ་བྱུང་ཡོད་མ་རེད་ཅེས་ནས་གསུངས་སོང་བ། ད་དེ་འདྲ་ངོ་བོ་ཚང་མ་ལ་ཚུར་ཅིག་ལྟ་ཡོང་དུས་ཙམ་པ་གཅིག་སྒྲིལ། ནུས་པ་མཉམ་སྤུངས་རེད་བ། ཨ་ནི་ག་རེ་ཟ་གོམ་པ་མདུན་སྤོས་ག་འདྲས་ཅིག་ཡོང་གི་རེད་ཡ། རེད་བ། གང་ཟག་འདི་གི་རྣམ་པ་ཅིག་ག་རེ་སྟོན་གི་འདུག་ལབ་པ་ཡིན་ན། ཨ་ནི་དགྲ་ཤ་ལེན་གི་ཡོད་པའི་བཟོ་འདྲ། ལན་འདེབས་བྱེད་ཀྱི་ཡོད་པའི་བཟོ་འདྲ། ད་འདི་ངས་ཞུ་དགོས་ཡ་འདི་སྤྱི་འཐུས་བརྒྱུད་རིམ་མང་པོ་ཅིག་ནང་ལོགས་ལ་བཀའ་མོལ་འདི་འདྲས་འགྲོ་གི་ཡོད་རེད། ཡོང་གི་ཡོད་རེད་བྱས་བྱས་བདམས་ཐོན་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་ལགས་ཀྱིས་གསུངས་ཡོང་དུས་ཙམ་པ། བཀའ་ཤག་གོང་མའི་བཀའ་ཤག་སྐབས་15གི་སྐབས་ནང་ལོགས་ལ་སྤྱི་འཐུས་ད་བསྟན་པ་ཡར་འཕེལ་ལགས་ཀྱིས་ཨ་ནི་མི་བསད་ཁྲག་སྦྱོར་གྱི་དགོངས་ཚུལ་ཅིག་སྤུངས་ཡོད་རེད། སོང་ཙང་དེའི་ལ་ཡ་གཞི་ལ་བཞག་ནས་ད་རེས་ཡ་དགྲ་ཤ་ལེན་ཡ་ལ་སོགས་པ། བརྡ་ལན་སྤྲད་ཡ་ལ་སོགས་པ། ཨ་ནི་དུས་ཚོད་ཏག་ཏག་ཅིག་རེད་ཤག་བསམ་ཚར་ར་ཅིག་བྱས་རྗེས་གང་ལྟར་ཅིག་གི་བཀའ་མོལ་འདི་འདྲའི་ཅིག་སྤྱི་འཐུས་གྲོས་ཆོད་ནང་ནས་རེད་བ། མི་མང་ལ་ཡང་འདི་འདྲའི་ཅིག་གི་རླུང་འཚུབ་དང་འདི་འདྲའི་གི་བརྡ་ལན་ཅིག་གནང་ཡོང་དུས་ཙམ་པ། འདི་ཚོ་ཧ་ལམ་མ་སོང་ན་བང་སྒྲིག་བྱས་འཆར་གཞི་སྒྲིག་བྱས་ཡོང་བཞག་པའི་བཟོ་འདྲ་བོ་སོ་སོ་ངོས་ནས་ནི་ཚོར་བ་འདི་འདྲ་འདྲ་བོ་བྱུང་སོང་། ད་ཡིན་ན་ང་རང་འདྲ་བོ་ཅིག་ཡིན་ན་ཨ་ནི་དུས་རྟག་ཏུ་བཤད་བསྡད་མཁན་ཅིག་ཡིན། ཆབ་སྲིད་བྱས་ཨ་ནི་དགའ་པོ་བྱེད་དུས་ཙམ་པ་ཚང་མ་གཙང་མ་རེད། གང་ལྟར་ག་རེ་ཡིན་ན། Love and in politics everything is fair ལབ་ཡོད་ཨ། འོ་འདི་འདྲ་བོ་ཅིག་རེད་བསམ་བྱས་ད་འདི་འདྲའི་ནང་ལོགས་ལ་སོ་སོ་གི་འདུག་ལྟ་སྣང་མཐོང་ཚུལ་དང་རྩིས་རྒྱག་སྟངས་འདི་འདུག་སེ་ཡིན་བྱས་བྱས་བཤད་ཀྱི་ཡོད་རེད་བ། ད་ནས་ ད་ཡང་ང་ཚོ་མི་350་སྒང་ལོགས་ལ་ཆོས་ཅིག་སླེབས་ཀྱི་ད་ཡང་། ད་ཨ་མདར་མི་མང་པོ་ཅིག་གིས་350་ཡོད་རེད། 500་ཡོད་རེད་ཟེར་བྱས་ཅིག་གསུངས་བསྡད་ཀྱི་ཡོད་རེད་རེད་བ། ཨ་ནི་ཁ་ཤས་ཀྱིས་350་མ་གཏོགས་ཡོད་མ་རེད། 500་ཡོད་རེད། ཁ་ཤས་ཀྱིས་ཅིག་མང་པོ་གསུངས་བསྡད་ཀྱི་ཡོད་རེད། ཡིན་ན་མདོར་བསྡུས་ནས་ང་རང་གི་འདུག་ད་ལྟ་འདི་གི་བརྙན་ཐུང་འདི་ཚོ་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བསྡད་དུས་འདུག་ལྟ་བསྡད་དུས་ཙམ་པ། མི་500་འདི་ཏན་ཏན་ཡོད་རེད་ཅེས་ཏེ་ཚིག་ཐག་མཐོ་པོ་སྒང་ནས་ཞུ་ཐུབ་ཡ་དེ་ཚོར་བ་འདྲ་པོ་ཅིག་སླེབས་ཀྱི་འདུག་དེ་ཞུ་སླེབས་ཀྱི་འདུག་བྱས་ནས་ཞུ་དགོས་ཡ་དེ་350་ཐམ་པ་འདི། ཕྱི་རྒྱལ་ཡུལ་གྲུ་ཁག་བྱས། ཁོ་རང་ཚོ་གི་ཨ་ད་འགྲེལ་བཤད་སྐྱོན་གྱི་འདུག་ཨ། འགྲེལ་བཤད་ནང་བཞིན་བྱས་ཕྱི་རྒྱལ་ཡུལ་གྲུ་ཁག་བྱས། རྒྱ་བལ་འབྲུག་གསུམ་བྱས། དེ་འདྲའི་ནང་ནས་350་བྱས། ཨ་ནི་150་ཐམ་པ་འདི་ས་གནས་རྡ་རམ་ས་ལ་རང་གི་ཟུར་པ་རེ་ཟུང་བྱས། ཨ་ནི་རྡ་རམ་ས་ལ་གི་མི་མང་དེ་བསྡོམས་བྱས་གང་ལྟར་ཁྱོན་བསྡོམས་བྱས་མི་500་ཡིན་པ་དེ་གསལ་པོ་རོབ་ཅིག་རག་རོབ་ཅིག་འཕྲོད་ཡོང་གི་འདུག་ཞུ་ཡ་དེ་ཅིག་མ་ཅིག་བཤད་ན་བསམ་ས་རོབ་ཅིག་དྲན་སོང་། ད་ད་རིང་གི་སྐབས་ནང་ལོགས་ལ་ང་རང་ཚོ་གི་སུ་དང་སུ་འདྲ་བོ་ཅིག་ཡིན་ན་འགན་འཁྱེར་ནས་བཤད་ཀྱི་ཡོད་བྱས་ནས་བཤད་དགོས་པ་རེད། འགན་འཁྱེར་གྱི་ཡོད་དགོས་ཡ་ཆགས་ཀྱི་རེད། ད་གདོང་བསྟན་ཚར་བའི་རྗེས་ལ་འགན་འཁྱེར་དགོས་ཀྱི་ཡོད་ཆགས་དགོས་རེད། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཧྥ་རན་སི་ནང་ལ་བཞུགས་བཞིན་མཁན་གྱི་གཞི་རིམ་མི་མང་གི་རེ་སྐུལ་གྱི་ཚོགས་གཙོ་བསྟན་དབྱངས་ཀྱིས་ག་རེ་གསུང་གི་ཡོད་ལབ་པ་ཡིན་ན། ཡིག་ཆ་ཨང་33་དང་སྦྲགས་བྱས་སྤྱི་འཐུས་22་ཀྱིས་དགོངས་དག་ཞུས་ཚར་བ་རེད། ད་ཁོ་རང་གིས་མོ་རང་འདྲ་བོ་གཅིག་དང་གཞི་རིམ་མི་མང་གི་དགོངས་དག་ཞུས་ཡོད་རེད་ཟེར་ནས་ཁས་ལེན་ཞུ་ཐུབ་ཀྱི་ཡོད་ན། སུད་སི་དེ་རུ་ཚོགས་པ་གཞན་པ་ངན་པ་སླར་གསོ་དང་ང་ཚོ་འདྲ་བོ་གཅིག་གིས་སྤྱི་འཐུས་22་21་འདི་གི་དགོངས་དག་ཐུགས་དེ་ཞུས་པ་དེ་ང་ཚོ་མཐོང་མ་མྱོང་། ང་ནི་གོ་མ་མྱོང་རེད་བ། ག་སར་རྙོག་གླེང་འདི་ཡོང་ས་གི་གཙོ་བོ་འདི་སྤྱི་འཐུས་གྲོས་ཚོགས་ནང་ནས་སླེབས་ཡོང་དུས་ཙམ་པ། དགོངས་དག་ཐུགས་དེ་བྱས་བྱས་ཞུ་དགོས་ཡ་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཞུ་དགོས་དགོས་པ་རེད། དགོངས་དག་ཐུགས་དེ་བྱས་ནས་ཞུ་བ་མ་བྱས་པའི་སྤྱི་འཐུས་21་འདི་དགོངས་པ་ཐུགས་རྩ་དགོངས་ཞུ་དགོས་དགོས་པ་རེད། ད་ནི་ངས་སྤྱི་འཐུས་21་གཅིག་པོ་ལ་བཤད་གི་མེད་ད། རེད་བ། གང་ལྟར་གཅིག་གི་དེའི་ནང་ལོགས་ལ་ཡོད་ཡ་དེ་སྤྱི་འཐུས་302་ཀྱི་སྤྱི་འཐུས་42། གང་ལྟར་སྤྱི་འཐུས་40་དེ་སྐབས་ནང་ལ་སྤྱི་འཐུས་42་ཀྱི་ཆ་ཤས་ལེན་ཐུབ་ཡོད་ས་ཡོད། སོང་ཙང་། སྤྱི་འཐུས་42་ནང་ནས་སྤྱི་འཐུས་302་ཟེར་དུས་ཙམ་པ་སྤྱི་འཐུས་32་བཅས་ཀྱི། 31་ཟེར་31 32་བཅས་ཀྱི་འོས་ཤོག་བླུགས་རྗེས་ཁྲིམས་ཞིབ་གསུམ་པོ་འཕོ་འགྱུར་ཞིག་བཏང་བཞག་པ་རེད་བ། སོང་ཙང་དེ་འདྲའི་ཅིག་ངོ་བོ་ནང་ནས་རྙོག་གླེང་ཅིག་སླེབས་ཡོང་དུས་ཙམ་པ། ད་ག་ཚེ་བཀྲ་ལམ་བར་དུ་ནང་ལོགས་ལ་མི་མང་ལ་ཡ་མགོ་སྐོར་བཏང་ཡ་དང་མི་མང་ལ་ཡ་བརྡ་ལན་ནོར་འཁྲུལ་སྤྲད་ཡ་དེ་ང་རང་ཚོ་གི་ལས་དང་། ཨ་ནི་དེ་ལ་ཡ་དག་གི་མ་རེད་ད། རོ། དགོངས་དག་ཐུགས་དེ་ཁྱོད་རང་ཚོ་གི་དོན་ལ་ཞུས་ཡོད་ཀྱི་རེད། གཞི་རིམ་མི་མང་གི་རེ་སྐུལ་གྱི་ཚོགས་པ་ནང་ལོགས་དང་། དེ་འདྲའི་སྒང་ལོགས་ལ་སྤྱི་འཐུས་21་འདི་གི་དགོངས་དག་ཐུགས་དེ་ཞུས་ཡོད་ཀྱི་རེད། ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཞུ་བ་ནི་ངེད་ཀྱིས་མཐོང་མ་མྱོང་། ག་ཞིག་གིས་ཞུས་ཡོད་ན་དཔང་རྟགས་ཅིག་གནང་རོགས་གནང་། ཉིན་དེ་རིང་ནས་བཟུང་ནས་ཨ་ནི་ཡིག་ཆ་ཨང་33་དང་སྦྲགས་བྱས་སྐད་ཆ་ཁོ་ར་ཆིག་ཆོད་ཁོ་ར་བླངས་པ་ཡོང་། འདི་ངས་གསལ་པོ་ཤར་རྒྱག་ཞུས་ནས་ཅིག་མ་ཅིག་བཤད་ན་བསམ་ས་རུ་ཞིག་དྲན་གྱི་ཡོད། དེ་ནས་ད་རེས་སྐབས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་ཚོགས་པ་གི་མིང་ཅིག་འཁྱེར་བྱས་ཚོགས་པ་འདི་གི་རྒྱུན་ལས་ཚོ་གི་སོ་སོ་གི་དངུལ་གྱི་དཔལ་འབྱོར་གྱི་ཐོག་ནས་ཡོང་ཁུངས་ག་འདྲ་རོ་ཅིག་ཡོང་གི་ཡོད་ན། ཚོང་ག་འདྲ་རོ་ཅིག་འགྲོ་གི་ཡོད་ན། དེ་མི་མང་ལ་ཡ་དཔང་རྟགས་དང་བཅས་པ་གི་སྟོན་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གང་ཟེར་ན་མི་མང་ང་ཚོ་འདྲ་བོ་བྱས་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བསྡད་བཞིན་གྱི་སོ་སོ་གི་ཁྲག་དང་རྣག་སོ་སོ་གི་ཉིན་རེ་དུས་གསུམ་དཀའ་ལས་བརྒྱབ་བྱས་བསགས་བཞག་པའི་དངུལ་འདི་ཚོ་ཞལ་འདེབས་ཅིག་སྤྲད་བྱས་བྱུང་བཞག་པའི་དངུལ་ཡིན་དུས་ང་ཚོའི་དངུལ་འདི་སྒང་ལོགས་ལ་བདག་དབང་ཡོད་རེད་བྱས་ནས་བཤད་ན་བཤད་མ་ཆོག་པ་དེ་འདྲ་གང་ཡོད་མ་རེད། སོང་ཙང་ད་རེས་ཡང་སྤྱི་ཚོགས་གཅིག་གི་ཚོགས་པ་གཅིག་གི་དངུལ་འབོར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་སོང་ཅིག་བཏང་། འགྲོ་སོང་འདི་བཏང་ཡོང་དུས་ཙམ་པས་འགྲོ་སོང་འདི་ད་ཚོགས་པ་དེ་ག་རང་གི་ངོ་བོ་གཅིག་གི་སྲུང་སྐྱོབ་ཅིག་དང་། ཚོགས་པ་དེ་ག་རང་གི་མིང་གཅིག་གི་སྲུང་སྐྱོབ་ཀྱི་ཆེད་དུ་བཏང་ཡིན་བྱས་ཙང་དེ་ལ་ཡང་དཔང་རྟགས་གསལ་པོ་གསལ་རྐྱང་། སྒོར་མོ་10་ཕྱིན་པ་ཡིན་ན་སྒོར་མོ་10་ཕྱིན་སོང་བྱས་ནས་ཨ་ནི་དེ་གི་འཛིང་བྱུང་རྐྱེན་དང་སོང་གི་འཛིང་། ད་གང་ལྟར་ག་རེ་ཡོད་པ་ཡིན་ན་འཛིང་དེ་འདྲ་ཡོད་པ་ཡིན་ན་ཁོ་གསལ་པོ་ཞེ་པོ་ཅིག་བཤད་དགོས་ཡ་གི་རྒྱུ་མཚན་ཅིག་དང་དེ་ལ་ཡང་ཚོགས་པ་ཡིན་བྱས་ཅིག་སྤུངས་དགོས་ཡ་གི་རྒྱུ་མཚན་ཅིག་དང་ལམ་ལུགས་ཅིག་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་ད་རེས་ཡང་དངུལ་འབོར་ཆེན་པོ་ཞེ་པོ་ཞེ་པོ་ཅིག་ཨ་ནི་ལས་འཆར་སྒང་ལ་དངུལ་འབོར་ཆེན་པོ་ཞེ་པོ་ཅིག་སོང་བའི་གི་ དེ་སྒང་ལ་བསྟུན་དེ་གི་སོང་བའི་གི་རྫིང་ཅིག་སྟོན་ཡ་ཅིག་མེད་ཡོང་དུས་དེ་ག་འདྲ་འདྲ་ཅིག་ཡིན་ན། དེ་དངུལ་འབོར་ཤུགས་ཆེན་པོ་དེ་ག་བ་ར་ཕྱིན་པ་ཡིན་ན། ད་དེ་ལ་ཡ་མཐུད་ཅིག་བཤད་པ་ཡིན་ན། དེ་དངུལ་འབོར་ཆེན་པོ་དེ་གམ་དེ་ད་རེས་ཡ་རྡ་རམ་ས་ལ་མི་350་ཐམ་པ་ཅིག་སླེབས་བསྡད་ཡོད་རེད། དེ་ཚོ་སྒང་ལ་ཅིག་ཡོད་དང་མེད་པའི་དོགས་གཞི་ཅིག་སྒང་ལ་འགྲོ་ཆོག་པ་ཅིག་དང་འགྲོ་དགོས་ཀྱི་ཡོད་པ་གི་ཨ་ནི་རྣམ་པ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་འདུག་ཅེས་ནས་ཞུ་ཡ་ཡིན། སོང་ཙང་འདི་ས་གནས་ས་ཐོག་ནང་ལོགས་ལ་ཡོད་ཤག་གི་མི་མང་ཚོ་གི་ཏན་ཏན་ཁོ་ར་དྲི་བ་ཆེན་པོ་ཅིག་དང་འགན་ཆེན་པོ་ཅིག་གནང་རོགས་གནང་བྱས་ཅིག་འབོད་སྐུལ་ཡོད། ད་འདི་གཅིག་ཡིན་རེད་བ། དེ་ནས་ད་ང་ཚོ་གི་ཐུག་པའི་ནང་གི་ག་རེ་ཟེར་བ་ཐུག་པའི་ཕོར་པ་བྱས་ཚེ་ད་གིན་ངས་བེད་སྤྱོད་བཏང་ཡོད་ད། དེ་ཡང་ངའི་གཏམ་དཔེ་གསར་པ་ཅིག་རེད་ད། དེ་ཡང་ཡོད་མ་རེད་ད། རྩ་ཁ་འགྲོ་ན་ཡོད་མ་རེད་ད། ཡང་དེ་ང་རང་གི་ད་བཟོས་བཞག་རྒྱུ་ཡིན་ད། སོང་ཙང་ད་རེས་ཅིག་གི་ག་རེ་ཟེར་བ་རེད། རྒན་གོག་མང་པོ་ཅིག་ཨ་ནི་རེད་ད། ང་ཚོ་ཐུག་པ་ཕོར་པ་གི་འདི་སྒང་ལ་བརྗོད་གཞི་འདི་ཨ་ད་གནས་སྐབས་ཅིག་མ་ཕྱི་བསྟན་ཡིན་ད། དེ་རྗེས་ལ་ཡིན་ད། ད་ང་ཚོ་མང་པོ་ཅིག་གིས་ད་རེས་ཡ་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དམངས་གཙོ་ཀ་བ་གཅིག་དེ་སྦོ་ལུག་འགྲོ་གི་འདུག་ད་འདི་གལ་ཆེན་དོན་ཆེན་ཞེ་པོ་ཡིན་བྱས་བྱས་ད་ཅིག་ངུ་སྐད་རྒྱག་མཁན་འདུག་ཨ་ནི་སྡུག་སྐད་རྒྱག་མཁན་འདུག་ཡོང་ཤེས་པ་རེད། ཡོང་ཆོག་གི་ཡོད་རེད། ད་འདི་ངས་ད་གིན་ནས་ཞུས་ཚར་བ་ཡིན་རེད་བ། ཁོ་Politics དང་ལབ་ནང་ལ་everything is fear ལབ་ནས་ངས་ལབ་ཤེས་པ་རེད། ལབ་ཚར་རེད་བ། ད་ཡིན་ན་ང་ཚོ་གནད་འགག་ཆེ་ཤོས་ཅིག་བོད་མི་ཅིག་ཡིན་པའི་ཆ་ནས་རེད་བ། བསམ་ཤེས་པ་ཅིག་ཡིན་པའི་ཆ་ནས། ལས་རྒྱུ་འབྲས་གཉིས། ཚེ་འདི་ཕྱི་གཉིས་ཁས་ལེན་མཁན་གྱི་མི་ཅིག་ཡིན་པའི་ཆ་ནས་གནད་འགག་ཆེ་ཤོས་ཅིག་ང་གནད་འགག་ཆེ་ཤོས་འདི་སྐྱབས་མགོན་རིན་པོ་ཆེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་བཞུགས་ཚར་བའི་རྗེས་ལ་ག་རེ་ཡིན་ན་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་མ་བཞུགས་པའི་སྐབས་འདི་ནང་ལོགས་ལ་སྐད་སྐུ་ཆེ། ང་རང་ཚོ་བསོད་བདེ་ཉམས་ཚར་རེད། བསོད་ནམས་ཉམས་ཚར་རེད། སོང་ཙང་ད་ལྟ་ངས་གི་ཅིག་བཤད་དགོས་ཡ་འདི། ང་རང་ཚོ་ད་ལྟ་ཅིག་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བསྐྱོན་པ་དང་སྐྱབས་མགོན་རིན་པོ་ཆེ་གི་ཅིག་གི་བཀའ་དྲིན་དང་རྗེས་དྲན་དང་དེ་མང་པོ་ཅིག་གསུངས་གནང་གི་འདུག་རེད་བ། ཉན་ཉན་ཉིད་ཀྱི་ཨམ་ཅོག་ན་ཡོང་གི་འདུག་ཕ་ངས་ཆེ་ཡོང་གི་འདུག་དེ་འདྲའི་ཅིག་གི་བཤད་ཡག་གི་ནུས་པ་དང་། དེ་འདྲའི་ཅིག་གི་སྐྱབས་མགོན་རིན་པོ་ཆེ་བོད་ཀྱི་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་ཡག་གི་འོས་བབ་དང་ནུས་པ་དང་སྤོབས་པ་དང་དེ་འདྲ་ཡོད་པ་ཡིན་ན། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་དམིགས་བསལ་གྱི་དེའི་ནང་ནས་ང་རང་ཚོ་གི་ནང་པའི་གི་ཨ་ནི་ལྷ་དེ་ཚོ་ཟེར་བ་རེད་བ། སྐུ་འདྲ་དེ་ཚོ་ལྷ་གི་སྐུ་འདྲ་དེ་ཚོ་སྒང་ལོགས་ལ་གནས་ཚུལ་སྡུག་ཅག་སོ་སོ་གི་སྟབས་མ་བདེ་བའི་སོ་སོ་གི་དེ་ནས་མར་འགྲེལ་བཤད་རྒྱག་དུས་རྒྱབ་མ་ཐུབ་ཡ། དེ་འདྲའི་གི་གནས་སྟངས་ཆགས་ཡོད་འདུག་མི་350་ཡིན་ན་འདྲ་འདུག་ང་རང་ཚོ་རྒྱ་ཆེ་བོད་མི་མང་ཐད་ཀར་རྒྱང་སྲིང་ད་ལྟ་ལྟ་བསྡད་མཁན་གསན་བསྡད་མཁན་ང་རང་སུ་དང་སུ་འདྲ་བ་བྱས་ནས། དེ་ཚོ་སྒང་ལོགས་ལ་ཚིག་སྐམ་པོ་གས་སྐུ་ཅིག་ད་གང་ལྟར་ཅིག་གི་དམིགས་བསལ་གྱི་ང་དང་ང་འདྲ་བོ་འདི་འདྲས་ང་ཚོ་མང་པོ་ཅིག་གི་བརྗོད་གཞི་འདི་སྒང་ལོགས་ལ་བཀའ་མོལ་གནང་ཚར་ཡོད། ད་ཡང་དེ་ཡང་ཁས་ལེན་ཞུ་དགོས་ས། ད་ལྟའི་ངའི་གི་མི་350་ཐམ་པ་རྡ་རམ་ས་ལ་ཕེབས་བསྡད་མཁན་དང་། མི་350་ཐམ་པ་འདིའི་གི་ཨ་ནི་སྡིངས་ཆའི་བེད་སྤྱོད་བཏང་རྗེས་ཨ་ནི་ཁ་པར་ཟིན་རྗེས་བཀའ་མོལ་གནང་བསྡད་མཁན་གང་ཟག་མང་པོ་ཅིག་གིས་དེའི་སྒང་ལོགས་ལ་ཚིག་སྐམ་པོ་གཅིག་གི་བཤད་ཀྱི་མི་འདུག་ད་ལྟའི་ང་ཚོ་གི་དམངས་གཙོ་ཀ་བ་བཞི་པོ་འདི་གི་གྲུབ་ཆ་ཆ་ཚང་ཅིག་གྲུབ་མེད་པ་ཡིན་ན་འདི་ཧ་ལས་ཤ་རེ་ཤ་རེ་གལ་ཡོད་མ་རེད། ཆབ་སྲིད་ཀྱི་རྒྱུ་འབབ་ཅིག་རེད། ཆབ་སྲིད་ཀྱི་འབོད་སྒྲ་ཅིག་རེད་དེ། ཆབ་སྲིད་སྒང་ལོགས་ལ་ག་རེ་ཡིན་ན་འགྱུར་བ་ཅིག་འགྲོ་གི་རེད། འབོད་སྒྲ་ཅིག་ཡོང་གི་རེད། དེ་ཚོ་ཞེ་དྲག་ཞེ་དྲག་གནད་འགག་ཆེན་པོ་དང་ཧ་ལས་དེ་འདྲ་གལ་ཡོད་མ་རེད། གནད་འགག་ཆེ་ཤོས་དང་གལ་ཆེ་ཤོས་དེ་ད་རེས་ང་རང་ཚོ་སྤྱི་ཚོགས་རང་ནས་ང་རང་ཚོ་མི་མང་མི་རང་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་དེ་ག་ནང་བཞིན་ང་ཚོ་གི་ལྷ་སྲུང་མཐུ་སྲུང་འདི་ཚོ་ལ་ཡ་ཨ་ནི་དེ་འདྲའི་གི་མཐོང་ཆོས་ཅིག་བཏང་ཡོད་འདུག་དེ་ཚོ་སྒང་ལོགས་ལ་ཨ་ནི་ཡ་གའི་350་ཐམ་པ་གི་ག་རེ་བྱས་ནས་གསུང་གི་ཡོད་མ་རེད། གལ་སྲིད་ཀྱི་འདི་འདྲའི་གསུང་ཐུབ་ཀྱི་མེད་པ་ཡིན་ན་རྣམ་པ་ཚོ་ཉི་མ་8་བཞུགས་ཀྱི་ཡིན་ན་རེད། རྡ་ས་ནང་ལོགས་ལ་ཉི་མ་10་བཞུགས་ཀྱི་ཡིན་ན་ཟླ་བ་1་བཞུགས་ཀྱི་ཡིན་ན་ད་རེས་ནས་སུ་ནས་ཕ་མཐར་སྐྱབས་མགོན་རིན་པོ་ཆེའི་མཚན་འདི་བེད་སྤྱོད་བཏང་ཡ་འདི་མཚམས་འཇོག་གནང་རོགས་གནང་། མཚམས་འཇོག་གནང་རོགས་གནང་། ད་ག་ནང་བཞིན་ཅིག་མ་འོངས་པ་སྡིངས་ཆ་འདི་འདྲའི་ངན་པ་སླར་གསོ་གི་སྡིངས་ཆ་ཡིན་ན་འདྲ་འདུག་གཞི་རིམ་མི་མང་གི་སྐུ་ཚབ་ཀྱི་སྡིངས་ཆ་ཡིན་ན་འདྲ་འདུག་ གཞོན་ནུ་བུད་མེད་ཚོགས་པ་སྐྱིད་སྡུག་གི་སྡིངས་ཆ་ཡིན་ན་དེ་ག་འདུག་དེ་འདྲའི་སྒང་ལོགས་ལ། ཁ་པར་ཟིན་བྱས་མའིག་ཟིན་བྱས་བཀའ་མོལ་གནང་མཁན་གང་ཟག་སུ་འདྲ་བོ་ཅིག་ཕེབས་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་ཡ་ཆ་འཇོག་གནང་རོགས་གནང་ཞུ་ཡ་ཡིན། ལག་པ་ཐལ་མོ་གཉིས་བརྐྱངས་བྱས་འབོད་སྐུལ་ཞུ་གི་ཡོད། ང་ཚོ་ཆ་འཇོག་གནང་རོགས་གནང་། གང་ཡིན་ཟེར་ན་ད་རིང་ང་ཚོ་གི་གཅིག་གི་དམངས་གཙོ་ཀ་བ་བཞི་པོ་འདི་གི་གཅིག་གི་གནས་ཚུལ་གཅིག་པོ་གཅིག་མཐོང་བསྡད་ཀྱི་ཡོད་པའི་བཟོ་འདྲ་བ། ཨ་ནི་གཞན་པ་འདི་མཐོང་གི་མེད་པའི་བཟོ་འདྲ། མཐོང་གི་ཡོད་ད། མཐོང་གི་མེད་པའི་བཟོ་འདྲ། གོ་གི་ཡོད་ད། གོ་གི་མེད་པའི་བཟོ་འདྲ་བཞག་ཡ་འདི་ཕྱོགས་ལྷུང་སུ་ལྷུང་བ། རང་བཞིན་གྱི་གཅིག་གི་དགའ་མེད་དགའ་ཐོག་སུ་ལྷུང་བ་གི་རྣམ་པ་དང་དེ་ཚོ་གསལ་པོ་རུ་མཐོང་གི་འདུག་ཞུ་ཡ་ཡིན། རེད་བ། ད་རྣམ་པ་ཚོ་ཡ་གའི་350་ཐམ་པ་ནང་ལ་རྒན་གོག་མང་པོ་ཅིག་གིས་ཡང་ཅིག་གི་མའིག་འདི་ཟིན་བྱས་བཀའ་མོལ་ཞེ་པོ་ཅིག་གནང་ཤག་རེད་བ། གནང་གི་འདུག་ད་རྣམ་པ་ཚོ་གིས་དངོས་གནས་དྲང་གནས་སྤྱི་འཐུས་གྲོས་ཚོགས་དུས་རྟག་ཏུ་ལྟ་གི་ཡོད་བྱས་ནས་གསུང་གི་འདུག་ཡིན་ན་ལྟ་གི་ཨ་ཡོད་ན་བསམ་ཚོར་རུ་ཅིག་དྲན་གི་ཡོད། རེད་བ། དེ་ཞུ་དགོས་ཡ་གི་རྒྱུ་མཚན་འདི་ད་རེས་རྣམ་པ་ཚོ་ཕ་གིར་ཕེབས་བྱས་རྒན་གོག་མང་པོ་ཅིག་ཕ་གིར་ཕེབས་བྱས་དམངས་གཙོ་ཀ་བ་བཞི་པོ་སྦོ་ལུག་འགྲོ་གི་འདུག་ཁྲིམས་ཞིབ་པ་བསྐོས་དགོས་ཀྱི་འདུག་བྱས་བྱས་ཕར་སྤྱི་འཐུས་གྲོས་ཚོགས་ལ་མར་གནོན་ཤུགས་བཏང་ཡ་ལ་སོགས་པ། སྤྱི་འཐུས་གྲོས་ཚོགས་ལ་མར་བཀའ་སྤྲད་ཡ་ལ་སོགས་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་རྩ་ཁྲིམས་ལས་བརྒལ་བ་སུ་གཅིག་མེད། རྩ་ཁྲིམས་འདིའི་འོག་ལ་སྐྱབས་མགོན་རིན་པོ་ཆེ་ཡོད་རེད་ཅེས་ཏེ། རྩ་ཁྲིམས་འདི་གི་འགྲེལ་བཤད་དེ་འདྲ་སྐྱོན་དགོས་པ་རེད། རྩ་ཁྲིམས་ཀྱི་འོག་ལ་ཚང་མ་ང་ཚོ་བོད་མི་ཚང་མ་ལ་ཡོད་རེད། རྩ་ཁྲིམས་ལས་བརྒལ་བ་ཡོད་མ་རེད། སོང་ཙང་ཡང་ང་ཚོ་མི་350་ཐམ་པ་འདི་རྩ་ཁྲིམས་ལས་བརྒལ་བ་ཡིན་མདོག་མདོག་བྱས་བྱས་མི་350་ཐམ་པ་ལ་ད་རེས་ཨ་ནི་ཁྲིམས་འཆར་བསྐྱར་བཅོས་འདི་འགྲོ་དགོས་ཀྱི་ཡོད། ད་རེས་ད་གྲོས་ཆོད་དེ་ག་རང་ནས་ཁྲིམས་ཞིབ་པ་བསྐོས་དགོས་ཀྱི་ཡོད་བྱས་བྱས་གནོན་ཤུགས་སྤྲད་པ། སྡིགས་ར་སྤྲད་པ། དོན་མེད་ཀྱི་སྤྱི་འཐུས་བུ་མོ་འདི་གིས་མཐོང་མེད་པའི་གོ་མེད་པའི་བཟོ་འདྲ་བ་རེད་བ། སོང་ཙང་འདི་འདྲའི་ཅིག་སྒང་ནས་རྣམ་པ་ཚོ་ལ་ག་རེ་རོགས་ཞུ་འདོད་བྱུང་ལབ་ན། བཀའ་ཤག་སྐབས་15་གི་སྐབས་ནང་ལོགས་ལ་ཁྲིམས་ཞིབ་པ་བསྐོ་ཡག་གི་གྲ་སྒྲིག་ཁྲིམས་ཞིབ་པ་གི་མིང་འབོད་བྱེད་ཡག་གི་མིང་རྫུན་མིང་འདོན་ཡག་གི་ཚོགས་ཆུང་ཅིག་བཙུགས་པ། དེའི་སྐབས་ནང་ལོགས་ལ་དགག་པ་ཤུགས་ཆེ་ཤོས་རྒྱག་བསྡད་མཁན་དེ་ད་ལྟའི་རྣམ་པ་ཚོ་དཀྱིལ་ལ་ཕེབས་བྱས་མ་མ་ཤེས་རིག་སྤྱི་འཐུས་དངོས་གྲུབ་རྡོ་རྗེ་གིས་ལམ་དང་ལུགས་སྲོལ་ཚང་མ་བཀག་མཁན་དེ་སྤྱི་འཐུས་དངོས་གྲུབ་རྡོ་རྗེ་མ་མ་ཤེས་རིག་བྱས་བྱས་ངས་མིང་འདོགས་བཏགས་ཡག་གི་རྒྱུ་མཚན་འདི་དེ་ཡིན་པ། དེ་གིས་ལམ་འདི་བཀག་པ་རེད་བ། ཁྲིམས་ཞིབ་པ་བསྐོས་མ་བཅུག་རེད། ད་ད་ལྟའི་སྐབས་ན་རྣམ་པ་ཚོ་ཚུར་ཡོང་བྱས་ཁྲིམས་ཞིབ་པ་བསྐོས་དགོས་ཀྱི་འདུག་བྱས་ཡོང་དུས་ཙམ་པ་མི་མང་ལ་ཡང་བརྡ་ལན་ཅིག་ག་རེ་སྤྲད་དགོས་ལབ་ན། མདོ་སྟོད་ཀྱི་སྤྱི་འཐུས་དང་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་ཁྲིམས་ཞིབ་པ་བསྐོས་ཀྱི་བསྐོ་བཅུག་གི་མི་འདུག་ཟེར་མཁན་བཟོ་འདྲ་བོ་ཅིག་འདི་མ་རེད་བ། མདོ་སྨད་ཀྱི་ག་ས་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་ཁྲིམས་ཞིབ་པ་བསྐོས་ཀྱི་མེད་གསུང་གི་ཡོད་མ་རེད། ད་ཁྲིམས་ཞིབ་པ་སྐབས་15་ཁོ་རང་ན་ནི་བཀའ་ཤག་སྐབས་15་སོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ཁོ་རང་ནི་ཁྲིམས་ཞིབ་པ་བསྐོས་དགོས་ཀྱི་འདུག་ད་འདི་ལ་ཆ་རྐྱེན་དང་འོས་ཀྱི་ད་ཅིག་གི་སོ་སོ་གི་ཆ་རྐྱེན་དང་ཅིག་མང་པོ་ཅིག་ཡོད་ར། དེ་འདྲའི་སྒང་ནས་ཁྲིམས་ཞིབ་པ་བསྐོས་ཐུབ་ཀྱི་ཡོད་མ་རེད། བསྐོས་མ་ཐུབ་ཡ་དེ་ཡིག་ཆ་ཨང་39་དེ་གཙང་མ་མ་ཆགས་བར་དུ་ལ་ཁྲིམས་ཞིབ་པ་གསར་པ་ཡར་ཡོང་ཡ་གི་ལམ་ལུགས་ཅིག་རྩ་ཁྲིམས་ནང་ལོགས་ལ་རྩ་བ་རང་ནས་ཡོད་མ་རེད། རྩ་ཁྲིམས་ཟིན་བྲིས་རྒྱག་མཁན་ལ་བཀའ་འདྲི་ཞུ་རོགས་བྱེད། སོ་སོ་རྩ་ཁྲིམས་འདི་ཚོ་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ད་ང་ཚོ་གི་གསུམ་ཀ་ཕུད་ཆོག་གི་རེད་ད་ཆོག་གི་མ་རེད། འདི་སྐད་ཆ་འདི་གནད་འགག་ཅིག་རེད། ང་འདི་སྐད་ཆ་འདི་ཕར་བཞག་ནས་རེད་བ། ཡ། དྲ་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐར་མ་གཅིག་རྩ་ཁྲིམས་ཟིན་བྲིས་བཀོད་མཁན་ལ་བཀའ་འདྲི་ཞུས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ནས་ཁྲིམས་ཞིབ་པ་འཕོ་འགྱུར་གཏང་རྒྱུ་འདི་ཨ་ནི་གཅིག་གི་རྩ་ཁྲིམས་དང་མ་གང་ལྟར་གཅིག་འཕོ་འགྱུར་བཏང་ཚར་བའི་རྗེས་ལ་ཨ་ནི་ཁྲིམས་ཞིབ་པ་གཞན་པ་གཅིག་གི་ཡ་གཅིག་བསྐོ་བཞག་བྱེད་ཡག་གི་ལམ་ལུགས་དང་རྩ་ཁྲིམས་ཟིན་བྲིས་བཟོ་མཁན་ལ་བཀའ་འདྲི་ཞུས་པ་ཡིན་ན། དེའི་ནང་ལོགས་རྩ་ཁྲིམས་ནང་ལོགས་གསལ་པོ་བཀོད་ཐུབ་ཡོད་བཀོད་ཡོད་མ་རེད། སོང་ཙང་དེ་འདྲའི་ཕྱིན་ནས་དགག་པ་རེད་མ་གཏོགས། གཅིག་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཁྲིམས་ཞིབ་པ་བསྐོས་ཀྱི་མེད་དུས་ནམ་ཡང་གསུངས་ཡོད་མ་རེད། ད་བརྡ་ལན་ནོར་འཁྲུལ་བརྡ་ལན་ལོག་པ་མི་མང་ལ་སྤྲད་ཡོད་མ་རེད། ཁ་ཡོད་ལག་ཡོད་ལ་ང་ཚོ་ག་རེ་ཡིན་པ་དེ་བཤད། དེ་ནས་དབྱེ་བ་ཕྱེ་བྱས་འགྲོ་བ་ཡིན་ན། ཨ་ནི་ང་རང་ཚོ་གི་ནམ་ཞག་དུས་རྒྱུན་དུ་ནི་ད་རྒྱ་ཆེན་པོ་ཅིག་ནས་བསམ་བློ་བཏང་པ་ཡིན་ན། རྒྱ་མི་མཉམ་དུ་གྲོས་མོལ་བྱེད་ཡག་གི་ང་ཚོ་འབད་བརྩོན་ཡིན། ང་ཚོ་འདོད་པ་ཡོད་ཅེས་ནས་བཤད་ཡོང་དུས་ཙམ་པ། ང་རང་ཚོ་གཅིག་གིས་གཅིག་གི་ནང་ཁུལ་ནང་ལོགས་ལ་གྲོས་མོལ་བྱེད་ཡག་དང་། ཨ་ནི་འདི་འདྲས་ཀྱི་བེད་སྤྱོད་ག་རེ་བྱས་ནས་གནང་གི་ཡོད་མ་རེད། ཆབ་སྲིད་ནག་པོ་ག་རེ་བྱས་ནས་འཁྲབ་ཀྱི་ཡོད་རེད་ཅེས་ནི་དེ་ཡིན་རེད་བ། ད་གང་ལྟར་མདོར་བསྡུས་ནས་མཐའ་མ་འདི་རུ་བཤད་ཡོང་དུས་ཙམ་པ། ད་ང་ད་ཆོས་གྲོགས་གཅིག་ལ་ང་གོ་སྐབས་ཅིག་ཕུལ་ཡ་ཡིན། སོང་ཙང་མདོར་བསྡུས་ནས་མར་ཅིག་བཤད་ཡོང་དུས་ཙམ་པ། ད་རེས་ཡ་གཅིག་གི་རྒན་གོག་ཚོ་ཆར་པ་ཆར་པ་འདི་འདྲས་ཅིག་དང་གནམ་གཤིས་འདི་འདྲས་ཅིག་ནང་ལ་བསྡད་བྱས། ཨ་ནི་ཅིག་གི་སོ་སོ་གི་བློ་ཕམ་བྱས་ངུ་དགོས་ཡ་དང་འདི་འདྲས་ཀྱི་གནས་སྟངས་འདི་འདྲས་ཆགས་བྱས། མ་འོངས་པ་ལ་རྐྱེན་ཆག་སྒོ་རོགས་ཅིག་འཕྲད་པ་ཡིན་ན། ཨ་ནི་འདི་གི་འགན་འདི་ཅིག་ག་རེ་ཟེར་བ། བར་ལམ་མ་སོང་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་འཁྱེར་དགོས་རེད་ཅེས་ནས་མར་ཅིག་གསུངས་ཡོང་དུས་ཙམ་པ། ཆོས་བརྒྱུད་ཁག་གི་སྤྱི་འཐུས་མདོ་སྟོད་ཀྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གཙོས་པའི་གི་ང་རང་ཚོ་ང་དང་ང་འདྲ་བོ་མི་མང་གིས་ས་གནས་ལ་ཡར་ཕྱིན་བྱས་ཞལ་འདེབས་བསྡུས་བྱས་པེ་ཤག་བསྡུས་བྱས་རེད་བ། ཨ་ནི་ཁྱེད་རང་ཚོ་ཉོས་བྱས་རྡ་རམ་ས་ལ་ཕེབས་རོགས་གནང་བྱས་ནས་ཞུ་མ་མྱོང་དང་ཞུ་ཡོད་ཀྱི་མ་རེད་ད། སོང་ཙང་འདི་གི་འགན་འདི་ང་ཚོ་འཁྱེར་དགོས་ཡ་གི་རྩ་བ་རང་ཆགས་དགོས་ཡོད་མ་རེད། དེའི་རྣམ་པ་ཚོ་ས་གནས་ས་ཐོག་ནང་ལ་ཕེབས་ཞལ་འདེབས་བསྡུས། ཨ་ནི་མི་མང་ལ་ཡར་མགོ་སྐོར་བཏང་བྱས་ཡར་ཁྲིད་ཡོང་བྱས་མ་འོངས་པ་རྐྱེན་ཆག་སྒོ་ག་རེ་འཕྲད་པ་ཡིན་ནའི། རྣམ་པ་ཚོ་རང་གིས་འགན་འཁྱེར་དགོས་ཀྱི་ཡོད་རེད། སོང་ཙང་ཐུག་པའི་ཕོར་པ་ཟེར་ཡ་དེ། ཐུག་པ་འཐུང་ཚར་བའི་རྗེས་ལ་ཐུག་པའི་ཕོར་པ་དེ་སོ་སོ་མགོ་སྒང་ལ་འཁྱེར་དགོས་རེད་མ་གཏོགས་མི་གཞན་པ་མགོ་སྒང་ལ་གཡོག་ཡ་ཡོད་མ་རེད། དེ་ངས་གསར་པ་ཡིན་ད། ལགས་སོ། ལགས་སོ། ཆོས་གྲོགས་བཀྲ་ཤིས་བདེ་ལེགས། ཨ་ནི། ཆོས་གྲོགས་ཀྱི་ཡང་ཅིག་ལགས། བཀྲ་ཤིས་བདེ་ལེགས། ད་སྤྱི་ཚོགས་ནང་ལོགས་ལ་ཡ་དྲི་བ་ཆེ་ཤོས་འདི་རེད་འདུག་རོ། ད་ད་ལྟ་ཡི་གེ་གཞིས་ལུས་མི་མང་མི་500་ཡིན་ནའི་འདྲ། 350་ཡིན་ནའི་འདྲ། གཅིག་འཛོམས་ཡོད་རེད་ལབ་ཀྱི་འདུག་ལགས་སོ། ད་འདི་གས་འདི་ལ་ཡ་རྒྱབ་ཀྱི་རི་དང་མདུན་གྱི་རྒྱ་མཚོ་ཟེར་ནའི་འདྲ། དེ་ཡི་གེ་འདི་ལ་ཡ་ཁ་སང་ཁ་ཉིན་ཕྱི་གསལ་ནང་གསལ་གསལ་པོ་གསལ་རྐྱང་ཅིག་ཆགས་སོང་ཨ། ལགས་ལགས། ཉིན་གྲངས་21་རེད་ཅིག་ཡི་གེ་མདུན་ལ་ཐོན་དེ་ཉིན་འདི་གས་འདི་རེད་ད། ད་དངོས་གནས་ཁོ་ར་རྒྱབ་ཀྱི་རི་དང་མདུན་གྱི་མཚོ་ནང་བཞིན་ཅིག་གི་ཡར་ལངས་བསྡད་ཀྱི་ཡོད་ན། ད་ལྟའི་ཆ་ལ་ཡ་ཨ་ནི་བཞུགས་མོལ་ཚོགས་འདུ་ཅིག་དེ་ཚོགས་ཡག་གི་འཆར་གཞི་ཅིག་བྱས་འདུག་ཨ། ལགས་ལགས། བཞུགས་མོལ་ཚོགས་འདུ་འདིའི་ནང་ལོགས་ལ་ཡ་ཨ་ནི་ད་ལྟའི་རྒྱབ་ཀྱི་རི་དང་མདུན་གྱི་མཚོ་བྱས་ནས་ལངས་བསྡད་མཁན་འདི་གས་དེ་ག་ཅི་ནས་བཅར་ཡོད་མ་རེད་ཟེར། འདི་དྲི་བ་ཅིག་རེད་འདུག་རོ། ལགས་ལགས་ལགས། དངོས་གནས་ལས་སྤྱི་བཏང་སྐོར་ར་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་བྱས་པ་དེ་ལ་ཐག་གཅོད་རང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་སྔོན་མ་གྲོས་ཚོགས་སྐབས་ལྔ་པ་སྐབས་སུ་ཡིན་ས་རེད། འདི་སྔོན་གྱི་གྲོས་ཚོགས་དེ་ལ་ཡ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་དེ་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེ་གི་སྙན་ཐོ་དེ་སྤྱི་ཟླ་2་པའི་ནང་ལོགས་ལ་ཡ་མཇུག་བསྐྱལ་ནས་སྤྱི་ཟླ་3་པའི་ནང་ལོགས་ལ་འཁྱེར་ཡོང་ཡ་གི་དེ་ཁོ་སྔོན་མ་ནས་ཐག་གཅོད་བྱས་འདུག་བ། ལགས་སོ། གལ་སྲིད་ད་འདི་འདྲ་ཅིག་སྔོན་མ་ནས་ཐག་གཅོད་བྱས་འོང་དུས་ཨ་ནི་ད་ལྟའི་གི་ཨ་ནི་རྒྱབ་ལ་རི་དང་མདུན་ལ་མཚོ་བྱས་ནས་ལངས་བསྡད་མཁན་འདི་གས་ཀྱི་ཨ་ནི་འགན་ག་ཅི་ནས་འཁྱེར་ཡོད་མ་རེད། སྤྱི་ཟླ་2་པའི་ནང་ལ་འགྲིག་གི་མི་འདུག་སྤྱི་ཟླ་9་པའི་ནང་ལ་ཡར་འཁྱེར་དགོས་འདུག་འདི་ཡིན་གཅིག་མིན་གཅིག་སྤྱི་ཟླ་9་པའི་ནང་ལ་འཁྱེར་ཆོག་པ་བཟོ་རོགས་བྱེད་ཟེར་ནས་སྔོན་མ་ག་ཅི་ནས་བཤད་ཡོད་མ་རེད། དྲི་བ་དེ་ཅིག་ཆགས་ཀྱི་འདུག་བ། ལགས་ལགས་ལགས། རེད་རེད། ད་ང་རང་ཚོ་ཅིག་ཕར་ནོར་འཁྲུལ་རེད་ཚུར་ནོར་འཁྲུལ་རེད་ཟེར་ནས་ཞེ་པོ་ཅིག་ཞེ་པོ་བཤད་བསྡད་ན་ད་ཆོ་མི་འདུག་ར། དྲང་པོ་བཤད་ཡིན་རོ། རེད་བ། དོན་དག་རྡོག་རྡོག་ལ་མར་བབས་དགོས་འདུག་ཚང་མ་གི་ཅིག་གྲོས་ཚོགས་ཡག་པོ་འགྲོ་ཡ་དང་ཨ་ནི་ད་ག་ནང་བཞིན་ཅིག་མཐུན་སྒྲིལ་དང་ཅིག་རྩ་དོན་ཆེད་དུ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། ལགས། དམངས་གཙོ་སྲུང་སྐྱོབ་བྱེད་ཆེད་དུ་ཡིན་ཟེར་གྱི་ཡོད་རེད། རེད་བ། ད་སྲུང་སྐྱོབ་དེ་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་ད་ཐང་ལ་བབས་འོང་དུས་འདི་ལྟ་དགོས་ཀྱི་ཡོད་རེད་བ། དེ་རེད་ལ། ད་ལྟའི་སྐབས་ཐང་འདི་སྒང་ལ་མར་བབས་ཡོང་ཡ་དེ་ལ་ཡ་ད་ད་ལྟའི་བཞུགས་མོལ་ཚོགས་འདུ་ཅིག་ཚོགས་ཀྱི་ཡིན་ལབ་ཀྱི་ཡོད་རེད། དེའི་སྐབས་སུ་མ་ཡོང་ཡག་གི་རྒྱུ་མཚན་ག་རེ་ལ་ཐུག་པ་རེད་ད། མི་500་ཅིག་གི་འབོད་སྐུལ་དེ་ད་ག་རང་རེད། བཞུགས་མོལ་ཚོགས་འདུ་དེའི་ནང་ལོགས་ལ་ཡ་ད་གྲོས་ཚོགས་མུ་མཐུད་ནས་ཚོགས་ཐུབ་ཡ་དེ་དང་། ཨ་ནི་ཅིག་མི་500་ཅིག་གིས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་ད་གྲོས་ཆོད་ཅིག་ཡར་འཁྱེར་ཡོང་ཡ་གི་ཅིག་ད་ཁོང་ཚོ་གི་བསམ་ཚུལ་འདྲ་བོ་ཅིག་ཡོད་རེད། དེ་གས་དེ་ཡ་བཏང་ན་འགྲིག་གི་འདུག་དང་འགྲིག་གི་མི་འདུག་ཟེར་ནས་བཞུགས་མོལ་ཚོགས་འདུ་ཅིག་ཚོགས་ཡ་རེད་འདུག་བ། རེད་བ། ད་ཁ་ཤས་ཀྱིས་ཟེར་ནས་ཟེར་གྱི་ཡོད་རེད། ད་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་ཀྱིས་གཅིག་གིས་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཚང་མ་དེ་ཕར་གཡོག་བསྡད་ཀྱི་འདུག་བ། ལགས་ལགས། ད་ཧ་ཕལ་ཆེར་ཅིག་མ་འོངས་པ་ལ་ལྟ་ཞོར་ད་གྲོས་ཚོགས་ད་ལྟ་ཚོགས་མ་ཐུབ་ཡ་དེ་དཀའ་ངལ་བཟོ་མཁན་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་རེད་མདོག་མདོག་རུ་ཅིག་རྗེས་མ་བཤད་འོང་མདོག་ཁ་པོ་རེད། ད་སྤྱི་ཚོགས་ནང་ལོགས་ལ། འདུག་བ། འདུག་བ། ལགས། བྱས་ཙང་ད་ང་ཚོ་འདི་དྲི་བ་ཆེན་པོ་ཅིག་རེད་འདུག་བ། རེད་བ། ད་ནང་བཞིན་རེད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ལབ་སོང་། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་སྔོན་མ་ནས་གླེང་སློང་ཆེན་པོ་བྱུང་ཡོད་རེད། ད་གསར་འབྱོར་དང་རྙིང་འབྱོར་ཟེར་ནས་བོད་སྐོར་དེ་ཁོ་གླེང་སློང་ཆེན་པོ་བྱུང་དུས་ད་ལྟའི་ཆ་ལ་ཡ་ད་དེ་ཏིས་མར་འཇམ་པའི་སྐབས་སུ་དེ་ལ་ཡ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ཁ་སང་ཉེ་ཆར་ག་རེ་ལབ་ཡོད་རེད་ཟེར་ན། བོད་ནས་ཚུར་བཙན་བྱོལ་ནང་ལ་སླེབས་ཡོང་མཁན་ཡོངས་རྫོགས་ཅིག་ཨ་ནི་སོ་བལ་ལ་བཙུགས་མ་ཐུབ་ནས་སླེབས་ཡོང་རྒྱུ་རྐྱང་རྐྱང་ཅིག་རེད། སོ་འོ་དེ་ངས་བལ་ལ་དེ། སོ་བལ་ལ་བཙུགས་ཐུབ་མཁན་དེ་ཚོ་ད་ལྟའི་བོད་ནང་ལ་ལྷག་བསྡད་ཡོད་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། རེད་བ། རེད། དངོས་ གནས་ངས་འདི་བལྟས་ན་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ད་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་ཁོ་རང་གི་སྣང་བ་གང་ཤར་དེ་བྱེད་མ་ཐུབ་པའི་རྐྱེན་གྱིས་ད་ཁ་ནང་ནས་དེ་འདྲ་ཅིག་ཐོན་པ་འདྲ་བོ་ཅིག་ངས་ཚོར་གྱི་ཡོད། ཡིན་ནའི་ལས་ སྤྱི་འཐུས་གྲོས་ཚོགས་རེ་བའི་འདི་ནང་ལོགས་ལ་སྐད་ཆ་འདི་འདྲ་བཤད་ཡོད་མ་རེད་བ། རེད་བ། ད་ང་ཁོ་རང་འདྲ་བོ་བྱས་ནས་བཙན་བྱོལ་ནང་ལ་སྐྱེས་འབྱོར་ཡིན་པ་ཡིན་ནའི་ལས་ཁོ་རང་གི་པ་ཕ་ཨ་མ་དང་ང་རང་ཚོ་གི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཡོངས་རྫོགས་ཀྱིས་བོད་ནས་ཕེབས་འབྱོར་མ་གཏོགས་ཅིག་གི་རྒྱ་གར་ནང་ལོགས་ལ་ཡ་དཔེ་ཁོ་རང་སྐྱེས་འབྱོར་དང་འཚར་འབྱོར་འདི་འདྲ་གང་ཡང་མ་རེད་བ། རེད་བ། ད་ག་ནང་བཞིན་རེད། དགོན་པ་ཁག་ལ་ཡ་ད་ལྟ་དེ་མི་གའི་སེ་འབྲས་གསུམ་གཙོས་པའི་གི་དགོན་པ་མང་ཆེ་ནང་ལོགས་ལ་ཡ་གཅིག་གཟིགས་ཤིག་དང་། ཆོས་དང་རིག་གཞུང་སྲུང་འཛིན་བྱེད་མཁན་དེ་སུ་དེ་རེད་འདུག་བོད་ནས་སླེབས་པ་གི་རྣམ་པ་ཚོ་རེད་འདུག་བ། ད་འདི་གའི་ཡོངས་རྫོགས་ལ་ཡ་ཁ་འདི་འདྲ་ཅིག་བཏང་བསྡད་པ་ཡིན་ན་ང་ཚོ་དངོས་གནས་ཁོ་ར་དོན་ལ་དོན་ག་རེ་ཟེར་དགོས་དོན་ལ་ག་རེ་ཟེར་དགོས་གཅིག་སྒྲིལ་ལ་ཡ་ད་ཅིག་ནུས་པ་མཉམ་སྤུངས་ལ་དེ་ཡོང་ཐུབ་ཀྱི་རེད་པས་དངོས་གནས་ཁོ་ར། རེད་བ། བསམ་བློ་བཏང་ཡ་ཅིག་སྐད་ཆ་རེད་འདུག་བ། དེ་རེད་དེ་རེད། ད་ཐམས་ཅད་ལ་འདི་སྒང་ལ་ཅིག་གསུངས་དང་ཡ། ཨོ་ད་ངས་ད་གིན་ད་ལྟ་དེ་ངའི་ཆོས་གྲོགས་ཀྱིས་དེ་ཅིག་གི་ག་ལབ་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཚིག་ཐོག་ཚིག་ད་ལྟ་བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ལགས་ཀྱིས་ཚིག་ཐོག་ཚིག་དམའ་ཚིག་བཤད་མཁན་དེ་འདྲ་མང་པོ་ཞིག་འདུག་ང་ཚོ་གང་ལྟར་མདོར་བསྡུས་ནས་ང་ཚོ་སུ་འདྲ་བོ་ཅིག་ཡིན་པ་ཡིན་ན་གང་ལྟར་སྲོག་འབེན་ལ་བཙུགས་བྱས་ནས་སྲོག་བློས་བཏང་བྱས་བཞག་མཁན་ཚང་མ་ལོ་བོད་ལ་བཞུགས་བསྡད་ཡོད་རེད། ང་ཚོ་ཚང་མ་སྲོག་འབེན་ལ་བཙུགས་མ་ཐུབ་མཁན་ཚང་མ་ལོ་དེ་འབྱོར་བྱས་ཡོད་རེད་ཟེར་དུས་ཚང་མ་ཟེར་བ་རེད། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་བྱས་ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་བོད་པ་ཚང་མ་ལ་ཡིན་དུས་བོད་པ་ཚང་མ་འདི་སྒང་ལོགས་ལ་སོ་སོ་ཕྱུག་ཡོད་རེད། ད་ང་ཚོ་བླ་མ་བླ་ཆེན་ཚང་མ་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་མང་པོ་ཚང་མ་ང་ཚོ་ཚང་མ་ཕྱུག་བསྡད་ཡོད་རེད་བ། སོང་ཙང་དེ་ཚོ་གྲས་དེ་ཚོ་ངས་ཀྱི་ད་ཆོས་གྲོགས་ཀྱིས་གསུངས་པ་ནང་བཞིན་རེད། ཁོ་རང་གི་ཅིག་གི་ག་ལབ་དགོས་རེད། ང་རྒྱལ་རེད། ད་ག་ནང་བཞིན་ཅིག་གི་སྟབས་མ་ལེགས་པའི་ཐོག་ནས་ཁ་དང་ནི་དེ་འདྲས་ཅིག་ཤོར་བ་ཡིན་གྱི་རེད་བསམ་ས་རོ་ཅིག་གི་ང་རང་གིས་ཁས་ལེན་ཞུ་གི་ཡོད། སོང་ཙང་དེ་འདྲས་ཡིན་མ་གཏོགས་ཅིག་གི་དེ་འདྲས་ཅིག་གི་བཀའ་མོལ་ཅིག་གནང་བ་ཡིན་ན་ཨ་ནི་ཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྔས་མ་དང་འདྲ་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་འདི་ཆབ་སྲིད་ཀྱི་གནས་སྟངས་དང་ག་རེ་ཐོག་ནས་ཡིན་ན་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། འཁྲུག་ཆ་ཐོག་ནས། སོང་ཙང་དེ་འདྲའི་གི་བཀའ་མོལ་ཅིག་གནང་དགོས་ཀྱི་བརྒྱུད་རིམ་འདིའི་ནང་ནས་ད་གཅིག་སྒྲིལ་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ག་འདྲའི་བྱས་ནས་ཡོང་གི་རེད། དེ་དྲི་བ་ཅིག་རེད་བ། སོ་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 དྲི་བ་ཅིག་རེད་བ། རེད་རེད། འདི་འདྲས་ཅིག་བྱས་ཡོང་དུས་ཙམ་པ། བྱས་ཙང་ང་རང་ཚོ་གི་ད་ལྟའི་སྐབས་ནང་ལོགས་ལ་རེད་བ། མདོར་བསྡུས་ནས་ག་རེ་བཤད་པ་ཡིན་ན་གནས་ཚུལ་ད་ལྟ་གཅིག་གི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་གི་གནས་ཚུལ་འདི་ཨ་ནི་ཧོབ་ལབ་ཐོག་གློ་བུར་དུ་བྱུང་བཞག་པ་འདི་འདྲའི་གལ་རེད་མི་འདུག་འདི་ད་རིང་ནས་ཟླ་བ་གསུམ་ཅིག་སྔོན་གྱི་གནས་ཚུལ་ཅིག་ཡིན་དུས་ཙམ་པ། གནས་ཚུལ་འདི་ད་ལྟ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་རང་གིས་འགྲེལ་བཤད་ཅིག་བསྐྱོན་ཡོང་དུས་ཙམ་པ་བརྒྱུད་རིམ་མང་པོ་བྱས་ནས་སླེབས་བཞག་བརྒྱུད་རིམ་གཅིག་རང་བྱས་ནས་རེད་མི་འདུག་བྱས་ནས་གསུངས་ཡོང་དུས་ཙམ་པ། ད་འདི་བརྒྱུད་རིམ་མང་པོ་བྱས་ནས་སླེབས་པ་ཡིན་ན་རེད། བརྒྱུད་རིམ་གཅིག་ནས་སླེབས་པ་ཡིན་ན་གང་ལྟར་གཅིག་གིས་ང་དང་ང་འདྲ་བོ་མང་པོ་གཅིག་གིས་བསམ་བློ་ཅིག་བཏང་ཡོང་དུས་ཙམ་པ། ཟླ་བ་གསུམ་གྱི་སྔོན་གྱི་གནས་ཚུལ་འདི་ད་རིང་ཡང་གཅིག་གིས་སྤྱི་ཚོགས་དྲ་ལམ་ནང་ལ་སླེབས་སྟངས། དེ་ག་ནང་བཞིན་དམིགས་བསལ་གྱི་སྤྱི་ཚོགས་གྲོས་ཚོགས་ནང་ལ་སླེབས་སྟངས། དེ་ག་ནང་བཞིན་གཅིག་གི་དམིགས་བསལ་གྱི་ད་རེས་དུས་ཚོད་འདི་དང་བསྟུན་བྱས་རེད་བ། གཅིག་གི་དབུ་མའི་ལམ་གྱི་ཚོགས་ཆེན་ཚོགས་ཡ་ལ་སོགས་པ། ཨ་ནི་གཞི་རིམ་མི་མང་གི་རེ་འབོད་ཡིད་ཆེས་བྱས་ཕ་གི་ལ་འཛོམས་ཡ་ལ་སོགས་དེ་ཚོ་ཚང་མ་འཆར་གཞི་དང་སྦྲགས་བྱས། ཨ་ནི་གཅིག་གི་ལམ་སྟོན་གཅིག་གི་འོག་ལ་ཡ་ཡོང་བཞག་པའི་བཟོ་འདྲ་ཅིག་མ་གཏོགས་གཅིག་གི་འདི་ཚོ་གློ་བུར་དུ་བྱུང་བཞག་པ་འདི་འདྲའི་གལ་མིན་པ་འདི་ད་མི་མང་ཚང་མ་གི་བརྡ་ལན་གསལ་པོ་ཞིག་འཕྲད་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ཡིན་དུས་ཙམ་པ་ད་རིང་གི་སྐབས་ནང་ལོགས་ལ་ད་མདོར་བསྡུས་ནས་ག་རེ་བཤད་པ་ཡིན་ན་མ་བཤད་པ་ཡིན་ན་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ལྟར་ད་རིང་སྐབས་ཀྱི་བཀའ་ཤག་སྣེ་ཁྲིད་མཁན་གྱི་སྲིད་སྐྱོང་ད་ཡོང་སྟངས་འདི་བརྒྱུད་རིམ་ཅིག་ཡོད་རེད་བ། སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོང་སྟངས་འདི་སྐྱབས་མགོན་རིན་པོ་ཆེ་ལ་སྲུང་སྐྱོབ་བྱེད་མཁན་ཁོ་ལས་ལྷག་ཙམ་ཅིག་སུ་གཅིག་ཡོད་མ་རེད་བྱས་བྱས་གང་ལྟར་ཅིག་གི་འོས་ཤོག་སྟོང་ཕྲག་ལྔ་ཅིག་གི་ཁྱད་པར་ཅིག་གི་ཐོབ་བྱས་སླེབས་པ་རེད། ཁོ་རང་གིས་ཡིན་ན་ནམ་ཞག་དུས་རྒྱུན་དུ་ནས་ད་སྐྱབས་མགོན་རིན་པོ་ཆེ་གི་སྲུང་སྐྱོབ་ཅིག་སྒང་ལ་སླེབས་ཡོང་དུས་ང་ལས་ལྷག་ཙམ་སུ་གཅིག་མེད་བྱས་བྱས་བཤད་བསྡད་མཁན་གྱི་སྤོབས་པ་མཐོན་པོ་སྒང་ནས་བཤད་བསྡད་མཁན་གང་ཟག་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་རིང་གི་གནས་ཚུལ་འདིའི་སྒང་ལོགས་ལ་ད་གང་ལྟར་ཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་རེད། ད་ལྟ་དེ་ག་ནང་བཞིན་འདྲ་བ་ཅིག་གི་ད་གང་ལྟར་ཅིག་གི་ང་ཚོ་ལྷ་སྲུང་བསྟན་སྲུང་གི་སྐུ་པར་སྐུ་དང་འདི་འདྲའི་སྒང་ལོགས་ལ་གནས་ཚུལ་ཅིག་སླེབས་ཡོང་དུས་ཙམ་པ། འདི་འདྲའི་སྒང་ལོགས་ལ་ཏོག་ཙམ་ཅིག་གི་ལྷོད་ཡངས་ཕྱིན་པའི་བཟོ་འདྲ་བོ་ཅིག་རེད་བ། འདི་འདྲའི་ཅིག་མཐོང་ཡོང་དུས་ཙམ་པ། ཁོ་རང་གིས་ངས་ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་ཡ་འདི། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་བྱས་ནས་སུ་འདྲ་བོ་ཅིག་སླེབས་པ་ཡིན་ན་རེད། འཛམ་གླིང་རྒྱལ་ཁབ་རང་བཙན་ཡོད་མཁན་རྒྱལ་ཁབ་ནང་ལ་རྣམ་པ་ཚོ་གཟིགས་པ་ཡིན་ན་སུ་འདྲ་བོ་ཅིག་སླེབས་པ་ཡིན་ན་རེད། སོ་སོ་གི་ཆབ་སྲིད་ཀྱི་ལོ་གི་དུས་འདིའི་ནང་ལོགས་ལ་རྐུབ་བཀྱག་འདིའི་སྒང་ལ་བསྡད་ཡ་གི་དུས་འདིའི་ནང་ལོགས་ལ་སོ་སོ་གི་སྲིད་ཇུས་ཅིག་དང་སོ་སོ་གི་ལངས་ཕྱོགས་ཅིག་ཡོད་རེད། ལངས་ཕྱོགས་འདི་ཡག་སྡུག་རེད། སྡུག་ཅག་རེད། དགག་པ་རེད། གང་ཡང་བཤད་ཀྱི་མེད། ངས་ཀྱི་ག་རེ་བཤད་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད་ལབ་ན། ད་ལྟའི་ང་ཚོ་བཀའ་ཤག་གི་སྲིད་བྱུས་གཅིག་དང་ལངས་ཕྱོགས་གཅིག་དེ་ཨ་ནི་རྒྱ་མི་ལ་ཡ་བསྟུན་མཁས་བྱས་བྱས་འགྲོ་ཡ་གཅིག་མ་གཏོགས་རྒྱ་མི་ལ་ཡ་ཅིག་དོགས་གཟབ་ག་ལ་དོག་པོ་བུ་ཚ་དོག་པོ་བཟོ་ཡ་དང་རྒྱ་མི་ལ་ཡ་དགག་པ་རྒྱག་ཡ་དང་དེ་འདྲའི་གི་སྒང་ལོགས་ལ་རྩ་བ་རང་ནས་མེན་པ་གཅིག་དང་རྒྱ་མི་གཅིག་གྱུར་གྱི་ཨ་ནི་སྲིད་བྱུས་ལ་ཡ་ཁས་ལེན་ཞུ་མཁན་གྱི་གང་ཟག་ཅིག་ཡིན་པ་འདི་གསལ་པོ་ཅིག་རེད་ཤག་འདི་ང་རང་གི་ཚོར་བ་རེད་ཨ། ཚོར་བ་སོ་སོ་གི་ང་རང་གི་ཚོར་བ་ཡིན་ཤེས་ཀྱི་རེད། བདེན་པ་ཡིན་ཤེས་ཀྱི་རེད། ནོར་འཁྲུལ་ཡིན་ཤེས་ཀྱི་རེད། ཡིན་ན་ངེད་ཀྱི་བཀའ་ཤག་གི་ཕྱག་ལས་གནང་སྟངས་དང་བཀའ་ཤག་གི་བཀའ་མོལ་གནང་སྟངས་དང་བཀའ་ཤག་གི་ཆབ་སྲིད་སྒང་ལོགས་ལ་ཨ་ནི་འཐུས་ཤོར་བཏང་སྟངས་ཀྱི་འདི་སྒང་ལོགས་ལ་ལྟ་ཡོང་དུས་ཙམ་པ་དེ་འདྲ་ཞིག་མཐོང་གི་འདུག་ཅེས་ནས་ཞུ་ཡ་ཡིན། འདི་འདྲ་ར་བོ་ཅིག་རེད་ད། ལགས་སོ་ལགས་སོ། ཨ་ནི། ད་ལྟ་ང་འདྲ་བོ་ཅིག་ནས་དངོས་གནས་སྐོར་ད་ལྟ་ཡི་གེ་གཅིག་གྲོས་ཚོགས་མ་ཚོགས་ཡས་ད་ད་ལྟ་གཏམ་ཚེ་ལགས་གསུངས་པ་ནང་བཞིན་རེད། འདི་གས་དེ་གས་སྔ་སང་ས་ནས་འཆར་གཞི་སྒྲིག་བཞག་རྒྱུ་རང་གཅིག་གི་ང་ལ་ཡང་ངས་འདི་འདྲ་རུ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། རེད་བ། གང་ཡིན་ཟེར་ན་དེའི་ནང་ལོགས་ལ་ཡ་ད་ད་ལྟ་དེ་ག་རེ་ཟེར་དགོས་རེད། ཟླ་བ་ཕུན་སྐྱིད་ལགས་ཁོ་རང་ཡིན་ནས་སྐད་ཤོར་སོང་། ད་སྟབས་མ་ལེགས་པའི་ཆེད་ལ་ཡ་ང་དེ་ད་ལྟ་ག་རེ་ཟེར་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་དེའི་ཚོགས་གཙོ་ཆགས་བསྡད་ཡོད་རེད་ཟེར་ནས་ཁོས་བཤད་སོང་སྐད་ཆ། ཁོ་རང་ཚོ་གི་ད་ཅིག་གི་བཅའ་ཁྲིམས་བསྐྱར་བཅོས་ནང་ལོགས་ལ་ཡ་ཅིག་སྐད་ཆ་འདྲ་བཤད་མ་ཅིག་མི་མང་ལ་དྲི་བ་འདྲ་བཏང་ཁ་བྱས་ནས་མ་གཏོགས་ཅིག་གི་བཅའ་ཁྲིམས་ད་ལྟའི་འདི་ནང་ལོགས་ལ་ཡ་ཁེངས་ཡོང་ཡ་མེད་པ་གི་ལམ་ཁ་འདི་ད་ཁོ་རང་གསལ་པོ་རེད་འདུག་བ། ད་ལྟའི་ཆ་ལ་ཡི་གེ་ལ་ཡ་མི་མང་ཅིག་འདི་འདྲའི་འཛོམས་ཡ་ད་ཅིག་ཅིག་ངས་འདུག་ས་ར་དངོས་གནས་ཁོ་ར་མི་མང་ཡོངས་རྫོགས་ཅིག་མགོ་སྐོར་བཏང་ནས་ཕྱིན་འོང་རྒྱུ་རུ་ཅིག་ང་ནི་འདི་འདྲའི་ཚོར་གི་འདུག་རེད་བ། རེད་བ་རེད་བ། ད་འདི་ནང་ལོགས་ལ་ཡ་ཅིག་བཀའ་མོལ་གནང་དེ་ཉིན་མང་ཅིག་ཁ་ཤས་ཀྱིས་གསུང་ཡང་གསུང་གི་འདུག་ང་ནི་ཡི་གེ་ནི་གལ་ཤེས་ཀྱི་མེད་ཟེར་ནས་གསུང་གི་ཡོད་རེད། དེ་ནི་ཡི་གེ་མ་ཤེས་ན་བཅའ་ཁྲིམས་མགོ་ཚོས་ཀྱི་མ་རེད་བ། རེད་བ། ད་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་གི་རེད་ཟེར་སོགས་པ་ཅིག་ད་ཅིག་འདི་འདྲའི་རོ་ཅིག་བཤད་མེད་ན་བསམ་བསམ་རེད། ང་ཚོར་བ་འདི་འདྲའི་རོ་ཞིག་སླེབས་ཡོང་གི་འདུག་རེད་བ། ད་ལྟའི་ཆ་ལ་ཡང་དངོས་གནས་ཡིན་ད་ཅིག་ད་ལྟ་ཟླ་བ་ཕུན་སྐྱིད་ལགས་དང་ད་ལྟ་དགེ་བཤེས་ལགས་ཀྱི་རྣམ་པ་གི་འདིའི་སྐད་ཆ་འདྲ་བོ་ཡིན་ནའི་ལས། ཁོ་རང་ཟླ་བ་ཕུན་སྐྱིད་ཡིན་ནའི་རེད། བདེ་སྲུང་ལས་ཁུངས་ཡིན་ནའི་རེད། འདི་གཉིས་ཀྱིས་འགན་མ་འཁུར་བ་བྱས་ནས་ཡི་གེ་སྐད་ཆ་གླེང་ཡོང་རྒྱུ་ཅིག་ང་མཐོང་གི་འདུག་ད་རྐང་བཙུགས་ནས་གྲོས་ཚོགས་འདི་མར་ཅིག་ལྷོད་ལྷོད་བྱས་ནས་འགྲོ་མ་བཅུག་པའི་ཆེད་དུ་འཁྱེར་ཡོང་རྒྱུ་རོ་ཅིག་ང་ནི་ཚོར་གི་འདུག་རེད་བ། རེད་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ཁྱོད་རྒྱ་མི་སོ་པ་རེད་ཟེར་ནས་ཅིག་བཤད་པ་ཡིན་ནའི་ལས། སྤྱི་ཚོགས་དྲ་རྒྱ་ནས་བཤད་པ་ཡིན་ནའི་ལས་སླ་བོ་མ་རེད་བ། རེད་བ་རེད་བ། བསམ་བློ་ཡག་པོ་ཅིག་བཏང་ན་ད་ལྟའི་ཆ་ལ་ཡ་ཡི་གེ་ལ་ཡ་ནི་སྤྱི་འཐུས། བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཡ་ནི་འདི་འདྲའི་འབྲེལ་བ་འདུག་འདུག་འདུག་རེ་བཤད་འོང་དུས་འདི་ལས་སླ་བོ་ཅིག་མ་རེད་བ། དེ་རེད་ད་ལགས། ཨོ་དངོས་གནས་ཡིན། ཟླ་བ་ཕུན་སྐྱིད་ཁོ་རང་ཡིན་ནའི་ལས་ད་ཁོ་རང་གི་ད་ག་གོ་བ་འདྲ་བོ་ཅིག་ཡིན་ནའི་ལས་ཡིན་ལུགས་ཁོ་ཞིབ་འཇུག་ཡིན་ལུགས་ཚུལ་ལྡན་ཅིག་བྱས་ས་ཟླ་བ་གཉིས་ལྷག་ཅིག་བྱུང་འདུག་འདི་བར་དེ་ལ་ཡ་ནི་ཁོ་ག་བ་འགྲོ་ཡོད་མེད། ག་རེ་བྱས་ཡོད་མེད། ག་བ་བསྡད་ཡོད་མེད། འདི་གས་དེ་དཔང་རྟགས་ཁུངས་དག་འཁྱེར་ཡོང་དགོས་རེད་བ། མ་བཤད་སྔོན་ལ། དེ་རེད་བ། དེ་རེད། ཟླ་བ་གཉིས་ནང་ལོགས་ལ་མ་གཉིད་བསྡད་གས་ཡོད་མ་རེད་བ། ད་ཟླ་བ་ཕུན་སྐྱིད་ལ་ལན་སྤྲད་མཁན་དང་བདེ་སྲུང་ལ་ཡ་ལན་སྤྲད་མཁན་གཉིས་ཆ་གཅིག་པ་ཡིན་མེད་ངས་གས་མགོ་ཚོས་ཀྱི་མེད་རེད་བ། ད་རེད། ལན་སྐྱེལ་འོང་མཁན་དེ་ནི་100%ད་ངས་འདུག་སེ་བལྟས་འོང་དུས་ད་ཅིག་གཞིས་ལུས་མི་མང་གི་ལས་འགུལ་ཚོགས་པ་ཡིན་ཟེར་ནས་མི་500ཅིག་འདུག་བ། དེ་གའི་ནང་ལོགས་ནས་གཅིག་ཡིན་གྱི་རེད་བསམ་གྱི་འདུག་ང་ནི་དོགས་པ་ཡོད་ད། རེད་བ། ཨོ་གང་ཡིན་ཟེར་ན་དེ་འདྲ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་དེ་གའི་དེ་ལ་ཡ་ཅིག་ནག་པོ་ཅིག་བཟོ་དགོས་ཀྱི་ཡོད་རེད་བ། དེ་གའི་དེ། དེ་རེད་བ། གཞིས་ལུས་མི་མང་གི་ད་ལྟ་ཅིག་ཅིག་ཅིག་ལབ་དེ་རེད་མ་གཏོགས་ཅིག་གི་གང་ལྟར་ཀྱང་རུང་བརྒྱ་བཤད་ནའི་འདྲ་སྟོང་བཤད་ནའི་འདྲ། ཨོ་ཡ། ཡི་གེ་འདི་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ད་ཅིག་སྤྱི་འཐུས་གྲོས་ཚོགས་རེད་བ། འདི་ནང་ལོགས་ལ་མ་སླེབས་ཡག་གི་ཁོང་ཚོ་གི་ལས་འགུལ་འདི་རེད་བ། ད་དམིགས་ཡུལ་རེད་བ་འདི། རེད་བ། ད་འདི་ལ་ཡ་ཁོ་ཕྱོགས་ག་ནས་བྱས་པ་ཡིན་ནའི་ལས་ད་ཁོ་ཅིག་ནག་པོ་བཟོ་ཡག་གི་ཐབས་ཤེས་དང་ཅིག་གྲོས་ཚོགས་ནང་ལོགས་ལ་སྐད་ཆ་གླེང་ཡག་ཅིག་ཁོང་ཚོ་འཆར་གཞི་བྱེད་ཀྱི་ཡོད་རེད་བ། རེད་རེད། ང་ནི་ཚོར་བ་འདི་འདྲའི་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་ཡོ། ལགས་ལགས་ལགས། ད་ལྟ་བདེ་སྲུང་འདྲ་བོ་ཅིག་ཡིན་ནའི་ལས་དངོས་གནས་ཁོ་ར་ད་ཅིག་དེ་འདྲའི་འདྲ་བོ་ཅིག་གོ་ཡོད་ན་ལས། ཁོ་སྐད་ཆ་དེ་ཕྱི་ལོགས་ལ་བཀྲམ་ཡག་ཁོ་ར་ཡོད་མ་རེད་བ། ཐག་མ་ཆོད་བར་དུ། དེ་རེད་དེ་རེད། གལ་སྲིད་ཐག་100%ཆོད་པ་ཡིན་ན་ལས་ཁོ་ཡིན་གཅིག་དགེ་བཤེས་ལགས་ཡི་གེ་གྲོས་ཚོགས་ར་བའི་ནང་ལ་ཡར་བཏང་ཡག་ཡོད་མ་རེད། མ་ཡི་གེ་ནང་ལོགས་མ་སླེབས་སྔོན་ནས་ཕྱི་ལོགས་ལ་བཀག་ནས་དཔེ་དེ་ཁོ་ར་དྲི་བ་བཏང་དགོས་ཀྱི་ཡོད་རེད་བ། དེ། དེ་རེད་དེ་རེད། གཅིག་ཏུ་བཀར་དགོས་ཀྱི་ཡོད་རེད་བ། ག་འདྲ་བྱས་ནས་ལས། རེད་བ། འདི་འགན་ཁུར་བདེ་སྲུང་ཡིན་ནའི་འདྲ། འོ་ཡ། ཟླ་བ་ཕུན་སྐྱིད་ཡིན་ནའི་འདྲ། ཁོང་ཚོ་འགན་རྩ་བ་ཉིད་ནས་མ་འཁུར་བ་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཡོང་ཡ་ཅིག་བཟོ་ཡ་གི་ད་འདི་ཆགས་བསྡད་ཡོད་རེད་ད་ཁོང་ཚོ། རེད་རེད་རེད། ད་ད་ལྟ་ཡིན་ནའི་ལས་བསམ་བློ་ཡག་པོ་ཅིག་བཏང་། ཁོ་རང་ཚོ་ཁོ་ག་རེ་ཡིན་ནའི་རེད། བཞུགས་མོལ་ཚོགས་འདུ་ལ་ཡ་ཡིན་ནའི་བཅར་དགོས་བྱས་ནས་བཅར། ཁོ་གནས་ཚུལ་ག་རེ་ཡིན་ནའི་རེད། དགོངས་དག་ཐུགས་བདེ་ལགས་པོ་བྱུང་ནའི་ལས་ཕྱིར་འཐེན་བརྒྱབ་ནས་བརྒྱབ་ཡོད། ཁོ་རང་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་ནི་ཁོ་དེ་འདྲའི་བསྡད་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་རེད། བཞུགས་མོལ་ཚོགས་འདུའི་ནང་ལོགས་ལ་ད་སྐུ་དགོངས་དག་ཐུགས་བདེ། ང་དཔང་རྟགས་ཁུངས་དག་མཐོང་ཡ་མེད། ངས་དེ་ནོར་སོང་ཟེར། རེ་བ་གཅིག་གི་ག་རེ་ཟེར་དེ་མེན་པ་དང་དེ་འདྲ་རེ་བ་དང་སྨོན་ལམ་རྒྱག་གི་ཡོད་ཟེར་ན་མ་ལབ་པ་བྱས་ནས་ཁོ་ཁ་ཐུག་ཁོ་ར་དགོངས་དག་ཐུག་དེ་ངས་ནོར་འདུག་ཁོང་ཁྲོ་གི་ཁོ་ང་རྒྱལ་སྒང་ནས་མར་བཤད་བཞག་འདུག་དགོངས་དག་རེད་མི་འདུག་ལབ་ནས་ཕར་བཤད་དང་ཐག་བཅད་དགོས་རེད། དེ་རེད། ཉི་མ་དེ་སྐུ་ངོ་སྤེན་པ་ཚེ་རིང་ད་ག་རེ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་དང་ཡོད་མ་རེད་ཟེར་ཡོང་དུས་ད་ལྟའི་ཆ་ཤས་ཡོད་པ་དང་ཅི་ཅི་ཅི་མང་པོ་བྱས་ནས་ཉི་མ་གཅིག་དང་ཕྱེད་ཀ་དེ་འཕྲོ་བརླག་འགྲོ་སོང་། དེ་རེད། གྲོས་ཚོགས་ནང་ལོགས་ལ་ད་ལྟའི་ད་ག་རང་བྱུང་གི་ཡོད་རེད། དངོས་གནས་ལ་ཡིན་ད། ད་དེ་ཅིག་གི་མ་ཤེས་མཁན་དེ་ཚོ་གི་ད་ཅིག་ག་རེ་བྱེད་དགོས་རེད། ད་ཁོང་ཚོ་སྙིང་རྗེ། དེ་རེད་ལགས། ནོར་འཁྲུལ་ལྟེ་བ་དེ་སུ་ཡིན་མིན་དེ་ཧ་མ་གོ་བ་བྱས། ད་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ཆོས་བརྒྱུད་ཁག་དང་མདོ་སྟོད་ཁག་གི་སྤྱི་འཐུས་དེ་ཚོ་གི་བྱས་བསྡད་ཀྱི་ཡོད་པ་འགྲོ་ཤེས་ཀྱི་ཡོད་རེད། དེ་ལས་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། རེད་བ། ད་ལྟ་དེ་ལ་ཡ་གཞིས་ལུས་མི་མང་དེ་ཚོ་ལ་ལབ་ཞུ་དང་རྩ་ཁྲིམས་དང་མཐུན་པ་ཅིག་གི་སྤྱི་འཐུས་ཅིག་ཡ་ག་རེ་ཟེར་ཚོགས་གཙོ་ཚོགས་ག་རེ་ཟེར་དེ་དགོངས་དག་ཁྲིམས་དཔོན་དང་ཁྲིམས་དཔོན་གཞན་གྱི་འོས་ཆོས་ཚང་པ་ཅིག་ཡར་འཁྱེར་ཞུ་དང་ཡི་གེ་བཀོད་བཞག་གི་རེད། དེ་རེད། རོ། རེད། འདི་མེད་པ། འོས་ཆོས་ཚང་པ་མེད་པ། དེ་རེད། འོས་ཆོས་ལ་འགྱུར་བ་བཏང་དགོས་འདུག་ན་ཡིན་ལུགས་ཚུལ་ལྡན་གྱི་འགྱུར་བ་བཏང་དགོས་ཀྱི་རེད། འདི་མ་བཏང་བར་དུ་ལ་ཡ་ཁོ་འོས་ཆོས་ལ་ཡ་གཅིག་ཁོ་རང་སྣང་གང་ཤར་བྱས་ནས་གྲོས་ཁོ་བཟོ་གི་མ་རེད་བ་ཡ་བཅའ་ཁྲིམས་ནང་ལ། རེད་བ། ད་རང་སྣང་གང་ཤར་བྱས་ནས་བཞག་པ་ནང་བཞིན་བྱས་ནས་ད་ཁོ་ད་ལྟ་རྙོག་དྲ་ལྷག་དགོས་རྒྱུ་མཚན་དེ་འདི་རེད། ད་རང་སྣང་གང་ཤར་བྱས་ནས་བཞག་པ་རེད་བ། ཁྲིམས་ཀྱི་དབང་འཛིན་ལབ་དེ་སྤྱི་བཏང་ཁོ་རང་ནས་སྤྱི་འཐུས་གྲོས་ཚོགས་རེ་བའི་ནང་ལོགས་ནས་གཏན་ལ་ཕབ་བཞག་པ་ཞིག་རེད་མི་འདུག་བ། དེ་རེད་བ། ད་རང་སྣང་གང་ཤར་བྱས་ནས་འདི་འདྲ་ཆགས་ཡོང་གི་རེད། ད་མ་འོངས་པ་ཡིན་ན་འདི་འདྲ་ཆགས་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ད་ཁོ་ཅིག་གཟབ་གཟབ་ཏན་ཏན་བྱས་ནས་བཟོ་དགོས་ཡ་རྒྱུ་མཚན་འདི་ལ་ཐུག་རེད་བ། རེད་བ་ལགས། ད་ད་ལྟ་གི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ཟེར་ནས་ཡི་གེ་ལ་མི་20་རེ་གཅིག་གཅིག་གཅིག་སླེབས་སོང་བ། འདི་གས་གས་བསམ་བློ་བཏང་ཡ་ར་དངོས་གནས་བྱས་ན་གཞིས་ལུས་མི་མང་དེ་ཚོ་ཡིན་ནས་སྐད་ཆ་དྲི་དགོས་ཀྱི་རེད། བར་བརྒལ་འདི་གི་ཚོགས་འདུ་འདི་ག་ཅི་ཚོགས་མེད་ཟེར་བ། རེད། གཞིས་མི་ཚོགས་འདུ་འདི་ཚོགས་མི་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཏེ། ང་ཚོ་གྲོས་ཚོགས་ཚོགས་དགོས་ཀྱི་འདུག་ཚོགས་གཙོ་ཚོགས་གཞོན་བསྐོ་དགོས་ག་རེ་ཟེར་དེ། ཁྲིམས་དཔོན་བསྐོ་དགོས་ཀྱི་འདུག་ཟེར་ཡ་བཤད་ད། དེ་རེད། ང་ཡིན་ནས་བསྐྱར་བཅོས་དེ་འཁྱེར་ཡོང་ཡིན་ནས་ལས་ཁོ་ཅི། ཁོ་ལམ་ལུགས་འགྲོ་ནས་འགྲོ་བ་ཡིན་ནས་ཁོ་ཡིན་ལུགས་ཚུལ་ལྡན་བྱས་ནས་འགྲོ་ན་གལ་ཆེ་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་རེད། ཁོ་རོ། རེད། ད་གྲོས་ཆོད་བཞག་ནས་གྲོས་ཆོད་དེ་བཞག་སྟངས་འགྲིག་གི་མི་འདུག་ཟེར་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་བཤད་འོང་ན་ཁོ་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་བྱས་པ་རེད། འདི་ང་ཚོ་རྗེས་སུ་ཡི་རང་ཞུ་དགོས་ཀྱི་ཡོད་རེད་བ། རེད་རེད་རེད། མ་རེད། དེ་རེད་རེད། ཨོ་བསྐྱར་བཅོས་ཅིག་འཁྱེར་ཡོད་ནས་ལས་བསྐྱར་བཅོས་དེ་ཡིན་ལུགས་ཚུལ་ལྡན་ཅིག་འཁྱེར་ཡོད་ན་བཏང་དགོས་ཀྱི་རེད། ཡིན་ལུགས་ཚུལ་ལྡན་མེད་ན་སྔོན་མ་ནང་བཞིན་ཅིག་གི་རང་སྣང་གང་ཤར་ཤར་ནས་ད་ཁྱོན་ནས་རག་ཡ་མེད་འཇོག་དེ་འདྲ་ཡིན་ན་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད་དེ། རེད་རེད། སྤྱི་བཏང་ཁོ་ར་སྤྱི་འཐུས་གྲོས་ཚོགས་རེ་བ་འདི་ཁོ་ར་འཛིན་སྐྱོང་བཀའ་ཤག་ལ་བཀར་མཁན་རེད་མ་གཏོགས་ཅིག་ད་ག་བ་བ་རང་སྣང་ཆ་སྣང་བྱས་ནས་བསྡད་མཁན་མ་རེད་བ། དེ་རེད་བ། ཁ་ཤས་ཀྱིས་ལབ་གི་འདུག་ཡ། ཚང་མ་སྐུ་ངོ་སྤེན་པ་ཚེ་རིང་ལ་བཀར་གི་འདུག་སྐུ་ངོ་སྤེན་པ་ཚེ་རིང་ལ་བཀར་གི་འདུག་ལབ་གི་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་བཀའ་བློན་གྱི་བཀའ་ཤག་བཞི་གི་ལན་མིང་དེ་འཁྱེར་བསྡད་ཡོད་རེད། འདི་བཀའ་ཤག་བཞི་གི་ལྷན་ཁང་བཞི་གི་དྲི་བ་ག་རེ་སླེབས་ནས་སྐུ་ངོ་སྤེན་པ་ཚེ་རིང་ལན་རྒྱག་དགོས་རེད་མ་གཏོགས་ཅིག་གི་ཐར་ལམ་སྒྲོལ་མ་ནོར་འཛིན་སྒྲོལ་མ་རྒྱ་རི་སྒྲོལ་མ་གི་ལན་རྒྱག་ཡ་ཡོད་མ་རེད་བ། རེད་བ། མི་མང་དེ་ཚོ་ཅིག་དངོས་གནས་ཁོ་རང་ད་གཉིད་སད་དགོས་ཡ་གི་དུས་ཚོད་ཅིག་རེད་འདུག་བ། དེ་རེད་ལགས། ད་ང་རང་ཚོ་ཅིག་དྲང་པོ་ཤོད་གཞོན་སྐྱེས་ད་རང་ཕར་རྒྱབ་གཞན་ཚུར་རྒྱབ་ནས་ཁོ་རང་ལོ་18་ནས་ཅིག་རང་ལོ་40་བར་གི་ད་ཅིག་45་བར་གི་ད་ང་རང་ཚོ་སྤྱི་ཚོགས་ནང་ལ་མང་ཆེ་ཡོད་རེད་བ། རེད་བ་ལགས། དེ་གས་ཡིན་ནའི་ལ་ང་རང་ཚོ་གི་ཆབ་སྲིད་ཀྱི་ཐོག་ལ་ཡ་དོ་སྣང་ཅིག་སྤྲད་དགོས་ཀྱི་འདུག་ཡ། སོ་སོ་གི་ཟ་ཡ་འཐུང་ཡ་དང་ཅིག་ཡ་འཆམ་བསྡད་རྒྱུ་མང་འཆམ་བསྡད་རྒྱུ། ཨ་ནི་ཕར་རྩོད་རྒྱབ་ཚུར་རྩོད་རྒྱབ་མ་ཡིན་པ་ཅིག་གི་ཆབ་སྲིད་ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བོད་ཡིན་དུས་ཆབ་སྲིད་སྒང་ལ་དོ་སྣང་ཅིག་སྤྲད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཡ། རེད་བ་རེད་བ། དཀོན་མཆོག་ལ་ཡིན་ད། ཁོ་ཆོལ་ཁ་ཆོས་ལུགས་ག་རེ་ཡིན་ནའི་ཁྱད་པར་སྤུ་ཙམ་མེད། ཚང་མ་གི་གཞོན་སྐྱེས་ཀྱི་དོ་སྣང་ཅིག་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཡ། རེད་བ་རེད་བ། འདི་མ་གཏོགས་གཞོན་སྐྱེས་དེ་ཚོ་གི་གཅིག་ལབ་བསྡད་ཡི་གེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཅིག་དུས་ཀྱི་འདུག་གཉིས་གཅིག་གི་སྡུག་ཅག་རེད་འདུག་གཅིག་གཉིས་རེད་གསུམ་རེད་འདུག་སོ་སོ་གི་འགན་ཅི་ཡང་འཁྱེར་གྱི་ཡོད་མ་རེད། དོན་དག་སུ་ཡག་ག་རེད་འདུག་སུ་སྡུག་ག་རེད་འདུག་འདི་ལྟ་གི་མ་རེད། འོས་བླུག་གི་མ་རེད། ཨ་ནི་ད་དུང་སྤྱི་འཐུས་གྲོས་ཚོགས་ལ་སྐད་རྒྱག་བསྡད་པ་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་བ། དྲང་པོ་བཤད་ཡིན་ད། གལ་སྲིད་སྤྱི་འཐུས་གྲོས་ཚོགས་རེ་བའི་འདིའི་ནང་ལོགས་ལ་ཡ་ཟླ་བ་ཕུན་སྐྱིད་ནོར་བསྡད་ཡོད་ན་ཟླ་བ་ཕུན་སྐྱིད་བཏང་མཁན་འདི་སུ་སུ་རེད། སུ་སུ་ལ་འགན་འཁྱེར་ཡོད་རེད། ཡ་སྤྱི་འཐུས་འདི་དགེ་བཤེས་ལགས་ནོར་བསྡད་ཡོད་ན་དགེ་བཤེས་ལགས་འདི་ཡི་གེ་ལ་བཏང་མཁན་སུ་སུ་རེད། སུ་སུ་གི་འདི་ནང་ལོགས་ལ་འགན་འཁྱེར་ཡོད་དང་འཁྱེར་མེད་འདི་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་བ་ཡ། རེད་བ་རེད་བ། དངོས་གནས་ལ་ཡིན་ད། དེ་རེད་དེ་རེད། ང་དེ་འདྲའི་རོ་ཞིག་དྲན་གྱི་འདུག་དམ་ཚིག་ལགས་རོ། ལགས་སོ་ལགས་སོ། རེད་རེད། ལགས་སོ། ད་ཅིག་ཨ་ནི། ཨོ་གསུངས་དང་། ཨོ་ད་ནམ་རྒྱུན་ཐད་གཏོང་སྐབས་ཞེ་དྲག་ཅིག་དོན་ཉམས་མྱོང་མེད་འོང་དུས་ཡང་ཅིག་གཏམ་གྲ་སྒྲིག་པ་ཅིག་ད་ཁྱེད་རེག་གི་མི་འདུག་དགོངས་འགལ་མེད་པ་བྱེད་རོགས། མ་རེད་དམ་ཚིག་ལགས། རེད་རེད། ཡང་ཚང་མ་འདྲ་བོ་འདྲ་བོ་རྐྱང་རྐྱང་རེད་ད། རེད་ཨ་ནི་ཡང་ད་གནད་འགག་ཅིག་ཅིག་ཆོས་གྲོགས་ག་རེ་གསུངས་སོང་ལབ་ན། ད་ལྟ་ང་རང་ཚོ་གི་ཅིག་གི་ཡང་གཞི་རིམ་མི་མང་ནང་ནས་ཁོང་ཚོ་གི་དོན་ཆེ་གཅིག་དེ་བཀའ་བློན་བསྐོས་བཅུག་གི་མི་འདུག་མདོག་མདོག་བྱས་བྱས་ཡང་འདི་འདྲའི་ཅིག་གི་བརྡ་ལན་ཅིག་མི་མང་ལ་ཡང་སྤྲད་འགྲོ་བསྡད་ཀྱི་འདུག་རེད་བ། སོང་ཙང་ང་གིས་ད་གིན་ག་རེ་བཤད་ཀྱི་ཡོད་ན། ང་རང་ཚོ་གི་སུ་གི་ཡིན་ནའི། ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་ང་ཚོ་མ་ཤི་བ་ལ་འདུག་འགྲོ་ཡ་དེ་འདྲ་གང་ཡང་ཡོད་མ། ང་ཚོ་ཤི་དགོས་དགོས། ཤི་དུས་ཙམ་པ་ང་ཚོའི་རྒྱབ་ལོགས་ལ་ད་ལྟ་ང་ཚོ་ལ་ལམ་སྟོན་བྱེད་མཁན་དང་། ང་ཚོ་ལ་ཡ་བརྡ་ལན་ནོར་འཁྲུལ་སྤྲད་བསྡད་མཁན་སུ་གཅིག་སླེབས་ཀྱི་མ་རེད། ང་རང་ཚོ་གཅིག་པོ་འགྲོ་ཡ་རེད། ང་རང་ཚོ་ལས་འདིའི་ནང་ལོགས་ལ་ག་རེ་བྱས་བཞག་པ་དེ་ང་ཚོ་འཁྱེར་འགྲོ་ཡ་རེད། མ་ག་འགྲོ་ཚར་བའི་རྗེས་ལ་ལན་ང་ཚོ་རྒྱབ་ཡ་རེད། ཨོ་ད་ག་རང་། རྒྱུ་འབྲས་ག་རེ་ཡིན་ན་ང་རང་ཚོ་སོ་སོ་མྱང་ཡ་རེད། ད་སོང་ཙང་བཀའ་བློན་མ་བསྐོས་དང་མ་བཏང་བ་དེ་འདྲའི་གང་ཡང་མ་རེད་ད། ད་རྣམ་པ་ཚོ་གིས་འབུར་དུ་གཟིགས་བྱས་ག་རེ་སྒང་ལོགས་ལ་མདའ་རྒྱག་གི་འདུག་ལབ་པ་ཡིན་ན། དངོས་གྲུབ་རྡོ་རྗེ་ཨ་ནི་བཀའ་བློན་ལ་བཏང་མེད་པ་དེ་དཔེ་གཅིག་གི་བཀའ་བློན་བསྐོས་བཅུག་གི་མི་འདུག་བཀའ་བློན་བཏང་གི་མི་འདུག་བྱས་ནས་ཞུས་བསྡད་ཡོད་འདུག་དངོས་གྲུབ་རྡོ་རྗེ་འདྲ་པོ་བྱས་ན་བཀའ་བློན་ལ་བཏང་གི་མ་རེད། བཏང་མ་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་བཀའ་ཤག་སྐབས་ད་ལྟ་17་16་གི་ཨ་ནི་གྲོས་ཆོད་དང་པོ་ཚོགས་པའི་ཉིན་མོ་འདི་ཁོ་རང་ལ་ཡུན་རིང་པོ་ཅིག་ང་ཚོ་གྲོས་ཆོད་ཚོགས་ཐུབ་ཡོད་མ་རེད། བྱས་ཙང་གྲོས་ཆོད་ཐོབ་རྒྱག་དགོས་བྱས་ཚོགས་ཡོང་དུས་འདི་ག་རང་ལ་ཡ་བཀའ་བློན་གྱི་མིང་འབོད་བྱེད་དུས་རང་ནས་བཀའ་ཤག་ཚོགས་སྤྱི་འཐུས་རྣམ་པ་ཚོ་གིས་དགག་པ་རྒྱག་དགོས་ཀྱི་རྒྱུ་མཚན་གསལ་བཤད་ཏག་ཏག་ནང་མར་བརྒྱབ་སོང་། དངོས་གྲུབ་རྡོ་རྗེ་འདྲ་པོ་ཅིག་ཡིན་ན། ང་རང་འདྲ་པོ་ཅིག་ཡིན་ན་ཆོལ་ཁ་གཅིག་པ་མེད། ཡིན་ན་དངོས་གྲུབ་རྡོ་རྗེ་འོས་བསྡུ་སྒང་ལ་ལངས་ཀྱི་འདུག་བྱས་ཡོང་དུས་ཙམ་པ་ཕྱི་རྒྱལ་སུད་སི་ནང་ནས་དངོས་གྲུབ་རྡོ་རྗེ་གི་ཕྱག་ལས་འདས་པའི་གི་སྐུ་ངོ་དོན་གཅོད་བྱས་རྗེས་ཕྱག་ལས་གནང་ཕྱོགས་དེའི་ནང་ལོགས་ལ་སོ་སོ་ཡིད་འཕྲོག་པོ་ཞེ་པོ་བྱུང་། དེ་ལ་ཡང་དངོས་གནས་དྲང་གནས་སྤོབས་པ་ཞེ་པོ་བྱུང་བྱས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་མཁན་ཅིག་ཡིན་པའི་ཆ་ནས་ཀ་ཐོག་གངས་གསུམ་ནང་ལོགས་ལ་དངོས་གྲུབ་རྡོ་རྗེ་ལ་ཡང་དབུས་གཙང་ངོས་ནང་ནས་འོས་ཤོག་བླུག་དགོས་ཀྱི་འདུག་བྱས་ཙང་གསལ་བསྒྲགས་སྤེལ་བསྡད་མཁན་གྱི་གང་ཟག་ཅིག་ཡིན་ན་ཁོ་རང་འདྲ་པོ་ཅིག་ཡིན་ན་མི་ལངས་ཕྱོགས་བརྟན་པོ་མེད་ཕྱོགས་ཅིག་རེད་ཤག་བསམ་ས་ཅིག་གི་ང་གི་ཚོར་བ་ག་འདྲ་བྱུང་སོང་ལབ་པ་ཡིན་ན། ཨ་ནི་གཅིག་གིས་ཁོ་རང་ལས་གནས་སྒང་ལ་ཡོང་དུས་འགན་འཁྱེར་མ་ཐུབ་མཁན། དེ་ཞུ་དགོས་ཡ་རྒྱུ་མཚན་དེ་དངོས་གྲུབ་རྡོ་རྗེ་གིས་རྐུན་མའི་རྒྱབ་ལ་ཇག་པ་ལངས་བཞག་བྱས་ཡོང་དུས་ཙམ་པ། རྐུན་མ་དེ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་དང་བཀའ་ཤག་ཚོ་བྱས། ཇག་པ་དེ་ཚོ་དེ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ། ད་དེ་འདྲའི་ཅིག་གི་ཁོ་རང་གིས་མཐོང་གི་ཡོད་ན། ཁོ་རང་དེ་དུས་ལས་སྣེ་ཅིག་ཡིན་པའི་ཆ་ནས། གཞུང་ཞབས་ཀྱི་ལས་བྱེད་པ་ཅིག་ཡིན་པའི་ཆ་ནས། དེའི་སྐབས་ནང་ལོགས་ག་རེ་བྱས་ནས་དགག་པ་རྒྱག་ཐུབ་ཡོད་མ། དེའི་སྐབས་ནང་ལོགས་ལ་ཁྱེད་ཀྱིས་རྔ་མ་གཡུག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 ་བྱས་ཅིག་རྐུབ་བལྡགས་ཅིག་ལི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 ་བྱས་ཅིག་འགྲོ་བསྡད་མཁན་དེ་འདྲའི་གང་ཟག་ཅིག་རེད་བ། སོང་ཙང་དེ་ནས་མར་རྩ་དགོངས་ནས་མར་ཕེབས་ནས་འོས་བསྡུ་གི་འོས་མི་སྒང་ལོགས་ལ་ཡར་བཞེངས་ལོང་མེད་པ་ལ་དེ་གམ་ཅིག་གི་གཞི་མེད་ཀྱི་སྐྱོན་བརྗོད་དང་དགག་པ་ཅིག་བརྒྱབ། ཨ་ནི་ཞུམ་མེད་ཀྱི་ཚོགས་འདུ་འདི་ལམ་ལྷོང་བཏང་རྒྱུ་ཡོད་མ་རེད། འདི་སྒང་ལ་བཅར་རྒྱུ་ཡོད་མ་རེད་བྱས་ཚེ་ངས་བཤད་ཀྱི་ཡོད་མ་རེད་ད། རྣམ་པ་ཚོ་ལག་པ་ཐལ་མོ་གཉིས་རྒྱག་ཅིག་ཞུ་གི་ཡོད། ཁོ་རང་གིས་ཇི་མ་ཇི་བཞིན་ག་རེ་གསུངས་བཞག་པ་ཅིག་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྒྲ་སྒམ་འདི་ག་ཚོད་ཅིག་འགྲོ། རེད་རེད། ད་ལྟ་དེ་འདྲའི་ངའི་ངོ་དེབ་ནང་ལོགས་འཚོལ་བཞག་ན་རག་ཡ་ཡོད་རེད། དེ་འདྲའི་གི་སྤྱི་འཐུས་གཅིག་ཨ་ནི་བཀའ་བློན་སྒང་ལོགས་ལ་ཨ་ནི་ག་འདྲ་ཅིག་བཏང་གི་རེད། བཏང་མཁན་གྱི་མི་དེ་ཚོ་ལ་གདེང་སྤོབས་ཅིག་དང་དེ་སླེབས་ཀྱི་ཡོད་མ་རེད། འདི་བཀའ་བློན་ལ་བཏང་སོང་ན་བཀའ་བློན་ནང་ལོགས་ལ་འདི་གི་བརྟན་པོ་བྱེད་ས་མ་རེད། དགོས་ངེས་པ་བྱེད་ས་རེད་བསམ་ས་ཅིག་གི་དོགས་པ་ཅིག་སླེབས་ཚེ་མ་བཏང་རེད་བ། ད་དེའི་འོག་ལ་མིང་འབོད་ག་ཚད་ཡོད་ན་འདི་ཅིག་བྱེད་རོགས་གནང་། ཨ་ནི་དེ་ཚོ་ང་ཚོ་བཏང་གི་ཡིན་མདོག་མདོག་བྱས་བྱས། སྤྱི་འཐུས་ཚོགས་གཙོ་གིས་གསུངས་ཡོད་རེད། ད་དེའི་སྐབས་ནང་ལོགས་ལ་དེའི་འོག་གི་བཀའ་བློན་གྱི་མིང་འབོད་དེ་ཚོ་ལམ་ལུགས་དང་དེ་ཅིག་འདྲ་གི་མི་འདུག་དེ་འདུག་དང་མིང་འབོད་བྱེད་ཀྱི་མེད་བྱས་བྱས་སྲིད་སྐྱོང་སྤེན་པ་ཚེ་རིང་རང་གིས་མ་བསྐོས་རེད་མ་གཏོགས། དེ་ལ་ཡང་སུ་གཅིག་གིས་སྲིད་སྐྱོང་བསྐོས་བཅུག་གི་མེད་པ་དང་བཀག་ཡག་གི་དེ་འདྲའི་སྐད་ཁུངས་ཅིག་ཡོད་མ་རེད་ད། དེ་ཚོ་ཡང་ང་ཚོ་གི་གསལ་པོ་གསལ་རྐྱང་བཤད་དགོས་རེད། ཤེས་དུས་ང་ཚོ་འགྲོ་ཡ་ད། དེ་ཅིག་ཞུས་ན་བསམ་ས་རབ་ཅིག་དྲན་སོང་། ཨ་ནི་ད་ང་ཚོ་ཆོས་གྲོགས་ཀྱིས་གསུང་ཡ་ཡོད་ན་ཁ་ཤས་གསུང་རོགས་གནང་། ཨ་ནི་ང་ཚོ་ཡར་ཡུན་རིང་པོ་ཞེ་པོ་ཅིག་འགོར་སོང་། ང་ཇ་ཅིག་ལེན་ག་འགྲོ་གི་ཡོད། ཅེས་ཆོས་ཆོས་སོང་། ངས་ཇ་ཅིག་ མི་ཚེ་ཟིན་ད་ཞུ་ཞུ་གི་ཞུ་ཡ་མེད་རོ། ད་ངས་རྡོག་རྡོག་བྱས་ནས་ད་ང་རང་ཚོ་ད་ཅིག་ང་ཚོ་མི་མང་ཆེད་དུ་ཞུ་གི་ཡོད་རེད། ང་རང་ཚོ་གི་ད་ཅིག་ད་རྩ་དོན་དང་འཐབ་རྩོད་ཆེད་དུ་བཤད་ཀྱི་ཡོད་ལབ་ཀྱི་ཡོད་དུས། ངའི་རེ་བ་ཆེ་ཤོས་ལ་ད་རང་ལོ་18་ནས་ཕྱིན་ནས་རང་ལོ་45་གི་བར་གྱི་ད་མི་མང་དེ་ཚོ་ཡིན་རེད་བ། ཨ་མ་ལ་ཡ་ད་ཅིག་སྐད་སྣ་ཁ་མང་པོ་ཅིག་བཤད་བསྡད་མཁན་ཤེས་ཡོན་ལྡན་པ་རྐྱང་རྐྱང་ཅིག་ཡིན་དུས། ད་མི་མང་འདི་གས་རང་བློ་ཟུར་དུ་གནས་ནས་མ་འོངས་པ་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། འོ་ཡ་འདི་གཅིག་པོ་མ་ཡིན་པ་གི་ཨ་ནི་ས་གནས་ས་ཐོག་གི་ད་ཅིག་སྤྱི་མཐུན་ཚོགས་པ་གི་ལས་བྱེད་བདམས་ནའི་འདྲ། འོ་ཡ་དོན་གཅོད་བདམས་ནའི་འདྲ། ག་རེ་ལས་ཁོ་ཅིག་ལས་བྱེད་ཅིག་ཡ་སོ་སོ་གི་དབུ་ཁྲིད་ཅིག་བསྐོ་ཡ་གི་ཉིན་མོ་ཅིག་ཤར་དུས་འདི་ཉིན་མོ་འདི་ལ་ཡ་མཉམ་ཞུགས་བྱེད་རོགས་བྱེད། རེད་བ། གཞན་གྱི་བྲན་གཡོག་ལ་མ་ཡིན་པ་བྱས་ནས་སོ་སོ་རང་གིས་ཐག་གཅོད་ནས་འོས་ཤོག་བླུག་རོགས་བྱེད་ཟེར་བ། དཀོན་མཆོག་ད་ང་རང་ཚོ་དངོས་གནས་ཁོ་རང་ཡི་གེ་འདི་ལ་ཡ་ཆབ་སྲིད་འདི་དངོས་གནས་ཁོ་རང་སྤྱི་འཐུས་གྲོས་ཚོགས་ར་བ་དེ་འགྱུར་བ་ཅིག་བཏང་དགོས་འདུག་ན། མི་མང་གི་ད་མི་མང་རང་གཉིད་སད་དགོས་རེད་མ་གཏོགས་ཅིག་གི་གྲོས་ཚོགས་ར་བའི་ནང་ལོགས་ལ་མི་དེ་རང་འཇགས་དེ་ཚོ་འདི་འདྲའི་བཞག་བཞག་པ་ཡིན་ན། ཨ་ནི་ཁོ་གླེང་སློང་ད་ག་རང་ཡོང་གི་རེད་རོ། ངས་ཡག་ག་འདི་རེད་སྡུག་ག་འདི་རེད་ཟེར་ནས་རྩ་བ་ཉིད་ནས་ཤེས་ཀྱི་མེད་ད། རེད་བ་རེད་བ། ཨོ། ཡི་གེའི་ནང་ལོགས་ལ་ཡ་མི་སྣ་45ཅིག་ཡི་གེ་ཡ་བདམས་ཡ་འདི་ད་ས་ཕྱོགས་ག་ས་ག་ནས་ཡོད་རེད། སོ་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 བློ་ཟུར་དུ་གནས་ནས་དྲང་པོ་ཅིག་གི་ཡ་ཡི་གེ་བཅད་པ་ཡིན་ན་ང་རང་ཚོ་ལྷིང་འཇགས་ཅིག་ཡོང་གི་རེད། འདི་མ་གཏོགས་ཅིག་གི་ངའི་ཕ་ཡུལ་གཅིག་པ། ངའི་སྤུན་སྤུན་ཀྱག་ངའི་དགའ་བོ་གཉེན་པོ། ངའི་ཨ་ཞང་ཨ་ནེ་ཟེར་ནས་གཅིག་བླུག་རོགས་བྱེད། གཉིས་བླུག་རོགས་བྱེད་ཟེར་ནས། འོ་ཡ་སོ་སོ་གི་སྤུན་སྤུན་ཀྱག་འདི་འདྲའི་རྐྱང་རྐྱང་ཅིག་འོས་ཅིག་བླུགས་ནས་ཡར་བསྡད་བསྡད་པ་ཡིན་ན། ད་ལས་སྡུག་པ་མ་གཏོགས་ཡར་འགྲོ་ཡ་ནི་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན། རེད་བ། དཀོན་མཆོག་རེད། ཇེ་སྡུག་མ་གཏོགས་རེད་བ། ད་ཅི་ང་རང་ཚོ་འགྱུར་བ་བཏང་དགོས་འདུག་ན་དངོས་གནས་ཁོ་རང་མི་མང་དེ་ཚོ་འགྱུར་བ་བཏང་ཡ་རེད། འོ་དེ་འདྲ་ཅིག་ཡིན་དམ་ཚེ་ལགས། འོ་ཐུགས་རྗེ་ཆེ་གནང་། ཨ་ནི་ལགས་སོ། ད་མཐའ་མ་འདི་རུ་རྣམ་པ་ཚོ་ལ་མཇུག་བསྡོམས་ཅིག་བྱེད་དགོས་འདུག་མཇུག་བསྡོམས་འདི་ངས་ག་བ་ནས་བྱེད་དགོས་བསམ་བསམ་རོ་ཅིག་དྲན་པ་ཡིན་ན། འདི་ང་རང་ཚོ་གི་མདོ་སྟོད་སྤྱི་འཐུས་ཡིན་ན་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་རེད། མདོ་སྨད་ཀྱི་སྤྱི་འཐུས་ཡིན་ན་རེད། དབུས་གཙང་གི་སྤྱི་འཐུས་ཡིན་ན་རྣམ་པ་ཚོ་ཚང་མ་ལ་ལག་པ་ཐལ་མོ་གཉིས་མཉམ་དུ་འབོད་སྐུལ་ཞུ་གི་ཡོད། འདི་ང་རང་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཟིགས་ཕྱོགས་ཅིག་ང་རང་ལྟ་ཕྱོགས་ཅིག་ག་རེ་འདྲ་བོ་མཐོང་སོང་ལབ་པ་ཡིན་ན། ང་རང་ཚོ་གི་གཅིག་གིས་གཅིག་ལ་ཡ་གཅིག་གི་ག་རེ་སྣང་བ་མ་འགྲོ་བའི་ཐོག་ནས། ལས་རིམ་རྣམ་གཞག་གི་ཐོག་ནས་དགག་པ་རྒྱག་ཡ་ལ། གཅིག་གིས་མདའ་རྒྱག་ཡ་ལ་སོགས་པ་འདི་འདྲས་སུ་འདུག་བ། དེ་རྩ་བ་རང་ནས་མ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། ད་ད་རིང་ངས་ཐེངས་དང་པོ་གཅིག་དང་ཐེངས་མཐའ་མ་མིང་འབོད་ཅིག་བྱས་ཅིག་ཞུ་ཆོག་པ་བྱེད། ད་འདི་ང་ཚོ་གི་ད་དེ་གཅིག་གི་ལས་རིམ་རྣམ་གཞག་དོན་ནི་རྐྱེན་ཆག་སྒོ་ཅིག་འཕྲད་བྱས་སྟབས་མ་ལེགས་པ་ཅིག་ལ། ད་ཟླ་བ་ཕུན་སྐྱིད་ལགས་དང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གནས་ཚུལ་འདིའི་སྒང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་མེད་པའི་ཐོག་ནས་དེ་དེའི་སྒང་ལོགས་ལ་བགྲོ་གླེང་ཅིག་བྱེད་དགོས་ཁེལ་འདུག་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེའི་སྒང་ལོགས་ལ་བསམ་ཚུལ་ཅིག་བསྟན། རྡོ་རྗེ་ཚེ་བརྟན་གྱི་བསམ་ཚུལ་འདི་གི་རྗེས་ལ་ཨ་ནི་རྡོ་རྗེ་ཚེ་བརྟན་ལགས་ཡ་ད་འགྲེལ་བཤད་རྣམ་པ་ཚོ་ལ་སྐྱོན་ཡ་ཡོད་ཀྱི་རེད་བ། ཡིན་ན་འགྲེལ་བཤད་མ་སྐྱོན་རོགས་བྱེད། ང་རང་གི་ལྟ་སྣང་མཐོང་རྒྱ་དེ་འདི་འདྲ་རུ་མཐོང་སོང་། མ་འོངས་པ་ལ་འདི་འདྲ་ཡིན་པ་ཡིན་ན་མ་གནང་རོགས་བྱེད་ཟེར་ལག་ཐལ་མོ་གཉིས་ལ་འབོད་སྐུལ་ཞུ་གི་ཡོད། རྡོ་རྗེ་ཚེ་བརྟན་ལགས་ཀྱིས་བཀའ་མོལ་གནང་ཚར་བའི་རྗེས་ལ། ཨོ་སི་ཁྲེ་ལི་ཡ་གི་སྤྱི་འཐུས་རྡོ་རིང་ཕུན་ཚོགས་ཀྱིས་ཨ་ནི་གཅིག་གི་ཟུར་པ་གི་སྤུ་གུ་ཡིན་པ་གཅིག་དང་མང་པོ་གཅིག་ཐོག་ནས་གང་ལྟར་ཁོ་རང་གིས་གཅིག་མ་གཅིག་གསུངས་ཡོང་དུས་ཙམ་པ། ཨ་ནི་གང་ཟག་འདི་གི་སྐད་ཆ་འདི་སྣང་བ་མ་འགྲོ་ནས་བཤད་བཞག་པ་མ་གཏོགས་གཅིག་གི་ད་དེ་གཅིག་གི་ཟུར་པ་གི་སྤུ་གུ་ཡིན་པ་ཟུར་པ་གི་གཅིག་སྤོ་སྤོ་གི་གཅིག་མང་པོ་གཅིག་གི་དེ་ལུགས་ཆུ་དྲངས་ས་གི་སྡིངས་ཆ་ཁོ་རང་མ་རེད། དེ་འདྲའི་གཅིག་གི་ཕོ་བཤད་བཤད་ཡག་དང་ཡུལ་བཤད་ཡག་གི་སྡིངས་ཆ་ཁོ་རང་མ་རེད། གཅིག་གིས་གཅིག་ལ་ཡང་མ་དགའ་བའི་ཐོག་ནས་ཨ་ནི་ཚིག་ངན་བརྡབ་རྒྱག་རྒྱག་ཡག་དེ་འདྲའི་གི་དེ་འདྲ་བོ་ཅིག་མཐོང་ཡོང་འདུག་དེ་འདྲས་མ་འོངས་པ་ལ་མ་གནང་རོགས་བྱེད་ཞུ་ཡ་གཅིག་དང་། ཨ་ནི་ད་རིང་རྣམ་པ་ཚོ་ད་ང་ཚོ་བོད་མི་མང་གི་སྐུ་ཚབ་ཅིག་ཡིན་དུས་ཙམ་པ་ས་ཐག་རིང་པོ་ཐོག་ནས་དོན་ཆེན་ད་ག་རང་སྒང་ལོགས་ལ་ཕེབས་ཡོང་དུས་ཙམ་པ་ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ཚགས་ཚང་བ་དང་ཨ་ནི་གཅིག་གི་ཚགས་ཚང་བ་དང་ཨ་ནི་གང་མགྱོགས་མགྱོགས་ཀྱི་ཡང་སྤྱི་འཐུས་གྲོས་ཚོགས་འགོ་བཙུགས་ཐུབ་ཡག་གི་རེ་བ་དང་ཨ་ནི་འབད་བརྩོན་ཅིག་གནང་རོགས་གནང་ཅེས་བྱས་ལག་པ་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན། ད་ག་རང་ཡིན། ཨ་ནི་ཆོས་གྲོགས་རང་མཐའ་མ་གའི་མཇུག་སྡོམ་ཅིག་རྒྱག་ཡག་ཅིག་ཡོད་ན་གསུང་རོགས་གནང་། ཨ་ནི་ང་ཚོ་དེ་ལུས་བཞག་ན། རེད། ད་དམ་ཚིག་ལགས་ངས་ད་ག་རང་ཡིན། ད་མི་མང་ངས་དངོས་གནས་རེ་བ་རྒྱག་ཡ་དེ་རང་ལོ་18ཡར་རྒྱབ་45མར་རྒྱབ་པ་གི་མི་མང་དེ་ཚོ་ཡིན། ཨ་ནི་སྐུ་ཉིད་ཁོ་ར་ད་བློ་ཟུར་དུ་གནས་ནས་རེད་བ། ང་རང་ཚོ་བཙན་བྱོལ་འདི་ལ་ཡ་ཆབ་སྲིད་ལ་ཡ་དོ་སྣང་སྤྲད་རོགས་བྱེད། མི་ཡིན་ལུགས་ཚུལ་ལྡན་ཅིག་བསྐོས་རོགས་བྱེད། རེད་བ། དེ་མ་གཏོགས་ཅིག་གི་ད་ད་ག་སེ་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ང་ཚོ་ཆབ་སྲིད་ཇུས་གཏོགས་བྱེད་ཀྱི་མེད་ཟེར་བསྡད་བསྡད་པ་ཡིན་ན་ད་ག་མུ་མཐུད་ནས་ད་ག་རང་ལྷག་བསྡད་ཀྱི་རེད། གལ་སྲིད་ང་ཚོ་སྤྱི་འཐུས་གྲོས་ཚོགས་རེ་བ་དེ་ནང་ལོགས་ལ་འགྱུར་བ་ཅིག་དགོས་འདུག་ན། ཨ་ནི་ལོ་18ནས་45བར་ལ་ཡ། དེ་གས་དུ་འོས་ཤོག་བླུག་ག་ཏག་ཏག་ཅིག་ཕེབས་རོགས་བྱེད་ཟེར་ཡིན། ད་ག་ཡིན། མཐའ་དོན་དེ་ལ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ཐུགས་རྗེ་གནང་། ཨ་ལེ་ད་ཡང་གཅིག་ཐུག་ག་ལེ། ལགས་སོ་ཐུགས་རྗེ་གནང་། ལགས་སོ་ལགས། ལགས་སོ། ཨ་ནི་ཚང་མ་ལོ་དེ་ནང་ལོགས་ལ་ད་མི་135 36དེ་འདྲའི་མཚམས་མཚམས་སླེབས་ཀྱི་འདུག་དེ་འདྲའི་གི་གཟིགས་བསྡད་ཤག་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། གང་ལྟར་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཉག་ཕྲ་བའི་དུས་ཚོད་རེད། ད་ལྟའི་སྐབས་ནང་ལོགས་ང་ཚོ་ཆབ་སྲིད་གནས་སྟངས་ཀྱི་ཐོག་ནས་འཛམ་བུ་གླིང་ལ་ཡར་འཐུས་ཤོར་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། སོང་ཙང་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་སྔར་དང་མ་འདྲ་བའི་གི་ཅིག་གི་འདི་འདྲའི་ཅིག་སྒང་ལ་སླེབས་དགོས་ཀྱི་ཡོད་ན་ནུས་པ་མཉམ་སྤུངས་ཅིག་དགོས་ཀྱི་ཡོད་རེད། བསམ་ཤེས་བྱེད་དགོས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་དགོས་ཡ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་ཞེས་ཞུ་ཡ་ཡིན། དམིགས་བསལ་གྱིས་ངས་རྟག་པར་ཞིག་བཤད་བསྡད་ཡ་དེ་ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་ཚོ་གཞན་དང་མ་འདྲ་བའི་གི་སྤྱི་འཐུས་རེད། རྣམ་པ་ཚོ་གང་ཟེར་ན་རྣམ་པ་ཚོ་ལ་ཆོལ་ཁ་གསུམ་ཀ་ནང་ནས་ འོས་བླུག་གི་ཡོད་རེད། མདོ་སྟོད་ཀྱིས་བླུག་གི་ཡོད་རེད། མདོ་སྨད་ཀྱིས་བླུག་གི་ཡོད་རེད། དབུས་གཙང་གིས་བླུག་གི་ཡོད་རེད། དགེ་ལུགས་ཀྱིས་བླུག་གི་ཡོད་རེད། རྙིང་མ་གིས་བླུག་གི་ཡོད་རེད། བོན་པོ་གིས་བླུག་གི་ཡོད་རེད། ས་སྐྱ་གིས་བླུག་གི་ཡོད་རེད། སོང་ཙང་རྣམ་པ་ཚོ་ཐུན་མོང་མ་ཡིན་པ་གི་སྤྱི་འཐུས་ཅིག་ཆགས་ཡོང་དུས་ཙམ་པ། རྣམ་པ་ཚོ་གིས་ཕྱག་ལས་ག་རེ་འདྲ་བོ་ཅིག་གནང་གི་ཡོད་ན་རེད། རྣམ་པ་ཚོ་གིས་བཀའ་མོལ་ག་རེ་འདྲ་བོ་ཅིག་གནང་གི་ཡོད་ན། རྣམ་པ་ཚོ་དཀྱིལ་མ་ལ་ཡར་བཞུགས་བྱས་རྣམ་པ་ཚོ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་མེད་པ་ཡིན་ན། མི་མང་ཚང་མ་ལོག་ལ་ཅིག་གི་ག་ལབ་དགོས་རེད། ཅིག་གི་འདོད་པ་ཁེངས་ཡག་གི་རྣམ་པ་འདྲ་བོ་ཅིག་སྟོན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བྱས་ནས་ཞུ་ཡ་གཅིག་ཡིན། དེ་ཞུ་དགོས་ཡ་དེ་ད་རེས་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཚོ་350་ཐམ་པ་གི་ལས་འགུལ་འདིའི་སྒང་ལོགས་ལ་མཉམ་ཞུགས་བྱེད་ཁ་དང་སྡིངས་ཆ་འདིའི་སྒང་ལོགས་ལ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་སྟོན་ནས་ཕེབས་ཐུབ་ས་ལ། སྔན་མ་ཨ་ནི་ངན་པ་སླར་གསོ་གི་ཨ་ནི་ལས་འགུལ་བ་གི་སྡིངས་ཆ་སྒང་ལ་ཕེབས་མ་ཐུབ་ཡ་ཅིག་དང་། དེ་ཚོའི་སྒང་རྒྱབ་སྐྱོར་ཞུ་མ་ཐུབ་ཡ་གི་གནས་སྟངས་དེ་ཚོ་ལྟ་ཡོང་དུས་ཙམ་པ། རྣམ་པ་ཚོ་གི་ཅིག་ཏོག་ཙམ་ཅིག་གི་ཕྱག་ལས་གནང་སྟངས་དེ་ཏག་ཏག་རང་བསྡད་ཀྱི་མེད་པའི་བཟོ་འདྲ་བོ་ཅིག་ངའི་ངོས་ནས་ནི་ད་ག་རང་ངོས་ལེན་ཞུ་གི་ཡོད། སོང་ཙང་མ་འོངས་པ་ལ་འདི་འདྲའི་མ་ཡོང་བ་གི་ཐབས་ཤེས་ཤིག་གནང་རོགས་གནང་། གང་ཟེར་ན། ངན་པ་སླར་གསོ་གི་ཚོགས་མི་ཚོ་གིས་དེའི་སྐབས་དེ་རུ་བོད་མི་མང་གི་སྐུ་ཚབ་ཡིན་བྱས་རྗེས། བོད་པའི་རྩ་ཁྲིམས་དང་བོད་པའི་གི་སྒྲིག་འཛུགས་ལ་ཡང་སྲུང་སྐྱོབ་བྱེད་ཡག་དང་གུས་འདུད་བྱེད་ཡག་གི་ཆེད་དུ་ལ་བྱེད་ཀྱི་ཡོད་རེད། ད་ལྟའི་གི་350་ཐམ་པ་གིས་བོད་པའི་སྒྲིག་འཛུགས་ལ་ཡང་སྲུང་སྐྱོབ་ཅིག་དང་། ཨ་ནི་གུས་ཞབས་ཀྱི་རྣམ་པ་གི་ཐོག་ནས་ལས་འགུལ་ཅིག་སྤེལ་གྱི་ཡོད་དུས་ཙམ་པ། ཕྱོགས་གཉིས་ཀ་གི་བརྗོད་གཞི་འདི་གཅིག་གི་ཡིན་པ་གཅིག་དང་། ཕྱོགས་གཉིས་ཀ་གི་ལས་སྟངས་འདི་ཏོག་ཙམ་ཏོག་ཙམ་མ་འདྲ་བ་མ་གཏོགས། གཅིག་གི་བརྗོད་གཞི་འདི་གང་ལྟར་སབ་ཇེཀ་འདི་གཅིག་པ་ཅིག་ཡིན་དུས་ཙམ་པ། ཕྱོགས་གཉིས་ཀ་ལ་ཡང་རྒྱབ་སྐྱོར་ཅིག་གནང་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དང་། ཕྱོགས་གཉིས་ཀ་གི་སྡིངས་ཆ་སྒང་ལོགས་ལ་རྣམ་པ་ཚོ་ཕེབས་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་མ་གཏོགས། གཅིག་གི་འདི་འདྲའི་ཅིག་གི་ཐོག་ནས་གང་ལྟར་ང་རང་ཚོ་གི་སྤྱི་ཚོགས་འདི་ག་ལེ་ག་ལེ་ལ་རྡོ་དང་ཁེ་མེད་མ་སོང་ན་རྡོ་གཅིག་ལུས། གཉིས་ལུས། གསུམ་ལུས། བཞི་ལུས། གང་ལྟར་ང་ཚོ་རྡོ་གཅིག་ཚང་མ་ལུས་འགྲོ་གི་འདུག་སོང་ཙང་མ་འོངས་པ་ནི་འདི་འདྲའི་མ་གནང་རོགས་བྱེད་བྱས་ཏེ་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་། སྙིང་གཏིང་ནས་ཡང་བརྩེ་བ་ཡོད། བོད་མི་ཅིག་ཡིན་པའི་ཆ་ནས་བོད་པའི་རྩོམ་ཤེས་པ་ཚང་མ་ལོ་ལ་བརྩེ་བ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ། ཨ་ནི་ཚང་མ་ལོ་བློ་བདེ་པོ་བྱས་ནས་བཞུགས་རོགས་བྱེད། ད་ག་རང་ཡིན། དེ་ལས་ལྷག་འཕྲོས་ཀྱི་ཨ་ནི་ཅིག་གི་ད་རེས་ཐད་ཀར་རྒྱང་སྲིང་འདིའི་སྒང་ནས་བཤད་སྟངས་ཀྱི་ཐོག་ནས་མ་འགྲིག་པའི་ཐོག་ནས། ཨ་ནི་སོ་སོ་གི་མི་མང་པོ་ཅིག་ལ་ཡང་ཕོག་ཐུག་ཕྱིན་བཞག་པ་ཡིན་ན་དགོངས་འགལ་མེད་པ་བྱས་དགོངས་དག་བྱས་ནས་ཞུ་ཡ་ཡིན། ད་ག་རང་ཡིན། བོད་རྒྱལ་ལོ། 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 ཚེ་རིང་བླ་མའི་སྐྱབས། ཚེ་རིང་ཚེ་རིང་བླ་མའི་སྐྱབས།